ཨ་ནི་རྙིང་མའི་གི་ད་ལྟ་སྨིན་གྲོལ་གླིང་གི་ནང་ལོགས་དེ་བ་ལ་རྙིང་མའི་དཔེ་ཆ་དེ་ཚོ་ས་ལ་བཀྲམ་སྟེ་ཨ་ནི་རྟ་རྒྱུག་ཡ་རྡོག་རྫིས་བཏང་ཡ་དེ་འདྲའི་འདྲ་པོ་གི་ལས་འགུལ་ཡང་བརྩམས་ཡོང་པ་རེད། ག་རེ་རེད་ཟེར་དུས་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་འགོ་བཙུགས་པ་དང་ལྷན་ཅིག་ཏུ་ག་རེ་རེད་ཟེར་ཆོས་ལུགས་ཀྱི་ཨ་ནི་སྡེ་ཁག་གི་ནང་ལོགས་ལ་ཡོད་བསྡད་ཀྱོག་ཆོས་ལུགས་ཀྱི་ཕྱོགས་ཁག་ཁག་གི་སྡེ་ཁག་ནང་ལོགས་ལ་ཡོད་བསྡད་ཀྱོག་དེ་དག་གིས་ག་རེ་རེད་ཟེར་དུས་ཆོས་ལུགས་དེ་ཁ་ལ་འཁྱེར་མི་རིགས་ཀྱི་དར་ཆ་ཤར་ཏེ་ཨ་ནི་ཐམས་ཅད་ཀྱིས་ག་རེ་རེད་ཟེར་དུས་སྲིད་ཀྱི་དོན་དུ་ལ་ཨ་ནི་དམག་འཐབ་མང་པོ་ཅིག་དང་ཨ་ནི་ཡང་འཁྲུག་རྐྱེན་མང་པོ་ཅིག་བྱུང་ཡོད་ཀྱི་རྐྱེན་སྐོར་འདྲ་པོ་ཅིག་གིས་ཨ་ནི་ཁོ་རང་བསད་པ་རེད། བསད་ཡག་གི་རྒྱུ་མཚན་དེ་ཨ་ནི་ཕ་ཡིས་བསྐུལ་བ་ནང་བཞིན་བུ་གིས་ལེན་གྱི་མི་འདུག་ན་གསོད་ཤོག་ལབ་པ་རེད་བ། འདི་ལབ་ཡོང་དུས་བསད་བཞག་པ་རེད། བསད་བཞག་དུས་ཨ་ཚ་ལགས་ཀྱིས་དམག་འདི་ཚང་མ་ལ་འཐོར་བ་རེད། ཨ་ཚ་ལགས་དྲིན་གྱིས་རེད། ཁྱོད་ཀྱིས་ངའི་དྲི་བ་བཟོས་བྱས་ཁྱོད་ཀྱིས་མང་ཚིག་ཅིག་ངས་གླེང་མྱོང་མེད་ད། ཕིང་དོ་དང་ཁྱོད་ཅིག་ཞོག་རུང་པོ་ཁྱོད་སྡུག་ཡུས་བཤད་མ་ཡོང་ཨ། གྲུབ་པོ་རང་མགོ་ཐོན་ན་ཡག་པོ་རེད་བ། འདི་རང་མགོ་ཐོན་ན་ངས་འཇོན་དུས་རེད་བ། ཁོ་རང་འཇོན་པ་རེད། ཨ་ནི་རྒྱལ་རབས་ཡིན་ན་ཅིག་གཅིག་བྱས་གཉིས་བྱས་ཤེས་ཀྱི་འདུག་ཟེར་ཤེས་ཙང་ཤེས་ཀྱི་ཡོད་རེད་ཁོ། བལྟས་པའི་གི་ཉམས་མྱོང་རེད། ལོ་རྒྱུས་ཀྱི་དེབ་དེ་ཚོ་བལྟས་རྗེས་ཤེས་ཀྱི་ཡོད་རེད། ཤེས་ཐུབ་ཀྱི་ཡོད་རེད། དེ་འཇོན་པ་རེད། འཇོན་ཙང་ཤེས་ཀྱི་ཡོད་རེད། ཨ་ནི་མ་འཇོན་ན་ཨ་ནི་མི་ལ་ཕྲག་དོག་བྱེད་བྱས་ཁྱོད་ཤེས་ཀྱི་འདུག་ཁྱོད་ཤེས་ཀྱི་འདུག་ཟེར་སྡུག་སྐད་རྒྱག་རྒྱུ་མ་ཤེས་ཐབས་ཤེས་ཡོད་མ་རེད་ད། ཨ་ནི་བོད་རིགས་ཀྱིས་གཅིག་བྱས་ཤག་གཉིས་བྱས་ཤག་བོད་རིགས་ཀྱིས་གཅིག་བྱས་ཤག་གཉིས་བྱས་ཤག་སུས་ག་རེ་ཤེས་ཀྱི་འདུག་ཤེས་མེད་ད་འགྲོ། ཇོ་རོང་པོ་བོད་རིགས་ཀྱིས་གཅིག་བྱས་ཤག་བོད་རིགས་གཉིས་བྱས་ཤག་བོད་རིགས་སྡུག་པོ་རེད་ཟེར་བཤད་མྱོང་མེད་ད། ཁ་ནས་འདོན་མྱོང་མེད་ད། ཇོ་རོང་པོ། ད་སྤྱི་ཚོགས་ཀྱི་ནང་ལོགས་ལ་བོད་པ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡོད་དེ་ཁྱོད་ཀྱིས་ཅིག་ཁྲམ་པ་འཁྲབ་དེ་ཉན་འདུག་ཁྲམ་པ་འཁྲབ་ཀྱི་འདུག་ཟེར་ལབ་དགོས་འདི་ད་ག་རོ། ཁྲམ་པ་ལ་ཁྲམ་པ་ཟེར་བ་རེད། རྐུ་མ་ལ་རྐུ་མ་ཟེར་བ་རེད། ཇག་པ་ལ་ཇག་པ་ཟེར་བ་རེད། འདི་ནི་དམའ་འབེབས་རྒྱལ་མ་རེད། ཁོ་རང་བཞིན་བརྗོད་པ་རེད་བ། ཨ་ནི་རྒྱལ་རབས་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་ཅི་ཡོད་བསྡད་པ་དེ་ཚོ་བལྟས་སློབ་སྦྱོང་བྱས་བྱས་ཤེས་བར་ང་ཚོ་ཤེས་བྱས་ཤེས་བར། འདུག་སེ་རེད་ད། ལགས་སེ། ཨ་ནི་ཟ་ཟེ་ཅིག་མ་གཏོགས་ད་དེ་ད། རང་རྩ་ནས་མོ་ཙི་ཅིག་ཟ་མྱོང་མེད་ད། སུ་ལ་མགོ་སྐོར་བཏང་སོང་ངས། མགོ་སྐོར་སུ་ལ་ཐེབས་སོང་། མགོ་སྐོར་ཐེབས་ན་ང་དེ་མགོ་སྐོར་བཏང་བཅུག་ཟེར་ཁྲིམས་ལ་ཞུ་གཏུག་རྒྱག་ག་འགྲོ། ཇོ་རོང་པོ་ཀྲུང་གོ་མི་སྒེར་རྒྱལ་ཁབ་ཆེན་པོའི་གི་ཁྲིམས་ལུགས་ཡང་དག་ཡོད་རེད། འདི་ག་ནས་ང་ལ་མགོ་སྐོར་བཏང་གི་འདུག་ལབ། དེ་ངས་མགོ་སྐོར་བཏང་མེད་ད། ཁྱོད་འདི་ངའི་དེ་ཉེན་ཁ་ཤོག་ཁོ་རེ་ཇོ་རོང་པོ་ང་འདི་ནས་མ་ཐད་གཏོང་བཟོ་བསྡད་ཡོད། ཁྱོད་ཉེན་ཁ་ཤོག་ཟེར་ངས་ལབ་མེད་ད། མི་ཆབ་ཚ་བ་ཞུ་དེ་འདྲ་འདུག་ཇོ་རོང་པོ། ཅིག་སྐད་རེད་ད་རེད་དེ་རྒྱ་ནས་ཅིག་བཞེས་འགྲོ་གི་རེད་བསམ་གི་ཟེར་དོ། ཁ་པར་ནི་ང་རས་ཉོས། དངུལ་ནི་ང་རས་བླུགས་པས། ཇོ་རོང་པོ། ཐད་གཏོང་བྱེད་ཡ་ནི་ང་རའི་ནང་ལ་བྱེད་ཀྱི་ཡོད། ཁྱེད་ཚོའི་ནང་ལ་ནི་བྱེད་ཀྱི་མེད། ཉན་མ་ཉན་ནི་ཁྱེད་ཚོའི་འདོད་པ་རེད་ཡ། ཨ་ལོག་རྒྱག་ཡོད་རེད། ཡིན་གཅིག་མིན་གཅིག་ཏོའུ་ཡིན་ཀུང་སི་ཉན་དེ་ཉན་ཟེར་ཉན་མི་འདུག་བ། ཉན་ཉན་འགྲོ་ན་ཉན། ཉན་ཉན་མ་འགྲོ་ན་ཕར་ཨ་ལོག་རྒྱབ། ཨ་ནི་ཐད་གཏོང་བྱེད་ཡག་གི་དབང་ཆ་དེ་ནི་སྤྱི་དམངས་ཡོངས་སུ་རྫོགས་པ་ལ་སྤྲད་ཤོག་རེད་རྒྱལ་ཁབ་ཀྱི། དེ་འདུག་ས་རེད། ཨ་ནི་ལོག་ལ་རྒྱུ་ཆེ་མ་བྱིན་ན་ཨ་ནི་འགྲོས་ས་རྒྱལ་རྒྱུ་རེད། ཅ་རང་ཁྱེད་ཚ་ཞུ་དེ་འདྲ་འདུག་ཁོང་ཚོ་སོང་། དེ་སྙན་པོ་མི་འདུག་ན་མ་ཉན་ད་ག་རོ། ཕ་ཚོ་དེ་སྙན་པ་ཅིག་ཉན་ག་ཕྱིན་ན། དེབ་དེ་ངས་ཨོ་ཙི་བཀྲམ་ཡ་རྩིས་རྒྱག་གི་ཡོད་ལ། ད་ད་ལྟ་མི་གྲངས་150ལས་མ་ཤེས་བཀྲམ་གི་མེད་ལ། མི་གྲངས་ཚད་གཞི་བཟོས་བཞག་ཡོད། 150ལས་མེད། ཟ་ཟ་ཞིག་རེད་མི་སྲིད། ཉེན་ཁ་ཆེན་པོ་རེད་ད། ག་རེ་ཉེན་ཁ་ལ། ཁོ་ཚོ་གཟི་པོ་ཡོད་རེད་དོ། ཁོ་ཚོ་ལ། ཆོས་ལུགས་པ་ཁོ་ན་ཚོ། ཁོང་ཚོ་བྱང་ཆུབ་སེམས་དཔའ་རེད་ལ། བྱང་ཆུབ་སེམས་དཔའི་མི་ལ་འཚེ་བ་བྱེད་ཀྱི་མ་རེད་ལ། ཁོང་ཚོ་སེམས་ཅན་ཐམས་ཅད་ཨ་མ་ལ་འཛིན་ཉན་རེད། སོ་སོའི་ཨ་མ་ལ་ངན་པ་བྱེད་ཀྱི་མ་རེད་ལ། ཡ་ཡ། ཚོགས་པ་ཚོགས་རྒྱ་ལ། ཡོད་ལ་ཡོད་ལ། ཨ་ལ་སི། ཁ་སང་དགོང་ཚད་དེ་ཚོ་ང་ཚོ་མཉམ་པོ་གཏན་ལ་ཕབ། ཁོང་ཚོས་བཟོ་རོགས་ལབ་རེད། ད་བཟོས་བཞག་ཡོད། ཨ་ནི་རྒན་གྲས་ཤིང་བ། ལགས་སོ་ལགས་སོ། སྐད་འཕྲིན་གཏོང་མི་ཡོང་ན་ད་ག་རེད། དེ་ནས་ང་ཚོ་དེའི་སྟེང་ལོགས་དེ་མི་86འདུག་བ་ལ། དེ་གི་ནང་ལོགས་ལ་ང་ཚོ་དུང་དཀར་བློ་བཟང་འཕྲིན་ལས་ཀྱིས་མཛད་པའི་གི་ཉེ་རབས། ཨ་ནི་ཉེ་རབས་ཟེར་གི་ས། ད་ལྟ་ཆོས་སྲིད་ཟུང་འབྲེལ་གྱི་སྐོར་གྱི་དེབ་དེ་གི་ཁ་སང་ཁྱེར་བདེ་བཟོ་རྒྱུ་གི་སྒྲ་སྒམ་དེ་ད་ལྟ་སྐད་འཕྲིན་གྱི་ནང་ལོགས་ནས་ཁ་ཐུག་ཉོ་ཡ་འདུག་ལ། ཁྱེད་རྣམ་པ་དགོས་མཁོ་ཡོད་ན། དེ་འགྲེལ་བཤད་འདྲ་པོ་ཅིག་རྒྱབ་དགོས་བསྡད་ཡོད། གཞན་པའི་གི་མེད། དེའི་སྐབས་ལགས་ལགས། ཙམ་པ་ལ་ང་ཚོ་ཨ་ནི་བོད་ལ་སངས་རྒྱས་ཀྱི་ཆོས་ལུགས་ཀྱི་གྲྭ་པ་ཐོག་མར་བྱུང་བ་དང་དུས་མཚུངས་རྙིང་མའི་གི་ཆོས་ལུགས་བྱུང་ཚུལ་གྱི་སྐོར། དེ་འདྲ་པོ་བྱས་ན་ད་ལྟ་ང་ཚོ་ད་ལྟ་དུམ་མཚམས་དེ་སླེབས་སོང་ང་། སངས་རྒྱས་ཆོས་ལུགས་དང་བོན་པོའི་ཆོས་ལུགས་བར་གྱི་འཐབ་རྩོད་ཀྱི་སྐོར་དེ་རེད་བ། དེ་ཡང་ག་རེ་རེད་ཟེར་དུས་ཙམ་པ་སངས་རྒྱས་ཆོས་ལུགས་དང་བོན་པོའི་ཆོས་ལུགས་བར་གྱི་འཐབ་རྩོད་ཀྱི་སྐོར་ཟེར་ཡ་དེ་གི་ནང་ལོགས་ལ་གཙོ་བོ་གི་བརྗོད་གཞི་འདྲ་པོ་དེ་ག་རེ་རེད་ཟེར་དུས། ནང་བསྟན་སངས་རྒྱས་ཀྱི་ཆོས་ལུགས་བོད་གངས་ཅན་ལྗོངས་ཀྱི་ནང་ལོགས་ལ་ཡར་དར་བ་དང་ལྷན་ཅིག་ཏུ་ཨ་ནི་སྔར་ཡོད་ཀྱི་ང་ཚོ་གི་བོན་པོ་གི་ཆོས་ལུགས་དེ་དང་ཨ་ནི་ཆོས་བྱེད་ཀྱི་མི་སྣ་དང་ཨ་ནི་བན་དེ་གི་ཆོས་བྱེད་ཀྱི་མི་སྣ་གཉིས་ཀྱི་བར་དུ་གི་འགལ་བ་འདྲ་པོ་དང་ཨ་ནི་འཐབ་རྩོད་ཀྱི་སྐོར་དེ་རེད། དེ་ཡང་ག་རེ་རེད་ཟེར་དུས་ཆོས་ལུགས་ཀྱི་མི་སྣ་ཙམ་མ་ཡིན་པ་ལ་ཅིག་སྲིད་དོན་གྱི་ཐད་ལ་ཡིན་ན་ལས་ཀ་དེ་གི་ཕྱོགས་ཁག་འདྲ་པོ་གཉིས་ལ་གྱེས་ཏེ། ང་ཚོ་ཉེ་ལམ་སྟག་སྒྲ་ཀླུ་ཁོང་དེ་ཚོ་ཨ་ནི་ཚིག་ཇ་ཞུས་ཏེ་བྱང་ལ་གཡུག་ཡ་དང་། མ་ཞང་ཁྲོམ་པ་རྒྱལ་དེ་ཚོ་གསོན་པོ་ལ་དུར་ལ་སྦས་ཡ་དེ་འདྲས་ཀྱི་ཨ་ནི་ལས་ཀ་མང་པོ་ཅིག་བྱུང་བ་རེད་བ། དེ་ཚོ་གི་སྐོར་དེ་རེད། དེ་ནས་ཨ་ནི་བོད་ལ་སངས་རྒྱས་ཆོས་ལུགས་ཀྱི་གྲྭ་པ་ཐོག་མར་བྱུང་བ་དང་དུས་མཚུངས་རྙིང་མའི་གི་ཆོས་ལུགས་བྱུང་ཚུལ་གྱི་སྐོར། དེ་ཡང་ག་རེ་རེད་ཟེར་དུས་དེའི་རྗེས་ལ་ཨ་ནི་ནང་བསྟན་སངས་རྒྱས་ཀྱི་ཆོས་ལུགས་དེ་དངོས་ཡོད་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་དར་བ་དང་དེ་དང་དུས་མཚུངས་བྱས་བྱས་ང་ཚོ་བསམ་ཡས་ཀྱི་ད་ལྟ་ནང་ལོགས་ལ་ད་ལྟ་དེ་ཡོད་པ་བསམ་ཡས་རྣམ་དག་ཁྲིམས་ཁང་ནི་འདི་གི་ནང་ལོགས་ལ་ཨ་ནི་རབ་ཏུ་བྱུང་བ་སྤུ་གུ་བདུན། ཨ་ནི་དགེ་འདུན་གྱི་སྡེ་ཚུགས་ཀྱི་ཡོད་དང་མེད་ཀྱི་བར་དུ་ལ་སྤུ་གུ་བདུན་ཅིག་ལ་ཨ་ནི་ཚོད་ལྟ་འདྲ་པོ་བལྟས་བྱས་བྱས་རབ་བྱུང་བསྒྲུབས་པ་དང་། དེ་དང་ཨ་ནི་དུས་མཚུངས་དུ་ང་ཚོ་གསང་སྔགས་རྙིང་མ་གི་ཆོས་ལུགས་དེ་དར་བའི་གི་སྐོར་རེད། དེ་ནས་སངས་རྒྱས་ཆོས་ལུགས་ཀྱི་ཆོས་བྱེད་ཀྱི་དགེ་འདུན་པ་རྣམས་ཨ་ནི་བྲན་གཡོག་གི་བདག་པོ་ལ་གྱུར་བ་ཟེར་ཡ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ཅིག་འདི་ཡང་ཨ་ནི་ང་ཚོ་དང་པོ་ཁྲི་སྲོང་གི་དུས་ཚོད་ལ་ཡིན་ན་རབ་ཏུ་བྱུང་བ་དེ་དག་དེ་འཚོ་བ་བླ་ནས་སྦྱར་ཟེར་རྒྱལ་པོ་ཚང་གི་རྒྱལ་གཞིས་ཀྱི་ནང་ལོགས་ནས་ཨ་ནི་འཚོ་བ་འདྲ་པོ་དེ་ཚོ་སྤྲད་ཀྱི་ཡོད་རེད་ཚང་མ་ལོ། ཡིན་དང་བྱ་དང་། འཚོ་ཐབས་ཚང་མ་ལོ་དེ་ག་རེ་རེད་ཟེར་དུས་ཙམ་པ་ཁྲི་སྲོང་གི་དུས་ཚོད་ལ་ཡིན་ན་རབ་ཏུ་བྱུང་བ་ཚང་མ་ལོ་ལ་འཚོ་ཐབས་དེ་རྒྱལ་པོ་ཚང་གི་བང་མཛོད་ནས་སྤྲད་ཡོང་གི་རེད། འཚོ་བ་བླ་ནས་སྦྱར་ཟེར་བྱས། དེའི་རྗེས་ལ་ཨ་ནི་ཁྲི་རལ་གྱི་དུས་ཚོད་ལ་སླེབས་ཡོང་དུས་ཙམ་པ་ལ་ཁྲི་རལ་པ་ཅན་གྱི་དུས་ཚོད་ལ་སླེབས་དུས་ཨ་ནི་ཁྲི་རལ་པ་ཅན་གྱིས་ག་རེ་བྱས་པ་རེད་ཟེར་དུས་ཙམ་པ་ལ་ཨ་ནི་རབ་ཏུ་བྱུང་བ་གཅིག་ལ་ཨ་ནི་མི་ཁྱིམ་འདྲ་པོ་འབངས་མི་ཁྱིམ་བདུན་འདྲ་པོ་ཅིག་སྤྲད་བྱས་བྱས་རོ། དེ་འདྲས་ཀྱི་ཨ་ནི་ལས་འགུལ་ཅིག་སྤེལ་ཏེ་ཨ་ནི་རབ་ཏུ་བྱུང་བ་དེ་དག་དེ་བྲན་གཡོག་གི་བདག་པོ་ཟེར་ན་འདྲ་ད་ཁྱིམ་ཚང་བདུན་གྱི་བདག་པོ་དེ་འདྲས་འདྲ་པོ་ཅིག་ལ་འགྱུར་བའི་གི་སྐོར་དེ་རེད། དེ་ནས་ཨ་ནི་ཁྲི་དར་མ་འུ་དུམ་བཙན་ནམ་རྒྱལ་པོ་གླང་དར་མས་ཀྱིས་ཨ་ནི་སངས་རྒྱས་ཀྱི་ཆོས་ལུགས་བསྣུབས་པ་དང་དེའི་བྱུང་རྐྱེན་གང་ཡིན་གྱི་སྐོར། ད་དེ་ཡིན་ན་ང་ཚོ་སྦ་བཞེད་ཞབས་བཏགས་མ་ཡོད་པ་ལ་སྦ་བཞེད་ཞབས་བཏགས་མ་འདི་གི་ཨ་ནི་ནང་ལོགས་ཀྱི་ལོ་རྒྱུས་འདི་གི་ཨ་ནི་དཔྱད་གཞི་འདྲ་པོ་ཅིག་བྱས་ཏེ་འདི་གི་ནང་ལོགས་ནས་མར་དྲངས་བཞག་རེད། དེའི་རྗེས་ལ་ཨ་ནི་ཁྲི་དར་མ་འུ་དུམ་བཙན་འདས་པའི་གི་རྗེས་ལ་ཨ་ནི་ང་ཚོ་གཡས་རུ་དང་དབུས་རུ་གཉིས་འཁྲུག་པ་རེད་བ། གཡས་རུ་དབུས་རུ་འཁྲུག་པའི་གི་ད་ལྟ་འོད་སྲུང་དང་ཡུམ་བརྟན་གཉིས་ཀྱི་གཡས་རུ་དབུས་རུ་འཁྲུག་པའི་གི་འཁྲུག་པ་གི་དེའི་རྐྱེན་བྱས་ཏེ་བོད་ཡོངས་ལ་ཨ་ནི་བྲན་གཡོག་གི་གྱེན་ལོག་ཟེར་ན་འདྲ་འབངས་གྱེན་ལོག་འདྲ་པོ་དེ་བྱུང་སྟེ་ཨ་ནི་སྤྱིར་ཨ་ནི་རྒྱ་མི་ཨ་ནི་མི་རབས་ནས་མི་རབས་བར་དུ་བཙུགས་ཡོང་པའི་གི་བཙན་པོ་གི་རྒྱལ་རབས་དེ་ཨ་ནི་སོག་ལུང་གི་ཕོ་མཆོག་གཅིག་ཏུ་བསྡམས་བཞག་པ་དེ་ཨ་ནི་འཐོར་བའི་གི་ལོ་རྒྱུས་རེད། སིལ་བུ་ཁ་འཐོར། ཨ་ནི་བཙན་པོ་རང་བཙན་འདྲ་པོ་བྱས་ཏེ་སོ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 ་གི་ས་གནས་ཀྱི་རྒྱལ་ཕྲན་གྱི་རང་བཙན་འདྲ་པོ་གདོང་བྱེད་བྱ་ར་བ། དེ་འདྲས་ཀྱི་སྐོར་ནས་ཨ་ནི་བཙན་པོ་གི་རྒྱལ་རབས་འཐོར་བའི་གི་ལོ་རྒྱུས་དེ་གའི་ཚང་མ་ལོ་ཡོད་རེད། དེ་ནས་ཨ་ནི་བོད་སིལ་བུའི་གི་དུས་མཇུག་ཏུ་བོད་ས་གནས་སུ་སླར་ཡང་སངས་རྒྱས་ཀྱི་ཆོས་ལུགས་བསྐྱར་དར་བྱུང་བ་དང་དེའི་བྱུང་རྐྱེན་གྱི་སྐོར། དེ་ཡིན་ན་ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི་སིལ་བུ་ཁ་འཐོར་གྱི་དུས་མཇུག་དུས་རབས་10པ་དང་11འདི་ཡང་མང་དེ་ནས་གི་ག་རེ་རེད་ཟེར་དུས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་ཚོ་བོད་ཀྱི་ནང་ལོགས་ལ་ཡོང་བྱས་བྱས་ནང་བསྟན་སངས་རྒྱས་ཀྱི་ཆོས་ལུགས་སྤེལ་ཡག་དང་དེ་བས་ཀྱང་ག་རེ་རེད་ཟེར་མར་པ་ལོ་ཙཱ་བ་དེ་ཚོ་གི་ནཱ་རོ་པ་དེ་ཚོ་ཐུག་བྱས་བྱས་ཨ་ནི་ཅིག་ཆོས་ལུགས་ཀྱི་དཔེ་ཆ་མང་པོ་ཅིག་བསྒྱུར་ཡག་དེ་ཚོ་གི་ལམ་ཁ་ནས་ཨ་ནི་ཅིག་རིམ་བཞིན་ཨ་ནི་བསྟན་པ་དེ་ཚོ་ཉམས་ཡར་གསོ་ཡག་ཟེར་ནས་འདྲ་ད། ཨ་ནི་ཅིག་སླར་ཡང་ཨ་ནི་སངས་རྒྱས་ཀྱི་ཆོས་ལུགས་དེ་ཚོ་ཨ་ནི་ཅིག་དར་ཡག་འདི་ཚོ་གི་སྐོར་འདི་དང་ཨ་ནི་འདིའི་བྱུང་རྐྱེན་གྱི་སྐོར་མངའ་རིས་ཀྱི་རྒྱལ་པོ་དེ་ཚོ་དང་དེ་ཚོ་གི་བར་གྱི་འབྲེལ་མཚམས་དེ་ཚོ་ཚང་མ་ལོ་ཅིག་ཁ་གསལ་པོ་ཡོད་རེད། དེ་བས་ཀྱང་འདིའི་རྗེས་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་དངོས་སུ་འགོ་ཚུགས་པ་དང་ཆོས་ལུགས་གྲུབ་མཐའ་ཁག་གི་མཐོ་རིམ་མི་སྣས་ཆོས་ལུགས་དེ་བེད་སྤྱད་ནས་ཕན་ཚུན་སྲིད་དབང་འཕྲོག་རེས་བྱས་པའི་གི་འཐབ་རྩོད་ཀྱི་སྐོར། ད་འདི་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་ང་ཚོ། ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་དེ་ག་རེ་རེད་ཟེར་དུས་ས་སྐྱ་གི་ད་ལྟ་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་ཧོར་གོང་མ་སེ་ཆེན་ཧན་གྱིས་ག་རེ་རེད་ཟེར་དུས་ཙམ་པ་ལ། ཆོས་སྲིད་ལུགས་གཉིས་ཀྱི་བདག་པོ་ལ་བསྐོས་པ་རེད་བ། བོད་ཆོལ་ཁ་གསུམ་གྱི་ཆོས་སྲིད་ལུགས་གཉིས་ཀྱི་བདག་པོ་ལ་བསྐོས་ཏེ་ཨ་ནི་དེ་ནས་བྱས་བྱས་ཆོས་སྲིད་ཟུང་འབྲེལ་གྱི་ཨ་ནི་ལམ་ལུགས་དེ་ཨ་ནི་ཡང་འགོ་བཙུགས་པ་འདྲ་པོ་ཅིག་འདི་ཡང་ག་རེ་རེད་ཟེར་དུས་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་འགོ་བཙུགས་པ་དང་ལྷན་ཅིག་ཏུ་ག་རེ་རེད་ཟེར་ཆོས་ལུགས་ཀྱི་ཨ་ནི་སྡེ་ཁག་གི་ནང་ལོགས་ལ་ཡོད་བསྡད་ཀྱོག་ཆོས་ལུགས་ཀྱི་ཆོ་ག་ཁག་གི་སྡེ་ཁག་ནང་ལོགས་ལ་ཡོད་བསྡད་ཀྱོག་དེ་དག་གིས་ག་རེ་རེད་ཟེར་དུས་ཆོས་ལུགས་དེ་ཁ་ལ་ཁྱེར་མི་རིགས་ཀྱི་དར་ཆ་ཤར་ཏེ་ཨ་ནི་ཐམས་ཅད་ཀྱིས་ག་རེ་རེད་ཟེར་དུས་སྲིད་ཀྱི་དོན་དུ་ལ་ཨ་ནི་དམག་འཐབ་མང་པོ་ཅིག་དང་ཨ་ནི་འཁྲུག་རྐྱེན་མང་པོ་ཅིག་བྱུང་ཡོད་ཀྱི་རྐྱེན་སྐོར་དེ་ཚོ་རེད། དེ་ནས་མར་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ག་རེ་ཡོད་རེད་ཟེར་དུས་ས་སྐྱ་པས་བོད་ས་གནས་ཀྱི་སྲིད་དབང་བཟུང་བ་དང་ས་སྐྱ་དང་འབྲི་གུང་གཉིས་བར་གྱི་དམག་འཁྲུག་གི་སྐོར། ད་ས་འབྲི་འཁྲུག་པའི་བསྟན་པའི་གཞི་རྩ་ཉམས་ཟེར་ས་སྐྱ་པ་གིས་སྲིད་དབང་བཟུང་བའི་གི་དུས་མཚམས་དེ་གི་ནང་ལོགས་ལ་ས་སྐྱ་དང་འབྲི་གུང་གཉིས་ཀྱི་བར་གྱི་འབྲི་གུང་གླིང་ལོག་ཟེར་ཡ་ཅིག་བ། འབྲི་གུང་མཐིལ་ལྷ་ཁང་དེ་ཚོ་གཏོར་ཏེ་ཨ་ནི་གྲྭ་པ་ཁྲི་གཅིག་དང་བདུན་སྟོང་ཙམ་ཅིག་ཉི་མ་གཅིག་ལ་སྐེ་བཅད་པའི་ལོ་རྒྱུས་ཡོད་རེད་བ། འབངས་དང་གྲྭ་པ་བསྡོམས་པས་རབ་ཏུ་བྱུང་བ་བསྡོམས་པས་ཁྲི་ལྷག་གི་ཨ་ནི་སྐེ་འདྲ་པོ་དེ་ཚོ་དུམ་བུར་བཅད་པ་རེད་བ། དེ་ཚོ་གི་སྐོར་དེ་ཡོད་རེད། སོག་པོའི་གི་རྒྱབ་གཉེར་ལ་བརྟེན་བྱས་ད་དེ་ཚོ་གི་དང་པོ་ཐོག་མར་གྱི་ཨ་ནི་བྱུང་རྐྱེན་དེ་ཚོ་གི་སྐོར་དེ་ཚོ་ཁ་གསལ་པོ་ཡོད་རེད། དེ་རྩོད་གཞི་དེ་ཡོང་དགོས་པའི་གི་དགོས་པ། དེ་གི་བརྒྱུད་རིམ་དེ་གི་འབྱུང་རྐྱེན། ས་འབྲི་འཁྲུག་པའི་གི། དེ་ནས་མར་ལ་ག་རེ་རེད་ཟེར་དུས་ཙམ་པ་ལ། ཕག་མོ་གྲུ་པའི་གི་བོད་ས་གནས་ཀྱི་སྲིད་དབང་བཟུང་བ་དང་དགེ་ལུགས་པའི་གི་ཆོས་ལུགས་ཨ་ནི་གསར་དར་དུ་ཨ་ནི་དར་སྤེལ་བྱུང་བའི་གི་སྐོར། ད་དེ་འདྲ་པོ་ཅིག་ཡིན་ན་ག་རེ་རེད་ཟེར་དུས་ཙམ་པ་ལ་ས་སྐྱ་གི་སྲིད་དབང་གི་ནང་ལོགས་ལ་ཨ་ནི་གཟིམ་ཆུང་བཞི་རུ་གྱེས་ཏེ་རེད་བ། གཟིམ་ཆུང་བཞི་ཟེར་གཟིམ་ཆུང་ལྔ་ལ་གྱེས་བྱས་ཨ་ནི་གཟིམ་ཆུང་ཁག་ལ་ཨ་ནི་ས་སྐྱའི་གི་དཔོན་ཆེན་རྣམས་ཀྱིས་གཟིམ་ཆུང་སོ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 ་གི་ཆོ་ག་འདྲ་པོ་བྱས་ཏེ་དང་པོ་ནང་མ་འདུས་པ་ཆགས་ནང་འཁྲུག་འདྲ་པོ་དེ་གི་ལམ་ཁ་ནས་སྟག་སི་ཏུ་བྱང་ཆུབ་རྒྱལ་མཚན་གྱིས་རེད་བ། ཕག་གྲུ་གི་སྟག་སི་ཏུ་བྱང་ཆུབ་རྒྱལ་མཚན་གྱིས་ས་སྐྱ་གི་སྲིད་དབང་དེ་མགོ་རྟིང་སློག་སྟེ། ཨ་ནི་ཡན་ལུང་སྣེ་གདོང་དུ་ཕག་གྲུ་གི་སྲིད་དབང་བཙུགས་པ་རེད་བ། འདི་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་ས་སྐྱ་གི་སྲིད་དབང་གི་དུས་ཚོད་ལ་བོད་ཁྲི་སྐོར་13ཟེར་ཡ་དེ་བཙུགས་པ་རེད། དབུས་གཙང་གི་ཁྲི་སྐོར་13། དབུས་ཀྱི་ཁྲི་སྐོར་དྲུག་དང་གཙང་གི་ཁྲི་སྐོར་དྲུག་ཨ་ནི་དབུས་གཙང་གཉིས་ཀྱི་ས་འབྲེལ་དུ་གནས་བསྡད་པའི་གི་ཡར་འབྲོག་གི་ཁྲི་སྐོར་དེ་སྣོན་བྱས་བྱས་ཁྲི་སྐོར་13། འདི་གའི་ལམ་ལུགས་དེ་དར་བ་རེད། འདིའི་རྗེས་ལ་ཨ་ནི་ཕག་གྲུ་གི་སྲིད་དབང་འདྲ་པོ་དེ་ཚོ་བཙུགས་པ་དང་ལྷན་ཅིག་ཏུ་ཕག་གྲུ་གི་རྫོང་ཆེན་13ཟེར་ཡ་ཞུ་བ་རྫོང་ཆེན་13གྱི་སྲིད་དབང་དེ་བཙུགས་ཡོང་བ་རེད་བ། ཕག་གྲུ་གི་རྫོང་ཆེན་13་དེ་གི་སྲིད་དབང་དེ་ཨ་ནི་ཡར་ཀླུང་གི་སྣེ་གདོང་དུ་སྣེ་དང་པོ་དེ་བྱས་ཏེ་རྫོང་ཆེན་དང་པོ་དེ་གི་སྣེ་མོ་འདྲ་པོ་དེ་བཟུང་སྟེ་དེ་ནས་ཀྱི་རིམ་པར་ཨ་ནི་བོད་དབུས་གཙང་གི་ཁུལ་དུ་ག་རེ་ཟེར་དུས་རྫོང་ཆེན་13་བཙུགས་པའི་གི་ལོ་རྒྱུས་དེ་ཡོད་རེད། དེ་ནས་མ་ལ། འདི་དང་ལྷན་ཅིག་ཏུ་ཕག་གྲུ་གི་སྲིད་དབང་གི་རྒྱབ་གཉེར་ཟེར་ན་འདྲ་རྒྱབ་སྐྱོར་མང་པོ་ཅིག་ཐོབ་པ་ལ་བརྟེན་བྱས་བྱས་དགེ་ལུགས་པ་གི་བསྟན་པ་དེ་ཚོ་ཇི་ལྟར་དར་བ། དགེ་ལུགས་པ་གི་བསྟན་པ་དར་བའི་སྐོར་ཡོད་རེད། དེ་ནས་མ་ལ་ཕག་མོ་གྲུ་པའི་གི་དབང་སྒྱུར་འབྲིང་རིམ་ནང་ཁུལ་དུ་ཨ་ནི་དམག་འཁྲུག་གི་སྐོར། ད་འདི་འདྲ་པོ་ཅིག་ཡིན་ན་ག་རེ་རེད་ཟེར་དུས་ཙམ་པ་ལ་ཕག་མོ་གྲུ་པ་གི་སྲིད་དབང་གི་དུས་མཇུག་ལ་ཡར་སླེབས་ཡོང་བའི་གི་དུས་མཚམས་འདི་གི་ནང་ལོགས་ལ་རྫོང་ཆེན་13་གྱི་ནང་ཚན། ད་ལྟ་རིན་སྤུངས་ནོར་བུ་བཟང་པོ་རེད་བ། གཅིག་དེ་རིན་སྤུངས་ནོར་བུ་བཟང་པོ་གི་དུས་ཚོད་ལ་རིན་སྤུངས་ནོར་བུ་བཟང་པོ་གི་ཕྱི་ཚུལ་དུ་ག་རེ་གི་མིང་འཁྱེར་འགྲོ་བ་རེད་ཟེར། ཕག་གྲུ་གི་ཨ་ནི་ཅིག་བསྐོ་བཞག་བྱས་བཞག་པའི་གི་རྫོང་གཅིག་གི་རྫོང་དཔོན་གྱི་ལས་སྣེ་ཟིན་མཁན་ཅིག་གི་མིང་འདྲ་པོ་ཅིག་འཁྱེར། ཨ་ནི་ལྐོག་ལ་ག་རེ་བྱེད་དགོས་རེད་ཟེར་དུས་རོང་རིན་སྤུངས་ལྟེ་བར་བྱས་པའི་གི་གཙང་གི་ས་ཆ་མང་པོ་ཅིག་དབང་བསྒྱུར་བྱས་ཏེ་བཙན་རྒོལ་རང་བཙན་གྱི་རྣམ་པ་འདྲ་པོ་ཅིག་ལས་འགུལ་མང་པོ་ཅིག་སྤེལ་ཏེ་ཕག་གྲུ་གི་སྲིད་དབང་གི་ནང་ལོགས་ལ་ནང་འཁྲུག་མང་པོ་ཅིག་བྱུང་བའི་གི་སྐོར་དེ་གའི་ཚང་མ་ལོ་ཡོད་རེད། དེ་ནས་ག་རེ་རེད་ཟེར་དུས་ཙམ་པ་ལ་ཅིག་རིན་སྤུངས། དེ་ནས་མ་ལ་ཡིན་ན་རིན་སྤུངས་པ་དང་དགེ་ལུགས་པའི་བར་གྱི་དམག་འཁྲུག་གི་སྐོར། ད་དེ་ཡིན་ན་རིན་སྤུངས་པ་དང་ཨ་ནི་དགེ་ལུགས་ཀྱི་བར་གྱི་དམག་འཁྲུག་གི་སྐོར་དེ་རེད། འདི་ག་རེ་རེད་ཟེར་དུས་རིན་སྤུངས་ནོར་བུ་བཟང་པོ་གི་དུས་ཚོད་འདི་ལ་ཞྭ་དམར་སྐུ་ཕྲེང་བཞི་པ་ཆོས་གྲགས་ཡེ་ཤེས། ཆོས་གྲགས་ཡེ་ཤེས་དང་ཞྭ་དམར་སྐུ་ཕྲེང་བཞི་པ་ཆོས་གྲགས་ཡེ་ཤེས་དང་རིན་སྤུངས་ནོར་བུ་བཟང་པོ་དེ་མཆོད་ཡོན་གཉིས་ཀྱི་འབྲེལ་བ་བཙུགས་པ་རེད། ཆོས་དང་ཨ་ནི་ཡང་གཅིག་ཆོས་པ་དང་གཅིག་ཡོན་བདག་གི་འབྲེལ་བ་འདྲ་པོ་མཆོད་ཡོན་གྱི་འབྲེལ་བ་བཙུགས། འདི་ཨ་ནི་མཉམ་དུ་བཙུགས་པ་ལ་བརྟེན་བྱས་བྱས་འདི་གི་ལམ་ཁ་ནས་ཨ་ནི་ག་རེ་བྱས་པ་རེད་ཟེར། བཀའ་བརྒྱུད་པ་གི་རྒྱབ་གཉེར་འདྲ་པོ་ཅིག་ཆགས་པ་རེད། རིན་སྤུངས་ནོར་བུ་བཟང་པོ་དེ་བཀའ་བརྒྱུད་པ་གི་རྒྱབ་གཉེར་འདྲ་པོ་ཆགས་ཏེ་ཨ་ནི་དབུས་ལ་ཡར་ཨ་ནི་དམག་འདྲ་པོ་དྲངས་ཟེར་ནས་འདྲ་ཨ་ནི་གནོན་ཤུགས་འདྲ་པོ་ཅིག་ད་ལྟ་དགེ་ལུགས་པ་གི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་པོ་དེ་ཚོ་ལོ་20་ཐམ་པ་ཕོག་པ་རེད། ལོ་20་ཐམ་པ་དེའི་གི་ནང་ལོགས་ལ་ག་རེ་རེད་ཟེར་དུས་དགེ་ལུགས་པ་གི་ད་ལྟ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་པོ་ཟེར་ཡ་དེ་བཀའ་བརྒྱུད་ཀྱི་གྲྭ་པ་གི་ཚོགས། དེའི་ཡར་སྔོན་དུ་ཨ་ནི་གཡས་གཡོན་དུ་ཡོད་བསྡད་པའི་གི་ས་སྐྱ་གི་གྲྭ་པ་དེ་འདྲ་སླེབས་ཙམ་ཅིག་ཞུགས་ཆོག་པ། དགེ་ལུགས་པ་གི་གྲྭ་པ་དེ་ཚོ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་པོའི་ནང་ལོགས་ལ་རྩ་བ་ཉིད་ནས་ཞུགས་མ་ཆོག་པ་བཟོས་པ་རེད། འདིའི་སྐོར་ནས་ཨ་ནི་དགེ་ལུགས་པ་དང་ཨ་ནི་རིན་སྤུངས་ཀྱི་བར་དུ་གི་འཐབ་འཁྲུག་ཟེར་ན་འདྲ་དམག་འཁྲུག་འདི་གི་སྐོར་དེ་རེད། དེ་ནས་མར་བྱས་པའི་གི་ཨ་ནི་རིན་སྤུངས་ཀྱི་སྲིད་དབང་དེ་ཚོ་མགོ་རྟིང་སློག་བྱས། ཨ་ནི་དེའི་དུས་ཚོད་ལ་ག་རེ་སྔར་རིན་སྤུངས་ཀྱི་རྟ་རྫི་ཡིན་བསྡད་པ། རྟ་རྫི་ཡང་བྱེད་མྱོང་བ། ཕག་གྲུ་གི་ཨ་ནི་དུས་ཚོད་ལ་བློན་པོ་ཡང་བྱེད་མྱོང་བའི་གི་ད་ལྟ་ཞིང་གཤེགས་པ་ཚེ་བརྟན་རྡོ་རྗེ། ཞིང་གཤེགས་པ་ཚེ་བརྟན་རྡོ་རྗེ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་རིན་སྤུངས་སྡེ་པ་གི་ཨ་ནི་གཞིས་རྩེ་བསམ་གྲུབ་རྩེ་གི་ཨ་ནི་རྫོང་འདྲ་པོ་དེ་བརྒྱབ་ཡོང་དུས་ཙམ་པ་ལ་རྫོང་དེ་གི་རྫོང་དཔོན་ལ་བསྐོས་ཡོང་བ་རེད། ཞིང་གཤེགས་པ་ཚེ་བརྟན་རྡོ་རྗེ་རྫོང་དེ་གི་རྫོང་དཔོན་ལ་བསྐོས་པ་དང་ལྷན་ཅིག་ཏུ་ཞིང་གཤེགས་པ་གི་ཕག་གྲུ་དེ་ཕག་གྲུ་ཟེར་ས་ད་ལྟ་རིན་སྤུངས་པ་དེ་མགོ་རྟིང་སློག་དེར་གཙང་རིན་སྤུངས་ལྟེ་བར་བྱས་པའི་གི་ཨ་ནི་གཙང་ཁུལ་གྱི་ས་ཆ་ཚང་མ་ལ་དབང་བསྒྱུར་འདྲ་པོ་ཅིག་བྱས། ཨ་ནི་དེ་འདྲས་ཀྱི་བཙན་རྒོལ་རང་བཙན་གྱི་རྣམ་པ་འདོན་ཡོང་བ་རེད། དེའི་རྗེས་ལ་ག་རེ་རེད་ཟེར་དུས་ཞིང་གཤེགས་པ་གི་བུ། ཨ་ནི་བུ་ཟེར་ནས་འདྲ་ད་ཚ་བོ་རེད་བ། ཕུན་ཚོགས་རྣམ་རྒྱལ། ཕུན་ཚོགས་རྣམ་རྒྱལ་གྱིས་ག་རེ་བྱས་པ་རེད་ཟེར་དུས་ཙམ་པ་ལ་གཅིག་དབུས་དང་གཙང་གི་དམག་དེ་ཚོ་དབུས་ལ་དྲངས་ཡོང་སྟེ་སྐྱིད་ཤོད་ཀྱི་སྡེ་པ་དེ་དག་དེ་མངའ་ཞབས་ཏུ་བསྡུས། དེ་ནས་མར་ལ་བྱས་བྱས་དྭགས་ཀོང་དེ་ཚོ་མངའ་ཞབས་ཏུ་བསྡུས་ཏེ་ཕར་ཨ་ནི་ཡར་ཀླུང་དུ་དམག་དྲངས་ཏེ་ཕག་གྲུ་གི་སྲིད་དབང་དེ་མགོ་རྟིང་སློག་སྟེ་ཨ་ནི་གཙང་པ་རྒྱལ་རབས་འམ་ད་ལྟ་གཙང་པ་སྡེ་སྲིད་ཀྱི་སྲིད་དབང་དེ་བཙུགས་ཡོང་བ་རེད། དེའི་དུས་ཚོད་ལ་ཨ་ནི་གཙང་པ་སྡེ་སྲིད་ཕུན་ཚོགས་རྣམ་རྒྱལ་གྱི་དུས་ཚོད་ནས་བྱས་བྱས་ཕུན་ཚོགས་རྣམ་རྒྱལ་དེ་ཡང་ཨ་ནི་ཀརྨ་པ་སྐུ་ཕྲེང་རིམ་བྱོན་དང་དེ་བས་ཀྱང་ཞྭ་དམར་གྱི་ཨ་ནི་ཞྭ་དམར་དེ་དུས་ཙམ་པ་ལ་དེར་ཞྭ་དམར་སྐུ་ཕྲེང་དྲུག་པ་གར་དབང་ཆོས་ཀྱི་དབང་ཕྱུག་གི་དུས་ཚོད་དུ་བ་ཁེལ་དགོས་པ་རེད། གར་དབང་ཆོས་ཀྱི་དབང་ཕྱུག་གི་དུས་ཚོད་དུ་བ་ལ་ཨ་ནི་ཁོང་ཚོ་ཆོས་འབྲེལ་འདྲ་པོ་ཅིག་བཙུགས་ཏེ་ཨ་ནི་གཙང་པ་སྡེ་སྲིད་དང་ཨ་ནི་དགེ་ལུགས་གཉིས་བར་གྱི་དམག་འཁྲུག་གི་འཐེན་འཁྱེར་མང་པོ་ཅིག་བྱུང་བ་རེད། དམག་འཁྲུག་དེ་ཚོ་གི་སྐོར་རེད། གཉིས་ཆར་གྱི་རྒྱབ་གཉེར་སོག་པོ་དེ་ཚོ་ཁྲིད་ཡོང་བྱས་བྱས་དེ་འདྲས་ཀྱི་སྐོར་བྱུང་བ་རེད། དེ་ནས་མར་ལ་ཕུན་ཚོགས་རྣམ་རྒྱལ་འདས་པའི་གི་རྗེས་ལ་རེད་བ། ཀརྨ་པ་ཀརྨ་ཟེར་ས་ཀརྨ་ཕུན་ཚོགས་རྣམ་རྒྱལ་འདས་པའི་གི་རྗེས་ལ་དེ་གི་བུ་རེད་བ། ཨ་ནི་བསྟན་སྐྱོང་དབང་པོ། བསྟན་སྐྱོང་དབང་པོ་གི་དུས་ཚོད་ལ་ཨ་ནི་ག་རེ་བྱས་པ་རེད་ཟེར་དུས་ཙམ་པ་ལ་གུ་ཤྲི་ཧན་གྱིས་ཨ་ནི་གཙང་པ་སྡེ་སྲིད་ཀྱི་སྲིད་དབང་དོར་བ་རེད་བ། ད་དེ་དུས་ཙམ་པ་ལ་ག་རེ་རེད་ཟེར་དུས་ཙམ་པ་ལ་དང་པོ་ཐོག་མ་དེ་ང་ཚོ་ཀརྨ་བསྟན་སྐྱོང་དབང་པོ་གིས་གཅིག་སོག་པོ་ཕྱོགས་གཏོགས་ཀྱིས་གཉིས། ཁམས་ཀྱི་བེ་རི་རྒྱལ་པོ་གིས་གསུམ། འདི་གསུམ་གྱི་ཕྱོགས་ཁག་གསུམ་དེ་མཉམ་དུ་མཉམ་འབྲེལ་གྱི་ལམ་ཁ་ནས་ག་རེ་བྱས་པ་རེད་ཟེར། དགེ་ལུགས་པ་གི་སྲིད་དབང་ཆོས་ལུགས་དེ་རྩ་མེད་བཏང་ཡག་གི་འཆར་གཞི་ཅིག་སླེབས་པ་རེད། འཆར་གཞི་དེ་གི་ལམ་ཁ་ནས་ཨ་ནི་འཆར་གཞི་དེ་སླེབས་ཡོང་དུས་ཙམ་པ་དང་པོ་བྱས་ན་ཀརྨ་བསྟན་སྐྱོང་དབང་པོ་གི་དུས་ཚོད་ལ་ད་ལྟ་ཞྭ་དམར་རབ་འབྱམས་པ་གིས་ཡི་གེ་འདྲ་པོ་ཅིག་བཏང་སྟེ་ག་རེ་སྐད་བརྒྱབ་པ་རེད་ཟེར་དུས་ཙམ་པ་ལ་ང་ཚོ་དེ་སྐད་བརྒྱབ་པ་རེད་བ། ཕྱོགས་གཏོགས་ཀྱི་བུ་ཨ་ཚ་ལགས། ཕྱོགས་གཏོགས་ཀྱི་དམག་འདྲ་པོ་དེ་ཚོ་དབུས་ལ་སྐད་བརྒྱབ་སྟེ་ཕྱོགས་གཏོགས་ཀྱི་དམག་དེ་དངོས་གནས་བྱས་ན་ཕྱོགས་གཏོགས་ཀྱི་དམག་དེ་ཡོང་སྟེ་ཁ་ཐུག་ག་རེ་བཟོ་མཁན་རེད་ཟེར། དགེ་ལུགས་པ་རྩ་མེད་བཏང་ཡ་རེད། ཡིན་ན་ཡང་ཕྱོགས་གཏོགས་ཀྱི་དམག་དེ་ཡར་ཡོང་བའི་གི་དུས་ཚོད་དེ་ལ་ཏག་ཏག་འབྲས་སྤུངས་ཀྱི་ད་ལྟ་ཕྱག་མཛོད་རེད་བ། འབྲས་སྤུངས་བླ་བྲང་གི་ད་ལྟ་གཟིམ་ཆུང་འོག་མའི་གི་ཕྱག་མཛོད་བསོད་ནམས་རབ་བརྟན་གྱིས་དེ་དུས་གུ་ཤྲི་ཧན་ལ་ཡི་གེ་བཏང་བ་རེད། གུ་ཤྲི་ཧན་ལ་ཨ་ནི་དགེ་ལུགས་པ་གི་རྒྱབ་གཉེར་དུ་ཡོང་དགོས་པའི་གི། དེ་ཡང་གུ་ཤྲི་ཧན་ཟེར་ཡ་དེ་སོག་པོ་གི་ཨ་ནི་ཚོགས་ཁག་མང་པོ་གི་ནང་ལོགས་ནས་ཨོ་རོད་ཚོགས་པ་གི་ཚོགས་གཙོ་འདྲ་པོ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་གུ་ཤྲི་ཧན་གྱིས་དང་པོ་ཐོག་མ་དམག་འདྲ་པོ་དེ་ཚོ་ཁྲིད་མ་ཡོང་པ་ལ་སོ་སོ་གཅིག་པོ་བརྟག་དཔྱད་ཀྱི་ལམ་ཁ་ལ་ཡོང་བསྡད་དུས་ཙམ་པ་ལ་དེའི་དུས་ཚོད་ལ་ཨ་ཚ་ལང་གི་དམག་དཔུང་འདྲ་པོ་དེ་ཚོ་དེ་ནས་མར་ཡོང་བསྡད་པ་ཏག་ཏག་ཁོ་ཚོ་མཚོ་སྔོན་པོ་གི་རྒྱུད་དེ་ནས་ཐུག་རྗེས་ཨ་ནི་མཉམ་དུ་ཡོང་བསྡད་པ་རེད། དེའི་ལམ་ཁ་ནས་ཨ་ཚ་ལང་ལ་ཨ་ནི་གུ་ཤྲི་ཧན་གྱིས་དགེ་ལུགས་པ་ལ་དམག་རྒྱག་མ་ཉན་པ་དགེ་ལུགས་པ་ཟེར་ཡ་དེ་ཞེ་པོ་ཅིག་ཡིན་པའི་གི་སྐོར་མང་པོ་ཅིག་བཤད་ཅིག་སློབ་གསོ་མང་པོ་ཅིག་བརྒྱབ་པ་རེད། འདི་གི་ལམ་ཁ་ནས་ཡར་ཡར་ཡོང་བསྡད་དུས་ཙམ་པ་ལ་ད་ཁོ་གཉིས་མཉམ་དུ་ཡོང་བསྡད་པ་རེད། དེ་ཨ་ནི་གུ་ཤྲི་ཧན་འདི་གས་ག་རེ་རེད་ཟེར་དུས་ཁོ་རང་ཅིག་ཚོགས་པ་གི་ཚོགས་དཔོན་ཡིན་པའི་གི་སྐོར་དེ་ཚོ་མ་བཤད་པ་ལ་ག་རེ་རེད་ཟེར་དུས་ཁོ་རང་གི་ཅིག་འཁོར་གཡོག་འདྲ་པོ་ཁ་ཤས་ཅིག་ཁྲིད་ཅིག་ཡོང་བ་རེད། ད་དེའི་ལམ་ཁ་ནས་ཨ་ཚ་ལང་འདི་གའི་འདམ་ཤོད་ཀྱི་རྒྱུད་དེ་ལ་ཡོད་བསྡད་པའི་གི་ཚོ་པ་ཁ་ཤས་ལ་དམག་བརྒྱབ་བྱས་བྱས་བཅོམ་པ་རེད། འདམ་ཤོད་ཀྱི་རྒྱུད་ནས་མ་ལ་ད་དེའི་རྒྱུད་དེ་བ་ལ་བཅོམ་ཡོང་དུས་ཙམ་པ་ལ་དེའི་དུས་ཚོད་ཅིག་ལ་ཏག་ཏག་ག་རེ་རེད་ཟེར་དུས་ཙམ་པ་ལ་ཀརྨ་བསྟན་སྐྱོང་དབང་པོ་གིས་ཡི་གེ་ཅིག་བཏང་བ་རེད། ཡི་གེ་དེ་ཨ་ཚ་ལང་ལ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་དགེ་ལུགས་པ་དེ་བཅོམ་ཚར་བའི་གི་རྗེས་ལ། གཞིས་ཀ་རྩེ་ལ་རྩ་བ་ཉིད་ནས་ཡོང་ཆོག་མིན་སང་ལ། ཁྱེད་རང་ཨ་ནི་ལོག་རྒྱུགས་ཟེར་ལབ་རོགས། ཨ་ནི་འདི་ཨ་ཚ་ལང་གི་བློ་ལ་ཤོང་པོ་བྱུང་བ་མ་རེད་སྐད་ཆ་དེ། གཉིས་ནས་ག་རེ་རེད་ཟེར་དུས་ཨ་ཚ་ལང་དེ་གའི་ཏག་ཏག་ག་རེ་རེད་ཟེར་དུས་ཀརྨ་པ་ཆོས་དབྱིངས་རྡོ་རྗེ་མཇལ་ཁ་ཕྱིན་པ་རེད། ཀརྨ་པ་ཆོས་དབྱིངས་རྡོ་རྗེ་སྐུ་ཕྲེང་བཅུ་པ་ཆོས་དབྱིངས་རྡོ་རྗེ་མཇལ་ཁ་ལ་མཚུར་ཕུ་ལ་འགྲོ་བསྡད་དུས་ཙམ་པ་ལ་མཚུར་ཕུ་བླ་བྲང་གི་ད་ལྟ་དགེ་བསྐོས་ཟེར་ནས་འདྲ་ད་དེ་འདྲ་ཡོད་རེད་བ། དེ་ཚོ་དང་མཉམ་དུ་ཐུག་བྱས་བྱས་ཨ་ནི་དེ་ཚོ་གི་ཁ་ནས་ཨ་ནི་ཅིག་སྐད་ཆ་འདྲ་པོ་དེ་ཚོ་བློ་ལ་འགྲོ་པོ་ཞེ་དྲག་བྱུང་ཡོད་མ་རེད། དེ་ཚོ་གི་སྐད་ཆ་དེ་ཚོ་ཡག་པོ་ཞིག་མ་བཤད་པ་འདྲ་པོ་དང་དེ་བས་ཀྱང་ཀརྨ་པ་ཆོས་དབྱིངས་རྡོ་རྗེ་མཚམས་ལ་བཞུགས་ཡོད་རེད་ཟེར་བྱས་མཇལ་ཁ་སྤྲད་ཡོད་མ་རེད། ཨ་ནི་དེའི་མཇལ་ཁ་འདྲ་པོ་དེ་ཚོ་མ་རག་པའི་གི་རྒྱུ་རྐྱེན་མང་པོ་ཅིག་ལ་བརྟེན་བྱས་རེད་བ། ཨ་ནི་དེའི་ལམ་ཁ་ནས་དེའི་དུས་ཚོད་ལ་ཏག་ཏག་ཨ་ཚ་ལང་དེའི་མགོ་འཁོར་ཤུགས་ཀྱི་རིང་ལ། ཨ་ནི་གུ་ཤྲི་ཧན་བྱས་དེ་ནས་སྐྱིད་ཤོད་ཀྱི་སྡེ་པ་ཨ་ནི་བསོད་ནམས་རབ་བརྟན་ད་ལྟ་དཔེར་ཆ་བཞག་སྐྱིད་ཤོད་ཀྱི་ད་ལྟ་ཕྱག་མཛོད་བསོད་ནམས་རབ་བརྟན་དང་རྒྱལ་བ་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་ཨ་ནི་སྐྱིད་ཤོད་ཀྱི་སྡེ་པ་དེ་ཚོ་གི་གྲས་དེ་གས་ཀྱི་ད་ལྟ་བར་སྐོར་གྱི་ནང་ལོགས་ལ་འཇུ་ཡག་དར་ཆེན་ཡོད་ས་ཞུ་བ་གཙུག་ལག་ཁང་གི་ཐང་ཆེན་གྱི་མདུན་དེ་འཇུ་ཡག་དར་ཆེན་ཡོད་ས་གི་ཤར་ནས་ཡོད་ཀྱི་སྒོ་ར་ཞུ་བ་ཇུ་ཏི་གླིང་ཟེར་ཡག་དེ་གི་ནང་ལོགས་ལ་ཇུས་གཞི་གཅིག་གླེང་བ་རེད། ཇུས་གཞི་དེ་ག་རེ་གླེང་ཡོང་པ་རེད་ཟེར་དུས་ཙམ་པ་ལ་དང་པོ་གཙང་པ་རྒྱལ་པོ་དེ་ཨ་ནི་མགོ་རྟིང་སློག་དགོས་ཡོད་ན་དང་པོ་དེ་གཙང་པ་རྒྱལ་པོ་དེ་རྒྱབ་གཉེར། སོག་པོ་ཕྱོགས་གཏོགས་དེ་དང་ཁམས་ཀྱི་བེར་རྒྱལ་པོ་དེ་བཅོམ་དགོས་ཀྱི་ཡོད་པ་དེ་འདྲ་གི་འཆར་གཞི་འདྲ་པོ་སླེབས་ཏེ་གུ་ཤྲི་ཧན་ཕར་ལོག་ཕྱིན་པ་རེད། གུ་ཤྲི་ཧན་དེ་ཕར་ལོག་ཕྱིན་བྱས་བྱས་ད། གུ་ཤྲི་ཧན་དེ་ཕར་ལོག་ཕྱིན། ད་དེའི་རྗེས་ལ་ག་རེ་རེད་ཟེར་ན་ཨ་ཚ་ལང་དེ་ག་ད། བསམ་བློ་མ་རུངས་པ་ཅིག་འཁོར་བ་རེད། ཨ་ཚ་ལང་གི་སེམས་ནང་ལ་བསམ་བློ་མ་རུངས་པ་ག་རེ་འཁོར་ཡོང་པ་རེད་ཟེར་དུས་ཙམ་པ་ལ་ད། ཨོ་ཟེར་གཞན་པའི་གི་དོན་དག་ལ་དམག་བརྒྱབ་བསྡད་ན་ཆོ་ཡོང་ས་མ་རེད། འདི་ཡིན་བསྡད་དུས་ཙམ་པ་ལ་ད་སྔོན་ལ་དགེ་ལུགས་པ་གི་ལྔ་པ་ཆེན་པོ་ངག་དབང་བློ་བཟང་རྒྱ་མཚོ་ཟེར་ཡ་དེ་མཇལ་ན་ཡག་ག་ས་རེད། ཨ་ནི་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་མཇལ་བ་རེད། འབྲས་སྤུངས་དུ་རྒྱལ་བ་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་དང་ཨ་ནི་སོག་པོ་ཕྱོགས་གཏོགས་ཀྱི་བུ་ཨ་ཚ་ལང་དེ་མཇལ་ཁ་འདྲ་པོ་ཅིག་བྱུང་བ་རེད། གཟིམ་ཆུང་འོག་མའི་ནང་ལོགས་མཇལ་ཁ་དེ་ཡོང་བསྡད་དུས་ཙམ་པ་ཨ་ཚ་ལང་གིས་འཆར་གཞི་ཅིག་གླེང་བ་རེད། འཆར་གཞི་དེ་ག་རེ་རེད། དགེ་ལུགས་པ་གི་རྒྱབ་གཉེར་ཡིན་པ་གི་ཚུལ་གྱིས་གཙང་པ་རྒྱལ་པོ་སྒང་ལ་དམག་དེ་དྲངས་ཏེ་གཙང་པ་དེ་སྟོབས་སྐྱོ་ལོག་གཙང་པ་དེ་སྟོབས་སྐྱོ་ལོག་ཚར་བའི་གི་རྗེས་ལ་དགེ་ལུགས་དེ་ཡང་རྩ་མེད་བཏང་སྟེ་བོད་ཡོངས། དབུས་གཙང་དེ་ཁོ་གི་ཟ་ཡག་གི་རྩིས་བརྒྱབ་པ་རེད། ཁོ་རང་གི་ཟ་ཡག་གི་རྩིས་འདྲ་པོ་ཅིག་འཆར་གཞི་ཅིག་གླེང་བ་རེད། ད་འཆར་གཞི་དེ་གླེང་ཡོང་དུས་ཙམ་པ་ལ་ཏག་ཏག་ཨ་ཚ་ལང་གི་དམག་འདྲ་པོ་དེ། གམ་པ་ལ་བརྒྱབ་བྱས་ཀྱང་གནའ་རྩེ་གི་ཁུལ་ལ་བརྒྱབ་པ་རེད། གནའ་རྩེ་ཁུལ་ལ་དམག་འདྲ་པོ་དེ་གཙང་པའི་སྒང་ལ་དམག་རྒྱག་ཡ་བྱས་གནའ་རྩེ་ཁུལ་ནས་དམག་བརྒྱབ་ཡོང་བསྡད་དུས་ཙམ་པ་ལ་ཅིག་ཏག་ཏག་ཨ་ནི་ཞྭ་དམར་རབ་འབྱམས་པ་གིས་སོག་པོ་ཕྱོགས་གཏོགས་ལ་ཡི་གེ་བསྐུར་བ་རེད། སོག་པོ་ཕྱོགས་གཏོགས་ལ་ཡི་གེ་ག་རེ་བསྐུར་བ་རེད་ཟེར་དུས་ཙམ་པ་ལ་ཕ་ཡིས་བསྐུལ་བ་ནང་བཞིན་གྱི་བུ་གིས་ལེན་གྱི་མི་འདུག་ཕ་གིས་བཤད་པ་ནང་བཞིན་ད་བུ་གིས་རྩ་བ་ཉིད་ནས་བྱེད་ཀྱི་མི་འདུག་ད་དཔེ་དེ་ཕྱི་ཐང་ཏག་ཏག་ལོག་བྱས་བྱས་ཡོང་གི་འདུག་ང་ཚོའི་སྒང་ལ་དམག་བརྒྱབ་ཡོང་གི་འདུག་ཟེར་ལབ་ཡོང་དུས་སོག་པོ་ཕྱོགས་གཏོགས་ཀྱིས་དེའི་དུས་མཚམས་དེ་ལ་ཡི་གེ་གཅིག་ཚུར་བཏང་ཡོང་བ་རེད། ག་རེ་རེད་ཟེར་དུས་ཙམ་པ་ལ་ཕ་ཡིས་བསྐུལ་བ་ནང་བཞིན་བུ་གིས་ལེན་གྱི་མི་འདུག་ན་བུ་གསོད་ཤོག་ལབ་རོགས། ཨ་ཚ་ལང་དེ་ལྐོག་གསོད་གཏོང་ཤོག་ཟེར། ཨ་ཚ་ལང་དེ་ལྐོག་གསོད་གཏོང་ཤོག་ཟེར་ལབ་ཡོང་བསྡད་དུས་ཙམ་པ་ལ། ད་ཨ་ཚ་ག་རེ་རེད་ཟེར་དུས་དེའི་དུས་ཚོད་དུས་མཚམས་ད་ག་རང་ལ་གུ་ཤྲི་ཧན་གྱིས་ག་རེ་རེད་ཟེར་སོག་པོ་ཕྱོགས་གཏོགས་ཀྱི་དམག་ཁྲི་10་ཙམ་ཅིག་མཚོ་སྔོན་པོ་གི་རྒྱལ་རྒྱུད་དེ་ལ་ཨ་ནི་དམག་ཁྲི་10་ཙམ་བཅོམ་པ་རེད། སོག་པོ་ཕྱོགས་གཏོགས་ཀྱི་དམག་ཁྲི་10་ཙམ་བཅོམ་བྱས་བྱས་དེ་གི་དམག་འཁྲུག་དེ་ལངས་བསྡད་དུས་ཙམ་པ་ལ་ཨ་ཚ་ལང་ལ་ཏག་ཏག་ལན་སླེབས་པ་རེད། ལན་སླེབས་ཡོང་དུས་ཨ་ཚ་ལང་གི་དམག་འཁྲུག་དམག་དཔུང་དེ་གའི་རུག་རུག་བཟོས་ཏེ་ཕ་ཡི་ཨ་ནི་རྒྱབ་གཉེར་དུ་འགྲོ་བསྡད་དུས་ཙམ་པ་ནགས་ཤོད་རྒྱུད་ལ་སླེབས་ཡོང་དུས་ཙམ་པ་ལ་ཁོ་རང་གི་བློན་པོ་གཅིག་གིས་ཨ་ནི་འོག་ལ་ཡོད་རྒྱུ་དམག་དཔོན་འདྲ་པོ་གཅིག་གིས་ཨ་ནི་ཁོ་རང་བསད་པ་རེད། བསད་ཡག་གི་རྒྱུ་མཚན་དེ་ཨ་ནི་ཕ་ཡིས་བསྐུལ་བ་ནང་བཞིན་བུ་གིས་ལེན་གྱི་མི་འདུག་ན་གསོད་ཤོག་ལབ་པ་རེད་བ། འདི་ལབ་ཡོང་དུས་བསད་བཞག་པ་རེད། བསད་བཞག་དུས་ཨ་ཚ་ལང་གི་དམག་དེ་ཚང་མ་ལ་འཐོར་བ་རེད། ཨ་ཚ་ལང་གི་དམག་དེ་ཚང་མ་ལ་འཐོར་བའི་གི་རྗེས་ལ། ཨ་ནི་གུ་ཤྲི་ཧན་གྱི་རེད་བ། གུ་ཤྲི་ཧན་གྱི་ཨོ་རོད་ཚོ་པ་གི་གུ་ཤྲི་ཧན་གྱི་སོག་པོ་ཕྱོགས་གཏོགས་དེ་བཅོམ་སྟེ་སོག་པོ་ཕྱོགས་གཏོགས་དེ་མཐར་ཨ་ནི་ཕྱི་པའི་གི་ཚང་གི་ནང་ལོགས་ལ་འཇའ་བསྡད་རྒྱུ་དེ་ཡར་ཟིན་ཏེ་ཨ་ནི་སྐེ་པ་བཅད་ཨོཾ་མ་ཎི་པདྨེ་ཧཱུྃ་བཏང་བཞག་པ་རེད། ཨོ་ད་དེའི་འདྲ་པོ་ཅིག་རེད། དེའི་རྗེས་ལ་ག་རེ་རེད་ཟེར་གུ་ཤྲི་ཧན་གྱི་དམག་དཔུང་འདྲ་པོ་དེ་ཚོ་མདོ་སྨད་ཀྱི་རྒྱུད་ལ་མར་ཡོང་སྟེ་ཨ་ནི་ང་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ་ཁམས་ཀྱི་བེ་རི་རྒྱལ་པོ། བེ་རི་རྒྱལ་པོ་དེ་བཅོམ་པ་རེད། བེ་རི་རྒྱལ་པོ་དེ་བཅོམ་ཡོང་དུས་ཙམ་པ་ལ་གུ་ཤྲི་ཧན་གྱི་དམག་དཔུང་དང་ད་ལྟ་སྡེ་དགེ་རྒྱལ་པོ་གི་དམག་དཔུང་དེ་ཚོ་འདྲ་པོ་ཅིག་མང་པོ་ཅིག་མཉམ་དུ་རུག་རུག་བྱས་ཏེ་ཨ་ནི་བཅོམ་པ་རེད། བཅོམ་བྱས་བྱས་ཨ་ནི་མང་ཆེ་ས་ཅིག་སྡེ་དགེ་རྒྱལ་པོ་དང་དེ་ཚོ་གི་མངའ་ཞབས་འདྲ་པོ་ལ་སྤྲད་པ་རེད། བེ་རི་རྒྱལ་པོ་དེ་བཅོམ། བེ་རི་རྒྱལ་པོ་དེ་བཅོམ་པའི་གི་རྗེས་ལ་ཨ་ནི་ཅིག་ངག་དབང་བློ་བཟང་རྒྱ་མཚོ་གིས་སྐད་ཆ་ཅིག་བཤད་པ་རེད། ག་རེ་རེད་ཟེར་དུས་ཙམ་པ་ལ་ད་སོག་པོ་ཕྱོགས་གཏོགས་དང་བེ་རི་རྒྱལ་པོ་བཅོམ་ཚར་དུས་ཙམ་པ་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་གིས་ཨ་ནི་ཕར་ལོག་རྒྱུགས་ཟེར་ཡ་ཅིག་ཨོ་དེ་གས་བཅོམ་ཚར་ནས་ཕར་ལོག་རྒྱུགས་ཟེར་དབུས་ལ་མ་ཡོང་ཟེར་ཡ་ཅིག་ཡི་གེ་ཅིག་བསྐུར་བ་རེད། དེ་བསྐུར་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད་ཟེར་དུས་སྔར་ག་རེ་རེད་ཟེར་དུས་ཙམ་པ་ལ་ཅིག་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་གི་ཡར་སྔོན་དུ་རེད་བ། ལྔ་པ་ངག་དབང་བློ་བཟང་རྒྱ་མཚོ་གི་ཡང་སྲིད་དུས་ཚོད་ཨ་ནི་ཀརྨ་བཀའ་བརྒྱུད་པ་གི་ཨ་ནི་ཟེར་ནས་འདྲ་ད་ལྟ་གཙང་པ་རྒྱལ་རབས་ཀྱི་ཨ་ནི་ཅིག་ཡང་སྲིད་ངོས་འཛིན་རྒྱབ་རུ་བཅུག་པ་མ་རེད་བ། གཙང་པ་རྒྱལ་པོ་གིས་ཡང་སྲིད་ངོས་འཛིན་རྒྱབ་རུ་མ་བཅུག་དགོས་དུས་ཙམ་པ་དེའི་དུས་ཚོད་ལ་ད་ལྟ་སོག་པོ་གི་ད་ལྟ་ཤིན་ཅང་རྒྱུད་ནས་ཡིན་བསྡད་པ་ཐུ་མི་ཚོ་པ་ཟེར་ཡ་དེ་སྐད་རྒྱབ་རུ་བ། ཁོང་ཚོས་ཐུ་མི་ཚོ་པ་དེ་ལ་ཨ་ནི་ཇོ་ལོ་ཀེ་ཤྭ་རའི་རྔན་པ་ལ་སྤྲད་བྱས་སྐད་རྒྱབ་ཡོང་དུས་ཨ་ནི་གཙང་པ་རྒྱལ་པོ་གི་དམག་དེ་མར་ཅིག་ཡོང་བསྡད་དུས་ཨ་ནི་ཐུ་མི་ཚོ་པ་དེ་དམག་ཕམ་བྱས་བྱས་སེ་འབྲས་གཉིས་ཨ་ནི་བཅོམ་པ་རེད་བ། གཙང་པ་རྒྱལ་པོ་གིས་སེ་འབྲས་གཉིས་དེ་བཅོམ་སྟེ་སེ་ར་དང་འབྲས་སྤུངས་གཉིས་ཀྱི་རྒྱབ་རི་གི་ལྡེབས་རང་ལ་གྲྭ་པ་ཨ་ནི་བསྡོམས་པས་ཀྱང་5000་ཙམ་ཅིག་བསད་པ་རེད། འདིའི་གི་ལམ་ཁ་ནས་སྐྱིད་ཤོད་ཀྱི་སྡེ་པ་དང་ཨ་ནི་དེ་ནས་མར་ལ་ཕྱག་མཛོད་བསོད་ནམས་རབ་བརྟན་དང་ཁོང་ཚོ་ཚང་མ་ལོག་དེ་ག་པར་བྲོས་ཕྱིན་པ་རེད་ཟེར་དུས་ཙམ་པ་ལ་སོག་པོའི་གི་ད་ལྟ་ཐུ་མི་ཚོ་པ་གི་དེ་གའི་ཚང་མ་ལོག་སོག་ཡུལ་ལ་མར་བྲོས་འགྲོ་དགོས་ཁེལ་བ་རེད་མ། དེ་ནས་ཨ་ནི་སེ་འབྲས་གཉིས་ཀྱི་གྲྭ་པ་འདྲ་པོ་དེ་ཚོ་ཡིན་སོང་ན་ག་རེ་རེད་ཟེར་དུས་ཕ་གི་གོ་ལ་བརྒྱབ་བྱས་བྱས་བྱང་སྟག་ལུང་བརྒྱུད་བྱས་བྱས་སོག་ཡུལ་ལ་བྲོས་འགྲོ་མཁན་དེ་སྟག་ལུང་དགོན་པ་གི་ནང་ལོགས་ལ་དེ་དུས་ཉར་བསྡད་པ་རེད། གནས་ཚང་འདྲ་པོ་བྱས་བྱས་གནས་འཆའ་བྱས་བསྡད་པ་རེད། ཕྱིས་སུ་ལ་སྟག་ལུང་སྤྲུལ་སྐུ་གིས་ཨ་ནི་ཡར་ཞུ་འབུལ་འདྲ་པོ་ཅིག་ལ་བརྟེན་བྱས་ཨ་ནི་ཕྱིས་སུ་ཡར་ལོག་ཐུབ་ས་བྱུང་བ་རེད། དེ་ཡིན་དུས་སྔགས་པ་ངག་དབང་བློ་བཟང་རྒྱ་མཚོ་གིས་ཚིག་གི་ཚིག་གི་བྱས་བྱས་ཨོ་རོད་ཚོ་པ་གིས་ད་ལྟ་གུ་ཤྲི་གི་དམག་འདྲ་པོ་དེ་ཡོང་ཁ་བྱས་གལ་སྲིད་དམག་ཕམ་ཁ་བྱས་ན་དགེ་ལུགས་པ་ཟེར་ཡ་དེ་ད་ཉན་རྒྱུ་ཡིན་པ་གཏན་འཁེལ་རེད་བ། དེ་ཡིན་དུས་དེ་གི་རྡོ་ཤིང་འདྲ་པོ་བྱུང་བ་རེད། ད་བསོད་ནམས་རབ་བརྟན་གྱིས་ཟེར་ན་ལྕགས་ཚ་ཐོག་ལ་གཏོང་དགོས་རེད། སྔགས་པ་ངག་དབང་བློ་བཟང་རྒྱ་མཚོ་གིས་བརྟན་པོ་བྱེད་དགོས་རེད། དེ་གཉིས་ཀྱི་བར་དུ་ནས་མ་འདུས་པའི་ཆ་མང་པོ་བྱུང་བ་རེད། ད་དེའི་དུས་ཚོད་དེ་ལ་ཏག་ཏག་ག་རེ་རེད་ཟེར་དུས་ཙམ་པ་ལྷ་བླ་མ་ལ་ཨ་ནི་ཟན་རྟགས་རིས་འདྲ་པོ་ཅིག་བྲིས་བྱས་ད་ཟན་རྟགས་ཟེར་ནས་འདྲ་ཅིག་བྲིས་ཡག་ཞུ་བ། མེ་ལོང་འདྲ་པོ་དེ་ཐུགས་ཐག་དེ་ཚོ་ཞུ་ཡོང་དུས་ཙམ་པ་ག་རེ་བབས་པ་རེད་ཟེར་དུས་ཙམ་པ་ལ་ཨ་ནི་འཕྲལ་ལ་བཟང་ཕུགས་ལ་ངན་ཟེར་ཡག་ཅིག་འཕྲལ་ལ་བཟང་ཕུགས་ལ་ངན་ཟེར་ཡག་དེ་བབས་ཡོང་བསྡད་དུས་ཙམ་པ་ལ་ད་སྔགས་པ་ངག་དབང་བློ་བཟང་རྒྱ་མཚོ་གིས་ག་རེ་ལབ་ད་དེ་ཡག་པོ་རང་ཡོང་གི་ཨ་ཡོད་ཟེར་ལབ་ཡོང་དུས་བསོད་ནམས་རབ་བརྟན་གྱིས་འཕྲལ་ལ་བཟང་ན་བཟང་པ་རེད། ཕུགས་ལ་ང་ཚོ་གཅིག་ཆགས་འགྲོ་གི་རེད། འཕྲལ་ལ་བཟང་པོ་མ་བྱུང་ན་ད་རེས་ཀྱི་གོ་སྐབས་དེ་བློས་བཏང་སོང་ན་ང་ཚོ་མ་འོངས་པ་ལ་དགེ་ལུགས་པ་དེ་རྦད་དེ་གནས་ཐུབ་ཡ་དཀའ་ལས་ཁག་པོ་རེད། སྐྱིད་པོ་བཅུག་གི་མ་རེད་བསམ་པ། འདི་འདྲ་པོ་གི་ལམ་ཁ་བྱས་ཏེ་ཨ་ནི་བསོད་ནམས་རབ་བརྟན་གྱི་ལྐོག་ལ་ཨ་ནི་ཨོ་རོད་ཚོ་པ་གི་གུ་ཤྲི་ཧན་ལ་ཡི་གེ་འདྲ་པོ་དེ་བཏང་སྟེ་ཨ་ནི་གུ་ཤྲི་ཧན་གྱི་དམག་དེ་རེད་བ། གུ་ཤྲི་ཧན་གྱི་དམག་འདྲ་པོ་འདི་ག་པར་སླེབས་པ་རེད་ཟེར་དུས་འདམ་ཤོད་ཀྱི་རྒྱུད་ལ་སླེབས་ཡོད། འདམ་ཤོད་རྒྱུད་ལ་སླེབས་ཡོང་བསྡད་དུས་ཙམ་པ་ལ་སྔགས་པ་ངག་དབང་བློ་བཟང་རྒྱ་མཚོ་གིས་ཧ་གོ། འདམ་ཤོད་རྒྱུད་ལ་སླེབས་ཡོད་པ། འདམ་ཤོད་རྒྱུད་ལ་སླེབས་ཡོད་པ་ཧ་གོ་ཡོང་དུས་སྔགས་པ་ངག་དབང་བློ་བཟང་རྒྱ་མཚོ་གིས་བསོད་ནམས་རབ་བརྟན་ལ་ག་རེ་ལབ་པ་རེད་ཟེར་དུས་ཨོ་ཟེར་ད་རང་གིས་ཕར་ལོག་རྒྱུ་ལབ་མ་ཐུབ་ན་ངས་ལབ་དགོས་ཟེར། ད་རང་གིས་དཔེ་ཤོག་ལབ་དེ་འདྲས་བྱས་བྱས་བྱས་ཡོད་ན་ངས་ལབ་དགོས་ཟེར་བྱས་དེ་ལབ་ཡོང་དུས་ཙམ་པ་ལ་ད་ཡོང་གི་མ་རེད་ད་སླེབས་ཚར་བ་རེད་ཟེར། ཨ་ནི་འདི་འདྲ་པོ་ཅིག་བྱས་ཏེ་ཨ་ནི་ང་ཚོ་སྐྱིད་ཤོད་ཀྱི་སྡེ་པ་གི་དམག་འཁྲུག་དམག་དཔུང་དང་རེད་བ། བོད་སོག་མནའ་འབྲེལ་གྱི་དམག་ད་ལྟ་སྐྱིད་ཤོད་སྡེ་པ་གི་ཨ་ནི་དམག་འདྲ་པོ་དང་དེ་ནས་མར་ལ་ཡོད་པའི་གི་སོག་པོ་གི་ཨ་ནི་ཨོ་རོད་ཀྱི་དམག་དེ་ཚོ་ཨ་ནི་ཚོ་ཁག་ཚོ་ཁག་བྱས་ཏེ་ཨ་ནི་ཅིག་ཚོ་ཁག་གསུམ་ནས་ཨ་ནི་ཡར་གཙང་པ་གི་སྒང་ལ་དམག་བརྒྱབ་བྱས་བྱས་ཨ་ནི་གཙང་པ་རྒྱལ་པོ་ཀརྨ་བསྟན་སྐྱོང་དབང་པོ་གི་སྲིད་དབང་དེ་མགོ་རྟིང་སློག་པ་རེད། ཨ་ནི་1642་ཀྱི་ལོ་ལ་ཨ་ནི་གཞིས་རྩེ་བསམ་གྲུབ་རྩེ་གི་ཕོ་བྲང་གི་ནང་ལོགས་ལ་ག་རེ་རེད་ཟེར་དུས་ཙམ་པ་ལ་དེ་བཙུགས་པ་རེད་བ། དགའ་ལྡན་ཕོ་བྲང་གི་སྲིད་དབང་དེ་བཙུགས་པ་རེད་བ། འདི་ཡང་ཨ་ནི་འབྲས་སྤུངས་ཀྱི་ད་ལྟ་གཟིམ་ཆུང་འོག་མའི་གི་སྤྲུལ་སྐུ་ཨ་ནི་སྔགས་པ་ངག་དབང་བློ་བཟང་རྒྱ་མཚོ་དེ་འབྲས་སྤུངས་ནས་ཡར་གཞིས་ཀ་རྩེ་ལ་གདན་དྲངས་ཏེ་ཨ་ནི་སྔར་ཧོར་གོང་མ་སེ་ཆེན་ཧན་གྱིས་ག་རེ་རེད་ཟེར་དུས་ཙམ་པ་ལ་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་བོད་ཆོལ་ཁ་གསུམ་གྱི་ཨ་ནི་བདག་པོ་ལ་བསྐོས་པ་ནང་བཞིན་གྱི་གུ་ཤྲི་ཧན་འདི་གིས་སྔགས་པ་ངག་དབང་བློ་བཟང་རྒྱ་མཚོ་དེ་ཨ་ནི་དབུས་གཙང་ཟེར་ན་འདྲ་ད་བོད་ཆོལ་ཁ་གསུམ་གྱི་བདག་པོ་འདྲ་པོ་ལ་བཀུར་བྱས་བྱས་རེད་བ། དགའ་ལྡན་ཕོ་དེ་ཡང་ཨ་ནི་སྲིད་དབང་གི་མིང་དེ་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་སྔར་ཨ་ནི་དགེ་འདུན་རྒྱ་མཚོ་གི་དུས་ཚོད་ལ་ཨ་ནི་ཕག་གྲུ་གིས་ཕུལ་བཞག་པའི་གི་རྡོ་མཁར་སྔོན་པོ་ཟེར་ཡ་དེ་ལ་ད་ལྟ་བསོད་ནམས་རྒྱ་མཚོ་གི་དུས་ཚོད་ལ་ཡར་སླེབས་ཡོང་དུས་ཙམ་པ་ལ་དགའ་ལྡན་ཕོ་བྲང་ཟེར་མིང་གསོལ་བ་རེད་བ། གཟིམ་ཆུང་འོག་མ་དེ་ལ་འདི་གི་མིང་དེ་གཡར་ཏེ་སྲིད་དབང་འདི་གི་མིང་ལ་ཡང་དགའ་ལྡན་ཕོ་བྲང་གི་སྲིད་དབང་ཟེར་མིང་འདྲ་པོ་ཅིག་བཏགས་པ་རེད། འདིའི་དུས་མཚམས་དེ་ལ་བོད་སོག་མནའ་འབྲེལ་གྱི་སྲིད་དབང་འདྲ་པོ་ཅིག་ཆགས་ཀྱི་ཡོད་རེད་མ་གཞི་ཡང་བོད་པ་སྒེར་འཛིན་གྱི་སྲིད་དབང་ཆགས་ཀྱི་ཡོད་མ་རེད། དམག་གི་དབང་ཆ་དང་ཆབ་སྲིད་ཀྱི་སྒང་ལ་སྡེ་སྲིད་གདམ་བསྐོ་བྱེད་ཡ་དང་དེ་ཚོ་ཚང་མ་ལ་སོག་པོའི་ལག་པ་ཡོད་རེད་དབང་ཆ། འདི་འདྲ་པོ་ཅིག་བྱས་བྱས་ཨ་ནི་དགའ་ལྡན་ཕོ་བྲང་གི་སྲིད་དབང་འདི་བཙུགས་པ་རེད། ད་ང་ཚོ་བཀའ་བརྒྱུད་པ་གི་སྲིད་དབང་འདི་མགོ་རྟིང་སློག་བྱས་བྱས་རེད་བ། འདིའི་རྗེས་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ད་ང་ཚོ་བཀའ་བརྒྱུད་པ་གི་ཀརྨ་སྒར་ཆེན་འདྲ་པོ་དེ་ཚོ་དང་ཨ་ནི་དེ་ཚོའི་གི་རིགས་མང་པོ་ཅིག་གིས་གྱེན་ལོག་བརྒྱབ་ཡོང་བ་རེད། གྱེན་ལོག་བརྒྱབ་པ་ལ་བརྟེན་བྱས་བྱས་གུ་ཤྲི་ཧན་དང་ད་ལྟ་བསོད་ནམས་རབ་བརྟན་འདི་གཉིས་གཉིས་ཀྱིས་ཨ་ནི་དམག་ཚོགས་འདྲ་པོ་ཅིག་ཁྲིད་དེ། ཨ་ནི་ད་ལྟ་ག་རེ་རེད་ཟེར་དུས་ཙམ་པ་ལ། ཀརྨ་སྒར་ཆེན་འཛམ་གླིང་གི་རྒྱན་གཅིག་ཟེར་ཡ་དེ་ཚོ་བཅོམ་ཡག་རེད་བ། འདི་འདྲ་པོ་འདི་བཅོམ། སྐེ་ཉི་མ་གཅིག་ལ་བབས་པ་རེད་བ། བཀའ་བརྒྱུད་པ་གི་གྲྭ་པ་ཀརྨ་སྒར་ཆེན་གྱི་གྲྭ་པ་7000་གི་སྐེ་ཉི་མ་གཅིག་ལ་བབས་པ་དང་དེ་ནས་མར་ལ་ཀརྨ་དགོན་གསར་ཆོས་འཁོར་ཐུབ་བསྟན་གླིང་ཟེར་གྱི་རེད། འདི་ཀརྨ་དགོན་གསར་ཆོས་འཁོར་ཐུབ་བསྟན་གླིང་ཟེར་ཀརྨ་པ་ཆོས་དབྱིངས་རྡོ་རྗེ་གི་དུས་ཚོད་ལ་བཞེངས་ཡོང་པ་ཅིག་ཆགས་བསྡད་ཡོད་རེད། འདི་ག་རེ་བྱེད་དགོས་རེད་ཟེར་དུས་སེ་འབྲས་དགེ་གསུམ་གྱི་ཨ་ནི་སྙིང་ལ་གཟེར་བརྒྱབ་པ་ཡིན་ཟེར་བྱས་སྐེ་ལ་བརྒྱབ་བཞག་ཡོད་རེད། ཨ་ནི་ཀརྨ་དགོན་གསར་ཆོས་འཁོར་གླིང་དེ་ཚོ་བཅོམ་པ་རེད། ཨ་ནི་དེ་ནས་མར་ལ་བྱས་བྱས་བྱས་ཨ་ནི་ང་ཚོ་དེའི་དུས་ཚོད་ལ་ག་རེ་བྱེད་དགོས་རེད་ཟེར་དུས་གཙང་པ་རྒྱལ་པོ་གི་ཨ་ནི་མཆོད་ཡོན་གྱི་སྦྱིན་བདག་བཏང་བསྡད་ས་དེ་གཙོ་བོ་བཀའ་བརྒྱུད་པ་ཡིན་པའི་གི་རྨང་གཞི་གི་འོག་ལ་ག་རེ་ཟེར་ཇོ་ནང་པ་དེ་ལ་བྱས་བསྡད་ཡོད་རེད། དེ་ཡིན་ད་དུས་ཙམ་པ་ལ་ཨ་ནི་ཇོ་ནང་གི་གདན་ས་རྟག་བརྟན་ཕུན་ཚོགས་གླིང་ཉི་འབྲུག་དགའ་བའི་གི་ཚལ་དེ་ཚོ་བཅོམ་བྱས་བྱས་རེད་བ། རྟག་བརྟན་ཕུན་ཚོགས་གླིང་ཉི་འབྲུག་དགའ་བའི་གི་ཚལ་དེ་ཚོ་བཅོམ། ཨ་ནི་སྔགས་པ་ངག་དབང་བློ་བཟང་རྒྱ་མཚོ་གིས་ག་རེ་རེད་ཟེར་དུས་ཇོ་ནང་རྒྱལ་བ་ཇོ་ནང་པ་ལ་སྒྱུ་འཕྲུལ་གྱི་སྒོམ་དང་དབུ་མ་བཞི་སྟོང་གི་ལྟ་བ་ཟེར་ཡ་དེ་ཚོ་ཅིག་མུ་སྟེགས་ཀྱི་ལོག་ཆོས་ཡིན་བསྡད་པ་ཧྭ་ཤང་གི་ལྟ་བ་ཡིན་བསྡད་པ་སྡུག་པོ་འདྲ་པོ་ཡིན་པ་བྱས་བྱས་ཨ་ནི་པར་ཤིང་དེ་ཚོ་མེ་ལ་བསྲེགས། དགོན་པ་དེ་ཚོ་ཚང་མ་བཅོམ། དགོན་པ་གི་ནང་ལོགས་ལ་ཡོད་བསྡད་ཀྱོག་གི་ཞྭ་བསྒྱུར་དུས་ཡོད་བསྡད་པ་དེ་གའི་གསོན་པོ་ལ་བཞག་རང་འཇགས་ད་ག་ལ་བཞག་པའི་གི་རྨང་གཞི་གི་ཐོག་ལ་ཞྭ་བསྒྱུར་དུས་མེད་བསྡད་པ་དེ་ཚོ་ཨ་ནི་བསད་ས་ལ་བསད་གཏུབ་ས་ལ་གཏུབ། དེ་བྱས་བྱས་ཨ་ནི་ད་ལྟ་ག་རེ་རེད་ཟེར་དུས་ཙམ་པ་ལ་རྟག་བརྟན་ཕུན་ཚོགས་གླིང་ཉི་འབྲུག་དགའ་བའི་གི་ཚལ་ཇོ་ནང་གི་གདན་ས་འདི་ལ་ག་རེ་བཏགས་པ་རེད་ཟེར་དུས་དགའ་ལྡན་ཕུན་ཚོགས་གླིང་ཟེར་བྱས་ཨ་ནི་ཞྭ་བསྒྱུར་འདྲ་པོ་དང་མིང་བསྒྱུར་བྱས་པ་རེད། ཨ་ནི་འདི་གི་ལམ་ཁ་ནས་དང་པོ་འདི་ལ་ད་ལྟ་འདི་ནས་གི་ག་རེ་ཡོད་རེད་ཟེར་དུས་བཀྲ་ཤིས་ཟིལ་གནོན་གྱི་དགོན་པ་ཟེར་ཡ་ཅིག་ཡོད་པ། ད་ལྟ་ག་རེ་རེད་ཟེར་དུས་ཙམ་པ་ལ་བཀྲ་ཤིས་ལྷུན་པོ་གི་ཤར་ཕྱོགས་འདི་ལ་ད་ལྟ་ཕུན་ཚོགས་རྣམ་རྒྱལ་གྱི་སྦྱིན་བདག་དང་དེའི་རྗེས་ལ་བསྟན་སྐྱོང་དབང་པོ་གིས་ཉམས་གསོ་མཛད་པའི་གི་ད་ལྟ་ཀརྨ་པ་གི་ཨ་ནི་གདན་ས་བཀྲ་ཤིས་ཟིལ་གནོན་གྱི་དགོན་པ་ཟེར་ཡ་དེ་ཚང་མ་ལོ་བཅོམ་བྱས་བྱས་དེའི་གི་ནང་ལོགས་ལ་ཡོད་བསྡད་ཀྱོག་གི་ཤིང་ཆ་འདྲ་པོ་དེ་ཚོ་དང་དེ་ཚོའི་གི་རིགས་རྒྱུ་དངོས་དེ་ཚོ་ཚང་མ་ལོ་ལྷ་ས་ལ་ཡར་དབོར་ཡོང་པ་རེད་བ། ལྷ་ས་ལ་ཡར་དབོར་ཡོང་དུས་གཅིག་ཤིང་ཆ་དང་དེ་ཚོའི་གི་རྒྱུ་དངོས་དེ་གས་གཙུག་ལག་ཁང་ཉམས་གསོ་བྱས་པ་ཡིན་ཟེར་ཡོང་གི་རེད། འདུག་སེ་རེད། ད་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ཀོ་ཤི་ཧན་དང་གཙང་པ་སྡེ་སྲིད་ཀྱི་ཨ་ནི་སྲིད་དབང་གཏོར་བའི་གི་སྐོར་དེ་རེད། དེ་ནས་ག་རེ་རེད་ཟེར་དུས་རྙིང་མ་དང་དགེ་ལུགས་བར་གྱི་ཆོས་ལུགས་ཀྱི་འགལ་བ་དང་མཐོ་རིམ་མི་སྣས་ཀྱི་འདི་བེད་སྤྱད་དེ་སྲིད་དབང་འཕྲོག་རེས་བྱས་པའི་གི་དམག་འཁྲུག་གི་སྐོར། ད་འདི་ཡང་ག་རེ་རེད་ཟེར་དུས་ཙམ་པ་རྔ་པ་ངག་དབང་བློ་བཟང་རྒྱ་མཚོ་གི་དུས་ཚོད་ལ་སྡེ་སྲིད་རིམ་པར་བྱུང་བའི་གི་ནང་ལོགས་ནས་རྔ་པ་ངག་དབང་བློ་བཟང་རྒྱ་མཚོ་དེ་ཡང་རྙིང་མའི་གི་ཆོས་ལུགས་ལ་ཅིག་དད་པ་འདྲ་པོ་ག་ལ་གང་འཚམ་བཞག་བསྡད་མཁན་ཅིག་ཆགས་བསྡད་ཡོད་རེད། དེ་བས་ཀྱང་སྡེ་སྲིད་སངས་རྒྱས་རྒྱ་མཚོ་ནས་གཙོས་པའི་གི་སྡེ་སྲིད་བློ་བཟང་སྦྱིན་པ་དང་དེ་ཚོ་ཚང་མ་ལོ་དེ་རྙིང་མའི་གི་ཆོས་ལུགས་ལ་དད་པ་ཆེན་པོ་ཡོད་བསྡད་པ་འདྲ་པོ་ཅིག་རེད། ཡིན་ན་ཡང་མིང་ལ་དགེ་ལུགས་པ་ལ་དད་པ་ཡོད་མདོག་འདྲ་པོ་མ་ཤེས། འདི་ཡིན་དུས་ཙམ་པ་ལ་དེ་ནས་མར་ལ་རིམ་པར་བྱུང་བའི་གི་ནང་ལོགས་ནས། ཕྱིས་སུ་ལྷ་བཟང་མགོ་རྟིང་སློག་པའི་གི་རྗེས་ལ་སོག་པོ་ཕྱོགས་གཏོགས་ཀྱི་དམག་དེ་གས་ཨ་ནི་སོག་པོ་གི་དམག་རེད་བ། ད་དེ་ཤིན་ཅང་ནས་ཡོང་གི་འདུག་སོག་པོ་གི་དམག་རེད་བ། ཕྱོགས་གཏོགས་དམག་ཟེར་གི་ད་ལྟ་འདི་རེད་བ། སོག་པོ་ཇུན་གར་གྱི་དམག་དེ་རེད་བ། ཇུན་གར་ཚེ་དབང་རབ་བརྟན་དམག་ཇུན་གར་ཚེ་དབང་རབ་བརྟན་གྱི་དམག་དེ་ཡར་ཡོང་བྱས་ཨ་ནི་དེའི་དུས་ཚོད་ལ་ཨ་ནི་ག་རེ་བཅོམ་པ་རེད་ཟེར་དུས་ཙམ་པ་ལ་རྡོ་རྗེ་བྲག་དང་ཨ་ནི་སྨིན་གྲོལ་གླིང་དང་དེ་ནས་མར་ལ་ཡོད་པའི་གི་ད་ལྟ་ཅིག་རྙིང་མའི་གི་དགོན་པ་དེ་གའི་ཚང་མ་ལོ་བཅོམ་སྟེ་དེའི་དུས་ཚོད་ལ་རྡོར་གྲགས་རིག་འཛིན་ཆེན་པོ་དང་སྨིན་གླིང་ལོ་ཆེན་ཨ་ནི་དྷརྨ་ཤྲཱི་དང་། རེད་བ། གདུང་སྲས་པདྨ་རྣམ་རྒྱལ་དང་ད་དུས་ཚོད་ཀྱི་གྲས་ཀྱི་རྙིང་མའི་གི་བླ་ཆེན་18་ཙམ་གྱིས་ཉི་མ་གཅིག་ལ་ཨ་ནི་གཙང་པོ་གི་འགྲམ་ལ་ཁྲིད་དེ་སྐེ་བཅད་པའི་གི་ལོ་རྒྱུས་དེ་གའི་ཚང་མ་ལོ་དེ་ནས་མར་ལ་ཡོད་རེད། དེ་ནས་མར་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ནི་དེའི་དུས་ཚོད་ལ་དེ་བས་ཀྱང་ག་རེ་རེད་ཟེར་དུས་ཙམ་པ་ལ་ད་ལྟ་གུ་རུ་གི་བྲག་ཕུག་རེད་ཟེར་ཡ་དེ་གའི་ཚང་མ་ལོ་ཨ་ནི་གྱང་འདྲ་པོ་ཅིག་བརྩིགས་བརྡབ་བཤལ་བཏང་བྱས་བཀག་བཞག་པ་དང་། ཨ་ནི་རྙིང་མའི་གི་ད་ལྟ་སྨིན་གྲོལ་གླིང་གི་ནང་ལོགས་དེ་བ་ལ་རྙིང་མའི་དཔེ་ཆ་དེ་ཚོ་ས་ལ་བཀྲམ་སྟེ་ཨ་ནི་རྟ་རྒྱུག་ཡ་རྡོག་རྫིས་བཏང་ཡ་དེ་འདྲའི་འདྲ་པོ་གི་ལས་འགུལ་ཡང་བརྩམས་ཡོང་པ་རེད། དེའི་རྗེས་ལ་ཨ་ནི་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་ཉམས་འགོ་ཚུགས་པ་དང་དབང་སྒྱུར་གྲལ་རིམ་ནང་ཁུལ་དུ་སྲིད་དབང་འཕྲོག་རེས་བྱེད་པའི་གི་འཐབ་རྩོད་ཀྱི་སྐོར། ད་འདི་འདྲ་པོ་ཅིག་ཡིན་ན་རྒྱལ་བ་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་ནས་ཡན་ཆོད་དུ་གྱུར་བའི་གི་སྐུ་ཕྲེང་13་ལ་མ་ཐུག་གི་བར་དུ་ལ་ཨ་ནི་ཚེ་ཚད་དེ་ཞེ་དྲག་མེད་བསྡད་པ་འདྲ་པོ་ཅིག་ཆགས་བསྡད་པ་རེད་ཚང་མ་ལོ། རོ། དེ་གས་ཚང་མ་ལ་སྔ་པོ་སྔ་པོ་ནས་ཨོཾ་མ་ཎི་པདྨེ་ཧཱུྃ་རྐྱང་རྐྱང་ཅིག་འགྲོ་བསྡད་ཡ་དེ་ག་རེ་རེད་ཟེར་དུས་སྲིད་དབང་གྲལ་རིམ་གྱི་ནང་ལོགས་ནས་བདུན་པ་སྐལ་བཟང་རྒྱ་མཚོ་གི་འདས་པའི་གི་རྗེས་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་སྲིད་སྐྱོང་གི་ལམ་ལུགས་དེ་དར་ཡོང་པ་རེད། སྲིད་སྐྱོང་དེ་ལ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་ཅིག་རྒྱལ་བ་སྐུ་ཕྲེང་གཅིག་འདས་པའི་གི་རྗེས་ལ་སྐུ་ཕྲེང་གཞན་པ་དེ་མ་འགྲུབ་པ། ཡང་མིན་ན་སྐུ་ཕྲེང་གཞན་པ་དེ་ནར་མ་སོན་པར་བ་ནར་སོན་ཨ་ནི་སྲིད་དབང་འཛིན་ཡག་གི་ས་ལ་མ་སླེབས་ཀྱི་བར་དུ་ལ་ཨ་ནི་བླ་སྤྲུལ་གཅིག་གིས་ཨ་ནི་སྲིད་སྐྱོང་གི་གོ་གནས་འདྲ་པོ་འཛིན་དགོས་རེད། འདི་གི་བར་མཚམས་ནས་ཨ་ནི་ཁོང་ཚོའི་གི་སྲིད་དབང་འཕྲོག་རེས་ཀྱི་བར་མཚམས་དེ་ནས་གི་ཨ་ནི་རྙོག་དྲ་མང་པོ་ཅིག་བྱུང་བྱས་ཨ་ནི་སྐུ་ཕྲེང་དེ་ཚོ་ཨ་ནི་ཁ་ཐུག་ཁ་ཐུག་བསྡད་མ་ཐུབ་ཡ་དེ་ཟུར་བལྟས་ལེབ་མཐོང་གི་རྣམ་པའི་གི་ཐད་ནས་ཨ་ནི་ཅིག་དངོས་གནས་བྱས་ན་ཡིག་ཆ་མང་པོའི་ནང་ལོགས་ལ་ནག་ཇེ་གྲོང་ནག་ཇེ་གྲོང་ཟེར་གྱི་ཡོད་རེད་དེ། ད་ཡིན་ན་ཡང་ཁོང་ཚོའི་གི་ཅིག་ཆབ་སྲིད་ཀྱི་སྒྲོམ་གཞི་གི་ནང་ལོགས་ནས་བསྡད་ཡོད་པ་དེ་ཨ་ནི་གསལ་ཆ་དོད་པོ་ཅིག་མཐོང་ཡོང་གི་འདུག་འདུག་སེ་རེད། དེ་ནས་མར་ལ་ཨ་ནི་ག་རེ་རེད་ཟེར་དུས་བཙན་རྒྱལ་རིང་ལུགས་པའི་གི་བཙན་འཛུལ་གྱི་སྟོབས་ཤུགས་བོད་དུ་སིམ་འཛུལ་བྱས་པ་དང་བོད་ས་གནས་ཀྱི་མཐོ་རིམ་གྱི་ལོག་སྤྱོད་པ་ཁག་ཅིག་གིས་མེས་རྒྱལ་ལ་རྒྱབ་གཏོད་བྱས་པའི་གི་སྐོར། དེ་འདྲ་པོ་ཅིག་ཡིན་ན་ག་རེ་རེད་ཟེར་དུས་13་པ་ཐུབ་བསྟན་རྒྱ་མཚོ་གི་དུས་ཚོད་ལ་ཡིན་རེད་བ། ད་1988་ཀྱི་ལོ་དང་1992་ཀྱི་ལོ་དུས་མཚམས་གཉིས་ཀྱི་ནང་ལོགས་ལ་ད་ལྟ་དབྱིན་ཇི་གིས་བཙན་འཛུལ་བྱས་པ་རེད་བ། བོད་ཀྱི་ནང་ལོགས་ལ། དབྱིན་ཇི་གི་བཙན་འཛུལ་འདྲ་པོ་དེ་ཐེངས་གཉིས་ཕོག་ཡོང་པ་རེད། དབྱིན་ཇི་གི་བཙན་འཛུལ་ཐེངས་གཉིས་དེ་གི་ནང་ལོགས་ན་ཨ་ནི་ག་རེ་རེད་ཟེར་དུས་ཙམ་པ་ལ་ད་ལྟ་ང་ཚོ་ནམ་རྒྱུན་དམངས་ཁྲོད་ཀྱི་གཞས་དེ་འདྲའི་གཞས་ཚིག་དེ་འདྲའི་ནང་ལ་ཡོད་པ། དང་པོ་ཕྱི་གླིང་ཟེར་གི། གཉིས་པ་བསྟན་དགྲ་ཟེར་གི། ཨ་ནི་རྒྱ་གར་སྒོར་མོ་སྤྲད་དུས་སྐུ་ཞབས་ཧ་པི་ཟེར་གི། འདི་ནང་བཞིན་བྱས་བྱས་ཨ་ནི་མི་མང་པོ་ཅིག་གིས་ག་རེ་རེད་ཟེར་དུས་ཙམ་པ་ལ་དབྱིན་ཇི་ལ་ངོ་ཁ་འདྲ་པོ་ཅིག་བྱས། ཨ་ནི་མི་རིགས་ལ་རྒྱབ་གཏོད་འདྲ་པོ་ཅིག་བྱས་པའི་གི་གནས་ཚུལ་མང་པོ་ཅིག་འདི་གི་ནང་ལོགས་ནས་གསལ་ཡོང་གི་རེད། ཨ་ནི་དེའི་རྗེས་ལ་ཨ་ནི་59་གི་དུས་མཚམས་ཀྱི་བར་དུ་ལོ་རྒྱུས་ཡོད་རེད། ད་དེ་གའི་འོ་འདུག་སེ་རེད་ལ། ད་ང་ཚོ་ས་བཅད་དེ་ནས་མར་ལ་རགས་བསྡུས་རགས་བསྡུས་རགས་བསྡུས་ཁྱེད་རྣམ་པ་ལ་ཞུས་ན། འདི་ད་ལྟ་ང་ཚོ་ཁ་སང་བཙོང་བསྡད་ཡ་གི་ང་ཚོ་གི་ཁྱེར་བདེ་ཞིག་འདི་གི་ནང་ལོགས་ཀྱི་གཙོ་བོ་གི་ད་དེ་རེད། སྒྲ་སྒམ་འདྲ་པོ་དེ་རེད། ཨ་ནི་འདི་དང་ད་ལྟ་དེའི་གི་རྗེས་ལ་སྒྲ་སྒམ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་ང་ཚོ་13་པ་ཐུབ་བསྟན་རྒྱ་མཚོ་གི་ད་ལྟ་ཐུབ་བསྟན་ཀུན་འཕེལ་གྱིས་བྲིས་བཞག་པ་ཅིག་ཡོད་པ། དེ་གི་ལོ་རྒྱུས་དེ་དང་ཨ་ནི་འདི་ནས་མར་ལ་ཡོད་པའི་གི་ད་ལྟ་མེ་རོ་རྒྱ་པ་གིས་བྲིས་རྒྱུ་དེ་བྱས། དེ་ནས་ལྷ་ཀླུ་ཚེ་དབང་རྡོ་རྗེ་གིས་བྲིས་རྒྱུ་དེ་བྱས། དེ་གས་ཚང་མ་མཉམ་དུ་ལ་ཡོད་རེད་ལ། ཨོ་150་རེད་ལ། 150་རེད། 150་རེད་ལ། འོ་འདུག་སེ་རེད་ལ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རྣམ་པ་ད་ལྟ་འཕྲོ་མཐུད་དེ་ཚོ་དགོས་མཁན་ཡོད་ན་ཨ་ནི་སྒེར་ལ་འབྲེལ་བ་གནང་ཡོང་རོགས་གནང་། ཨ་ནི་ཁྱེད་རྣམ་པ་གང་ལ་ཡོང་ཡང་བགྲོ་གླེང་གནང་ཡོང་ན་གནང་ཤོག་ཨ་ལ། 现在起来整齐没意思噻，天天胡说八道噻。胡说八道ག་གེ་ཤེས་ཀྱི་མེད་ད་ལ། ཨོ་དགོང་མོ་བདེ་ལེགས། དགོང་མོ་བདེ་ལེགས། གྲོགས་པོ་བསྟན་འཛིན་ལགས། ཨོ་བུ་ཆུང་ག་ན་དཔེ། ཨོ་ལགས་སོ་ལགས་སོ་ལ། འཕྲུལ་དེབ་དེ་ལ་དེ་རེད་ལ། འཕྲུལ་དེབ་རེད། འཕྲུལ་དེབ་ལ་150་རེད་ལ། 150་རེད། ཨོ་天天胡说八道也没意思。ཨ་ནི་ཁྱེད་རང་གིས་ད་ལྟ་胡说八道མིན་པ་ཅིག་གསུང་རོགས་གནང་ལ། དེ་ནས་ཡར་ཡོང་བྱེད་ཀྱི། ཨ་ནི་འདི་འདྲ་འདི་འདྲ་མེད་ན་འདི་འདྲ་འདི་འདྲ་མ་རེད། འདི་འདྲ་འདི་འདྲ་རེད། ཅིག་གསུང་རོགས་གནང་ལ་རོགས་གནང་ཚོ། ངས་ད་ལྟ་ཅིག་གཞི་བཅོལ་ས་འདྲ་པོ་དེ་ན་དུང་དཀར་བློ་བཟང་འཕྲིན་ལས་ཀྱིས་མཛད་པའི་གི་བོད་ཀྱི་ཆོས་སྲིད་ཟུང་འབྲེལ་སྐོར་བཤད་པ་ཞེས་པའི་གི་དེབ་ཐེར་དེ་གི་ནང་ལོགས་ལ་ཅི་ཡོད་བསྡད་པ་དེ་ཨ་ནི་ཅིག་ཁ་ཐུག་བརྗོད་བཞག་པ་འདྲ་པོ་ཅིག་རེད་བ་ལ། དེ་ཡང་ད་ལྟ་ཁོ་རང་གི་དུང་དཀར་བློ་བཟང་འཕྲིན་ལས་ཀྱི་གཉིད་ལམ་དང་བཞག་པ་འདྲ་པོ་ཅིག་མ་རེད། དེ་ཚོ་གི་ནང་ལོགས་ལ་ཁོ་རང་གི་རྒྱབ་བཅོལ་ས་གི་ཨ་ནི་ལོ་རྒྱུས་ཀྱི་ཡིག་ཆ་འདྲ་པོ་ཡིན་ན་བ་ཤད་ཨ་ནི་ཞབས་ཏོག་མ། རིགས་མ་འདྲ་བ་གསུམ་ལ་གཞི་བཅོལ་འདུག་ག་དེ་ནས་ཀྱི་ཨ་ནི་ཅིག་ཚལ་པ་སི་ཏུ་དགེ་བའི་བློ་གྲོས་སམ་ཨ་ནི་ཀུན་དགའ་རྡོ་རྗེ་གིས་བརྩམས་པའི་གི་དེབ་ཐེར་དམར་པོ་དེ་ཚོ་དང་། དེ་ནས་དེབ་ཐེར་དམར་པོ་ལྡེ་མིག་དང་། དེ་བས་ཀྱང་ཨ་ནི་དེབ་ཐེར་སྔོན་པོ་དང་། ཨ་ནི་ཆོས་འབྱུང་མཁས་པའི་དགའ་སྟོན་དང་། རྒྱ་བོད་ཀྱི་ཡིག་ཚང་དང་། ཨ་ནི་ཏཱ་ལའི་བླ་མས་ཀྱིས་མཛད་པའི་གི་ཨ་ནི་བོད་ཀྱི་རྒྱལ་རབས་ཚིག་གི་རྒྱལ་མོའི་གི་གླུ་དབྱངས་ཆེ་ཆུང་དང་དེ་ཚོ་མང་པོ་ཅིག་ལ་ཨ་ནི་དེབ་ཐེར་བསྡོམས་པའི་གི་ཨ་ནི་49ལ་ཨ་ནི་གཞི་བཅོལ་བྱས་བཞག་པ། སྔར་ཡོད་ཀྱི་དེབ་ཐེར་49ལ་གཞི་བཅོལ་བྱས་ཨ་ནི་བསྒྲིགས་ཡོང་རྒྱུ་འདྲ་པོ་ཅིག་རེད། ཨ་ནི་ཁྱེད་རང་འུ་ཤོག་པ་དང་མིན་པ་ཅིག་གསུང་ཡ་ཡོད་ན་གསུང་རོགས་གནང་རོགས། དེབ་ཐེར་འདི་མ་རེད། འདི་ནང་ལ་འདི་མ་རེད། འདི་འདྲ་རེད་ཟེར་ཅིག་གསུང་ཡ་ཡོད་ན་ཁྱེད་རྣམ་པ་གསུང་ག་ཕེབས་ཤོག་ཨ་ལ། ག་རེ་ཟ། རྣམ་རྟོག་ལངས་ནས་ཁྱོད་རང་ག་ཉན་མི་ཉན་སོང་། ང་འདི་ནང་ལ་དགའ་རོགས་བཙལ་གི་མེད་ལ། དེ་ཇོ་བོ་རིན་པོ་ག་རེ་བཤད་དེ། ང་འདི་ནང་དགའ་རོགས་བཙལ་གི་མེད་ད་ལ། ང་འདི་གི་ནང་ལོགས་ལ་དགའ་རོགས་བཙལ་གི་མེད་ལ། ང་འདི་གི་ནང་ལོགས་ལ་ང་ཚོ་གི་སྔར་ཡོད་ཀྱི་ཅིག་མཁས་པ་རྣམས་ཀྱིས་རེད་བ། མཛད་བཞག་པའི་གི་མ་ཡིག་གཙང་མ་ག་ལ་བཀོད་བཞག་པའི་གི་ལོ་རྒྱུས་ཀྱི་ཆུ་རྒྱུན་རིང་མོ་བཀོད་བཞག་པ་དེ་ངས་ཕར་སྐད་གཙང་མ་གི་ལམ་ནས་ང་རས་དཔེ་ཀློག་འདྲ་པོ་ཅིག་བྱས་པའི་གི་ཉམས་མྱོང་ལ་བརྟེན་བྱས་དེ་ནས་མ་བཤད་བསྡད་ཀྱི་ཡོད་ལ། ང་འདི་གི་ནང་ལོགས་ལ་གཅིག་གི་དགའ་པོ་བྱེད་རོགས་བྱས་ན་བསམ་གཅིག་དགའ་རོགས་འགྲིག་གི་མེད་ལ། ཡིན་གཅིག་མིན་གཅིག་ཁྱེད་རང་ང་དགའ་དགོས་ཡ་ཡང་ཡོད་མ་རེད། ངས་ཁྱེད་རང་གིས་དགའ་པོ་བྱེད་རོགས་ཟེར་ངས་རེ་བ་ཡང་སྟོན་གི་མེད་རེད་བ། དགའ་དགོས་མ་རེད་ད། དགའ་མཁན་ཅིག་གིས་དགའ་གི་རེད། སྡུག་མཁན་ཅིག་གིས་སྡུག་གི་རེད། ཕན་ཐོགས་མཁན་ཅིག་ལ་ཐོགས་གི་རེད། མ་ཐོགས་མཁན་ཅིག་ལ་ཐོགས་གི་མ་རེད། འདི་ཡིན་དུས་ཁྱེད་རང་དགའ་པོ་མི་འདུག་ན་འདུག་སེ་ཡ་ཨ་ལོག་འདུག་སེ་དགའ་པོ་བྱེད་ས་ཅིག་བཙལ་བྱེད་ཨ་ནི་འདི་ཉན་བསྡད་ན་སྐྱིད་པོ་ཡོད་རེད། ཤེས་དངོས་གནས་བྱས་ན། སོ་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 སྡུག་པོ་བཏང་བྱས་ཆོག་ཡོད་མ་རེད། སོ་སོ་ཉིན་ཉིན་མ་འགྲོ་ཡ་དང་དགའ་པོ་མེད་ཀྱོག་ཅིག་ཡིན་གཅིག་མིན་གཅིག་ཨུ་ཚུགས་རྒྱབ་བྱས་ཉན་བསྡད་ན། འདི་ཁྱེད་རང་དགའ་པོ་རྩ་བ་ཉིད་ནས་མེད་བསྡད་པ་ཅིག་ཨུ་ཚུགས་རྒྱབ་བྱས་ཉན་བསྡད་ན་འདི་ངའི་སྐྱོན་མ་རེད། ཁྱེད་རང་མགོ་ལ་སྐྱོན་ཡོད་པའི་རྟགས་རེད། ཀླད་པ་ལ་སྐྱོན་ཡོད་པའི་རྟགས་རེད། ཁ་པར་སོ་སོའི་དངུལ་བླུག་ཁ་པར་ཨ་ནི་དྲ་ཤུགས་དེ་ཚོ་སོ་སོས་ཀྱང་ཉོས། ཁ་པར་སོ་སོས་ཉོས། ཨ་ནི་ལྟ་སྙིང་མ་བྲོ་ཡ་ཅིག་བལྟས། ཉན་སྙིང་མ་བྲོ་ཡ་ཅིག་ཉན་བསྡད་ན་ཁྱེད་རང་དཀོན་མཆོག་གསུམ་ཁྱེད་རང་གི་འདིའི་ནང་ལོགས་ལ་གཅིག་འཛུལ་བསྡད་ཡོད་རེད། སང་ཉིན་དུ་བ་བརྟག་དཔྱད་ཞིག་གནང་ག་ཐལ། ཀླད་ཙི་ཅིག་ན་ཚ་ཡོད་པའི་རྟགས་རེད། ཁྱེད་རང་སྐྱོན་ཅིག་ཡོད་རེད། འདི་ངའི་སྐྱོན་མ་རེད། ང་བཤད་ཡ་དེ་ངའི་ལས་ཀ་རེད། འོ། ང་རང་གི་དགའ་ཕྱོགས་རེད། འདི་ནས་མ་ལ་ཐད་གཏོང་བཟོས་འདི་བཤད་བསྡད་ཡོད་རེད། འདི་ངའི་དགའ་ཕྱོགས་དང་ངའི་ལས་ཀ་བྱེད་བྱེད་བཤད་བསྡད་ཡོད་རེད། ཨ་ནི་ཁྱེད་རང་རྩ་བ་ཉིད་ནས་ཉན་སྙིང་མ་བྲོ་བ་དང་དགའ་པོ་མེད་པ་འདུག་ན། ཨ་ནི་ཁྱེད་རང་དགའ་པོ་ཡོད་ས་ཅིག་བཙལ་བྱས་འདི་ཉན་ན་ད་ག་རེད་བ། ཡིན་གཅིག་མིན་གཅིག་ང་ཚོ་ཁྲིམས་འདྲ་པོ་བཅའ་ཁྲིམས་གཏན་ལ་ཕབ་རྒྱུ་ཡིན་ན། ད་ང་ཚོ་རྒྱལ་ཁབ་ཀྱི་རེད་བ། ཨ་ནི་ང་ཚོ་དཔེར་ཆ་བཞག་ན་རྒྱལ་ཁབ་ཀྱི་གཅིག་གྱུར་རང་བཞིན་གྱི་བཅའ་ཁྲིམས་འདྲ་པོ་གཏན་ལ་ཕབ་ཡོད་ན་ཁག་ཡོད་མ་རེད་བ། ད་ལུང་པ་རེ་གི་ཨ་ནི་གྲོང་ཚོ་གི་ནང་ལོགས་ནས་མི་རེ་རེ་ཨ་ནི་འདི་ཉན་དགོས་རེད། ཨ་ནི་འདི་ཁྲིམས་ཡིན་ཟེར་བྱས་ཁྲིམས་འདྲ་པོ་བཞག་ན་ཁྱེད་རང་མ་ཉན་རང་ཉན་རེད་བ། འདི་ཡིན་བསྡད་དུས་ཙམ་པ་ལ་ངས་ཁྲིམས་ནི་བཞག་ཡོད་མ་རེད། ཨ་ནི་ཁྱེད་རང་མི་ཉན་སྙིང་བྲོ་ན་ཉན། ཉན་སྙིང་མ་བྲོ་ན་ཨ་ནི་སོ་སོ་ཉན་སྙིང་བྲོ་བ་ཅིག་ཉན་ག་ཐལ་རོགས་གནང་ལ། ཁྱེད་རང་ན་ཚ་མེད་ན་ཡིན་ད་ལ། ད་ཁྱེད་རང་གཅིག་ན་ཚ་ཅི་བསྡད་ཡོད་ས་རེད། ཀླད་ཙི། འདི་ངའི་སྐྱོན་ཅིག་ད་མཐོང་གི་མི་འདུག་ཁྱེད་རང་སྐྱོན་འདྲ་པོ་ཞིག་མཐོང་གི་འདུག་ཤེས། ཁ་པར་ཁྱེད་རང་ལག་པར་ཡོད་རོགས། དགའ་མཁན་ཡོད་མ་རེད་ཟེར། ཞེ་པོ་ཅིག་བཤད་ཡོད་མ་རེད་ལ། ཅིག་དགའ་མཁན་ཡོད་མེད་ཟེར། ང་འདི་ནང་ལོགས་ལ་དགའ་རོགས་ར་པོ་བཙལ་གི་ཡོད་ན་ད་དགའ་མཁན་ཡོད་མ་རེད་ལབ་ཆོག་གི་རེད་བ། ད་ག་སེ་བཤད་བཤད་ཡོད་རེད། ཁྱེད་རང་ཡར་གནང་གི་མ་རེད་ད། ལགས་སོ་ལགས་སོ། ཁོ་ཚོ་རྦད་དེ། ཨ་ནི་ཁྱེད་རང་ཚོ་འདི་ནང་ལ་བཞུགས་རོགས་གནང་། ཨ་ཙི་ནི་ཨང་དང་ཞུ་ཚོགས་པ་འདི་ནང་བཞུགས་རོགས་གནང་ལ། ཨ་ནི་སང་ཉིན་ཅག་གནངས་ཉིན་ཀ་གཅིག་གྱུར་གྱི་ད་ལྟ་གཤིན་རྗེ་བུ་ཆུང་དཀར་ནག་གི་དེབ་དེ་བཀྲམ་གི་རེད་ལ། ཞུ་དེབ། ཨོ་ཀེ། མཚན་མོ་བདེ་ལེགས། ད་དེབ་སང་ཉིན་ཆུ་ཚོད་ག་དུས་ལ་བཀྲམ། ཨོ། སང་ཉིན་དགོང་དག་བཀྲམ་ཐུབ་འགྲོ་ཡིན་ན། གནངས་ཉིན་ཀ་ཞོགས་ཀས་སྔ་པོ་ནས་བཀྲམ་ཡ་བྱེད་འགྲོ་ཡིན་ན། སང་ཉིན་དང་གནངས་ཉིན་ཀ་བར་དུ་ནས་བཀྲམ་ཐུབ་ཀྱི་རེད་ལ། ཁ་ཐུག་བཀྲམ་ཡོང་གི་རེད། སྣང་དག་འཁོར་དགོས་མ་རེད། ཁྱེད་རྣམ་པ་ལྷོད་ལྷོད་བྱས་བཞུགས་རོགས་གནང་ལ་སེམས། ལྷོད་ལྷོད་བྱས་བྱས་ཁྱེད་རྣམ་པ་རེ་སྒུག་གནང་རོགས་གནང་ལ། ཡག་པོ་ཞེ་པོ་བཟོས་བཞག་ཡོད། ལྟ་བདེ་པོ་ཞེ་པོ་ཡོད་ལ། ཡི་གེ་དེ་ཚོ་གསལ་པོ་དེབ་བལྟས་པ་ནས་གསལ་པོ་བཟོས་བཞག་ཡོད། ཨ་ནི་ཁོ་རང་ཚོ་ཉན་འདོད་མོ་དེ་ཁྱེད་ཕར་སོང་ན་དེ། དེ་ཉ་གུ་ནང་གི་ཅིག་དང་ཅན་གྱི་ཅིག་དང་ཅིག་ཐོག་ལ་ཅིག་དང་། ག་རེ་དེ་ཅིག་འབར་རྫས་གཡུག་མཁན་མི་འདུག་བ། གདོང་ཡག་པོ་འདུག་འབར་རྫས་གཡུག་མཁན་མི་འདུག་བ་དེ། དངོས་གནས་རེད་ཤག་ང་ཚོ་ག་རེ་འབར་རྫས་གཡུག་མཁན་དེ་གའི་དགོས་ཡ་ཡི་མི་འདུག་ང་ལས། ཁྱེད་ཚོ་ག་དེ་ཉན་ག་བྱེད། བློ་ལ་ཡོད་ཀྱོག་དེ་ཉན་དེ་བྱེད། ཨ་ནི་ང་ཚོ་ཅིག་ཡང་བློ་ལ་ཡོད་ཀྱོག་དེ་གའི་ཁོང་ཚོ་ཅིག་ཕན་ཐོགས་ཀྱི་འདུག་ན་ངས་ལོ་རྒྱུས་འདྲ་པོ་དེ་ནས་མ་བཤད་ཡོང་དུས་ཕན་ཐོགས་ཀྱི་འདུག་ན་ཕན་ཐོགས་མཁན་དེ་གའི་ཡང་ཉན་རེད་བ། ང་ཚོ་དེ་འདྲ་ཡག་པོ་འདུག་བ། ཨ་ནི་དགའ་པོ་མེད་ཀྱོག་དེ་གའི་ཡིན་གཅིག་མིན་གཅིག་ཉན་དེ་ནི་ཁྱེད་ཚོ་དཀོན་མཆོག་གསུམ་དེ་སོ་སོ་སོ་དཀའ་ལས་ཁག་རེད་བ། འདི་ངའི་ཁ་ནས་བཀག་ཐུབ་མ་རེད། དཀོན་མཆོག་རྩ་བ་ཉིད་ནས་བཀག་ཐུབ་མ་རེད་ད། ངས་བཅའ་ཁྲིམས་ནས་འགལ་ཡོད་མ་རེད། རྩ་ཁྲིམས་ནས་འགལ་ཡོད་མ་རེད། ཀྲུང་གོ་མེས་རྒྱལ་རྒྱལ་ཁབ་ཆེན་པོ་གི་སྤྱི་དམངས་ཀྱི་ཐོབ་ཐང་ཅིག་སྤྲད་ཤོག་རེད། འདི་གི་ལམ་ཁ་ནས་སྨྲ་བརྗོད་ཀྱི་རང་དབང་ཅིག་སྤྲད་ཤོག་རེད། འདི་གི་ལམ་ཁ་ནས་ཆོས་དད་རང་མོས་ཀྱི་སྲིད་བྱུས་ཅིག་སྤྲད་ཤོག་རེད། འདི་གི་ལམ་ཁ་ནས་བཤད་བསྡད་ཡོད་ད། དང་ཆོས་དད་རང་མོས་ཀྱི་སྲིད་བྱུས་ཟེར་ཡ་དེ་དད་པ་བྱས་ན་ཡང་དད་པ་ཡོད་ཟེར་ལབ་ས་ཅིག་གི་ནང་ལོགས་ལ་ཁྱེད་ཚོ་ཡང་གཞི་མཐུན་པ་དེ་གའི་ཉེན་ཁ་ཕྱིན་ན་འགྲིག་བསྡད་པ་རེད། དེ་རང་མོས་རེད། དད་པ་མེད་ཟེར་ལབ་ན་ཡང་ཆོག་གོ་རེད། ཁོ་རང་མོས་རེད། འདི་གི་ལམ་ཁ་ནས་ཡིན་དེ་དུས་ད་འདུག་ཟེར་རེད་ལ། ཨ་ནི་ཚང་མ་ལོ་དན་ཚ་གང་མང་གནང་རོགས་གནང་ལ། དན་ཚ་གང་མང་གནང་རོགས་གནང་། ཨ་ནི་གཤིན་རྗེ་བུ་ཆུང་དཀར་ནག་གི་ད་ལྟ་འཕྲུལ་དེབ་དེ་དགོས་ཀྱི་ཡོད་ན་ལས་ཀྱི་ཁ་ཐུག་ཁ་ཐུག་རྒན་ལགས་སྐད་འཕྲིན་གཏོང་ཡོང་རོགས་གནང་། དེ་ད་ལྟ་ངས་བཤད་བསྡད་ཡག་གི་དུང་དཀར་བློ་བཟང་འཕྲིན་ལས་ཀྱི་ད་ལྟ་དེབ་འདི་དང་ད་ལྟ་13པ་ཐུབ་བསྟན་རྒྱ་མཚོ་གི་ལོ་རྒྱུས་བཀོད་པའི་གི་དེབ་ཐེར་དེ་གཉིས་འདྲ་པོ་གཅིག་གི་ཨ་ནི་སྒྲ་སྒམ་དེ་དགོས་ཀྱི་ཡོད་ན་ལས་ཀྱི་རྒན་ལགས་སྐད་འཕྲིན་གཏོང་ཡོང་རོགས་གནང་། སྐད་འཕྲིན་གྱི་ནང་ལོགས་ལ་ངས་ཁ་ཐུག་སྒྲ་སྒམ་དེ་བསྐུར་ཡོང་གོ་ལ། ད་ལྟ་སྒྲ་སྒམ་དེ་འདི་ཉིད་ལ་ཁྱེར་བདེ་བཙོང་དུས་129རེད། ཨ་ནི་སྒྲ་སྒམ་ལ་གོང་ཚད་ཁྱད་ཙམ་བྱས་བྱས་བཏང་གི་ཡིན་ལ། ལེའུ་འདྲ་པོ་ཅིག་བརྩིས་བཏང་ན་ལེའུ་ཕལ་ཆེར་20་30ཅིག་འདུག་ཁུལ་ལ་ཡོད་རེད། 20་30གི་ཚད་ལུས་མེད་གང་ཞིག་དེ་འདྲས་བྱས་ཡོད་རེད། དེབ་གཉིས་གང་ཚང་ཡོད་རེད། འདི་ཡིན་དེ་དུས་ཙམ་པ་ཡང་ཁྱེད་རྣམ་པ་ཡར་མར་འགྲོ་བསྡད་དུས་སྒྲ་སྒམ་འདྲ་པོ་གློད་བྱས་ཉན་བསྡད་ཡ་འདྲ་པོ་དང་དེ་འདྲས་དགོས་ཀྱི་འདུག་ན་རེད་བ་ལ། ཕན་ཐོགས་ཀྱི་འདུག་ན་ཡིན་ད་ལ། ཨ་ནི་ཁྱེད་རྣམ་པ་ཕན་རྩ་བ་ནས་མ་ཐོགས་པ་དེ་གས་ཟེར་དགོས་མ་རེད་ལ། ཨ་ནི་འདུག་སེ་ཡིན། ཁྱེད་རྣམ་པ་དན་ཚ་གང་མང་གནང་འདུག་སེ་བྱས། ཨ་ནི་ཁྱེད་རྣམ་པ་གང་ལ་ཕེབས་རྒྱུ་དེ་གའི་བཀའ་མོལ་གསུང་ཡ་ཡོད་ན་དེ་ནས་མར་གསུང་རོགས་གནང་། ཨ་ནི་ང་ཚོ་ཕར་ཚུར་སྐད་ཆ་རོབ་ཅིག་བཤད་ལས་ཚེ་ཞུ་བ། ཨ་ནི་དོ་དགོང་ཐད་གཏོང་དེ་ཕྱི་པོ་ཞེ་དྲག་ཅིག་མེད་ལ། ད་ང་འདི་རེད་འདུག་བ་ལ། ད་ལྟ་དེ་བཟོ་ཡ་དེ་གའི་དཀའ་ལས་ཞེ་པོ་འདུག་ལ། ཕལ་ཆེར་ཕྱི་པོ་ཞེ་པོ་ཅིག་དཀའ་ལས་ཞེ་པོ་འདུག་བ། ཁོ་ད་ལྟ་འཕྲུལ་དེབ་བཟོ་ཡ་དེ་དཔེ་ཡི་གེ་རེ་རེ་བྱས་བྱས་བླུག་དགོས་རེད་བ། ད་ཚོད་རྒྱབ་བྱས། ཨ་ནི། ཁོང་ཚོ་གི་བཟོ་ཡ་བཟོ་ཉན་རང་དེ་ཁོང་ཚོ་ཡོད་རེད་དེ། ད་ཡིན་ན་ལས་དེའི་རོགས་པ་འདྲ་པོ་ཅིག་ཅིག་བྱས་ཡ་ཅིག་བྱས་ཡ་ཅིག་དཀའ་ལས་ཞེ་པོ་འདུག་ཁག་གི་འདུག་ལགས་སོ་ལགས་སོ། ཐུགས་རྗེ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སོ་ལགས་སོ། འགན་གནང་གི་མ་རེད་ལ། འགན་གནང་གི་མ་རེད་ལ། ཨ་ནི་ཁྱེད་རྣམ་པའི་ཉེ་འཁོར་ལ་ད་དུང་གོ་ཡོད་གསུང་མཁན་དེ་འདྲ་འདུག་ན་ཨ་ནི་འབྲེལ་བ་གནང་རོགས་ཟེར་ཞུ་རོགས་གནང་ལ། མ་ཆེ་ཞབས་དར་གོ་ཡ་ཡོང་ང་ལ་སྦྱོང་གོ་ཨ་ཟེར་ས། ཨ་ནི་དན་ཚ་གང་མང་གནང་རོགས་གནང་ལ། ཨ་ནི་ཁྱེད་རྣམ་པ་འོག་ནས་གང་ལ་ཡར་ཕེབས་བྱས་བཀའ་མོལ་གསུང་མཁན་ཡིན་ན་ལས་གསུང་རོགས་གནང་། ཨ་ལ་ག་རེ་གསུང་ཡ་ཡིན་ན། ཨ་ལས་ཡོ་ཡོ་བྱས་ཙང་དེར་ཁེས་དྲི་བ་འུ་ཟེར་འདྲ་ང་ཚོའི་ཡིན་པ་ལེགས་མེད་འདྲ་དེར་ཁེས་དྲི་བ་ཚ་ད་རེ་ཆེ་ལས་ས་ཚ་ས་ཉན་མི་འདུག་མེད་མེད། དེར་ཁེས་ཅེས་ལས་མ་བྱུང་ལ། དེར་ཁེས་དཔེ་དྲི་བ་ཞུ་འདུག་དུ་བ་ཅིག་དེབ་འཕྲུལ་དེ་བཟོ་ཡ་ད་ཅིག་ཅེ་ཅེ་བེད་ལས་ཀ་དཔེ་དྲི་བ་རེད་ལ། ཨ་ནི་ད་ཁེར་དེ་གསར་པ་ཅིག་བཟོ་གི་ཡོད། དེ་གས་བཟོ་ཡ་ད་དེབ་འཕྲུལ་དེ་བཟོ་ཡ་ད་ད་དཔེ་ད་དྲི་བ་རེད་ལ། ཚ་ཡ་སི་མི་འདུག་ཨ་ནི་ཁྱེད་རྣམ་པ་དན་ཚ་གང་མང་གནང་ཡོད་ཨ་ལ། དན་ཚ་གང་མང་གནང་ཡོད་ཨ་ལ། ཁོང་ཁྲོ་མེད་མི་འདི་གས་ཀྱི་ཁོང་ཁྲོ་རེ་རེ་གསོལ་རས་གནང་རོགས། ང་ཚོ་ཚང་མ་ལོ། ཨོ་རྒྱན་ཡུལ་གྱི་མདོ་བྱང་ཚ་པད་མ་རྒྱལ་ས་སྡོང་པོ་ལ་ཡང་མཛད། མཆོག་གི་དངོས་གྲུབ་བརྙེས་པད་མ་འབྱུང་གནས་ཞེས་སུ་གྲགས། འཁོར་དང་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་ལ་འཇུག་ཅིང་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་བྱས་ཐ་མ་གཅིག་དེ་ཨ་ལས་ངལ་གསོ་རྒྱབ་རོགས། དེ་པོ། ལོ། དན་ཚ་གོ། དེ་པོ་དན་ཚ་གོ། དན་ཚ་ག་རེ་གོ་དུ་ཆུ། དན་ཚ་གནང་དགོས་མ་རེད་ལ། གང་ལ་ཡོད་ཀྱོག་དེ་གས་གནང་དགོས་མ་རེད། འོག་ལ་ཡོད་ཀྱོག་དེ་གས་ཀྱིས་དན་ཚ་གནང་དང་འགྲིག་གི་འདུག་ལ། ཨ་ལེ་ལགས་སོ་ལགས་སོ། ཚང་མ་མཉམ་དུ་དན་ཚ་འདྲ་པོ་བྱས་ན་འཁྲུག་འགྲོ་གི་འདུག་ཨ་ན་ང་ཚོ་བེད། ལོ་ལོ་གང་ལ་ཡོད་ཀྱོག་བཀའ་འདྲི་བྱས་བཞག་ཡོད་དོ། ལགས་སོ་ལགས་སོ་ལགས། ཨོ་བཀའ་དྲིན་ཆེ་ལ། ད་བཀའ་འདྲི་གནང་པ་དེ་ཁྱེད་རྣམ་པ་གི་རྒྱབ་སྐྱོར་ཅིག་ཡིན་ད། གུས་པ་ངོས་ནས་མཚོན་ན། ཁ་ལེ་ལ་མ་རེད། ཡང་ན་མ་ན་གི་ཡང་རྒྱབ་སྐྱོར་ཅིག་བ་དེ་ཡིན་ལ། ཡ་ཡ་ཞུ་ནས། ཡ་ཅི་འདུག་ལས་ཡ། ཀུན་འདུས་ཙམ་ལ་ཡ། སོ་རབ། ཨ་ནི་ཁྱེད་རྣམ་པ་ཡ། དེ་ནས་མར་གང་ལ་ཡར་ཕེབས་བྱས་བཀའ་མོལ་གསུང་ཡ་ཡོད་ན་དེ་ནས་མར་གསུང་རོགས་གནང་ཨ་ལ། དུ་བ་ང་ཚོ་ལོ་རྒྱུས་ཀྱི་སྐོར་དེ་འདྲའི་བགྲོ་གླེང་བྱེད་དགོས་ཡོད་ན་འདྲ། སྐད་ཆ་དྲི་དགོས་ཡོད་ན་འདྲ། ག་རེ་བྱེད་དགོས་ན་དེ་འདྲ་གནང་བྱས་དེ་བྱེད་དགོས་ཨ་ལ། སྟོད་སྐད་དེ་ཞུ་གནང་གི་འདུག་དགོངས་ཆེ། དེང་སང་ནི་གང་མང་ན་ཨ་ནི་ཁྱེད་རྣམ་པ་ད་ལྟ་ངའི་རྒྱབ་ལོགས་ལ་ཡོད་ཀྱོག་དེབ་ཅིག་འདུག་ཨ་ལ། དེབ་དེ་གི་འཕྲུལ་དེབ་དེ་དགོས་མཁན་ཡོད་ན་ཁྱེད་ལ་འབྲེལ་བ་གནང་ཤོག་ཨ་ལ། ད་ལྟ་ཡི་གེ་རེ་རེ་བྱས་དག་ཚིག་རྒྱབ་བྱས་ད་ལྟ་འཕྲུལ་དེབ་བཟོ་གི་ཡོད་རེད་ལ། ཨ་ནི་དེ་འདྲ་འཕྲུལ་དེབ་དགོས་མཁན་ཡོད་ན་ལས་ཀའི་ང་ཚོ་འབྲེལ་བ་གནང་རོགས་གནང་རོགས། ཨ་ནི་ད་ལྟ་ང་ཚོ་སྒྲ་སྒམ་དགོས་མཁན་ཡོད་ན་ལས་འབྲེལ་བ་གནང་རོགས་གནང་རོགས་ཨ། ཁ་ཐུག་ཁ་ཐུག་རྒན་ལགས་སྐད་འཕྲིན་གཏོང་བྱས་བྱས་འབྲེལ་བ་གནང་ཤོག་ད་ལྟ་བརྩམས་བྱ་དང་པོ་འདི་ག་འདི་སྐད་འཕྲིན་ཨང་གྲངས་ཡོད་རེད་འདི་ག་ནས། ཨ་ནི་བར་ཆད་ཡོད་ན་ཁྱེད་རང་ཚོ་ང་འབྲེལ་བ་རྩ་བ་ཉིད་ནས་མ་གནང་རོགས་གནང་། གོ་ཡག་མི་འདུག་ལ་ཁྱེད་རང་ཚོའི་འབྲེལ་བ་འདི་ང་། ནོ། ཁྱེད་རང་ཚོ་ལ་མཉམ་ཆ་སྡོད་ས་ཅིག་ལ་ཅིག་ཉེན་ཁ་ཐེབས་རོགས་གནང་ལ་སྐྱིད་པ་ཡོད་རེད་ལ། ཁྱེད་རྣམ་པ་ཡང་ཁྱེད་ཚོའི་གི་མཉམ་ཆ་སྡོད་ས་ཅིག་ལ་ཉེན་ཁ་ཕྱིན་ན་སྐྱིད་པོ་ཞེ་པོ་ཡོང་གི་རེད་ལ། སོ་སོ་སོའི་གི་འཁོར་ན་ནོར་བ། ད་ལྟ་དགེ་འདུན་ཆོས་འཕེལ་སྐད་ཆ་ཞུ་བ་སྤྱང་ཀི་ཤ་ཟན་རི་བོང་རྩེ་ས་གཉིས་ཟས་ཀྱི་དོན་དུ་བགྲོད་དཀའ་འདུག་བ་ལ་རེ་ཞིག་རང་གི་འཁོར་ན་འཇོག་ན་ལེགས། འདི་འདྲ་པོ་ཅིག་ཅག་སོ་སོའི་གི་འཁོར་འདྲ་པོ་དེ་སྐྱོན་ག་ལ་ཐད་རོགས་གནང་ལ་ཡང་དེ་བ་ལ་རྣམ་ཐར་འདྲ་པོ་བཤད་མཁན་འདི་འདྲ་ཡོད་རེད་ལ། ང་ཚོ་གི་ཐད་གཏོང་གི་ནང་ལོགས་ལ་ཡིན་གཅིག་མིན་གཅིག་མི་མང་པོ་དགོས་ཡ་ཟེར་གྱི་མེད་ལ། གཙོ་བོ་དེ་སྤུས་ཚད་ཡག་པོ་ཅིག་ཕར་ཚུར་དངོས་གནས་དྲང་གནས་ཅིག་བློ་འགེལ་གྱི་བསམ་བློ་ཡོད་བསྡད་རྒྱུ་དེ་འདྲའི་འདྲ་པོ་བྱུང་ན་འགྲིག་གི་འདུག་ལ། ཨོ་ཡིན་གཅིག་མིན་གཅིག་ཅིག་ཁྱེད་རྣམ་པ་ཉན་རོགས་བྱས་ན་བསམ་པའི་གི་རེ་བ་ཡང་བྱེད་ཀྱི་མེད་ལ། ང་འཇམ་ལུང་ལུང་རེད། ཕྱིར་འཁྱག་རེད་ཟ་མ། ད་གོམ་བློ་ཁོག་ཅིག་འགྲོ་རེད་ནི། རྡོ་རིང་ངན་ཚེ་ཆ་ཚང་ཕྱིར་འཁྱག་ནི་ཟེར་ག་ཆེ། ཁྱེད་རང་ཐད་ཀར་ཆུ་ཚོད་ག་དུས་སུ་སྒོ་རྒྱབ་པ། གང་ལྟ་བུ་རྒྱབ་པས། 12་ལྟ་བུ་རྒྱབ་པས། ང་ལ་ང་བསྟན་འཛིན་བསམ་གྲུབ་ལགས་འདི་ཟེར་རོགས་ས། འདིའི་སྐོར་མ་ཤོད་རོགས། ཡ་ཇོ་རྒན་ཁམས་བཟང་། སྒོ་རྒྱག་སྐྱོན་ཡིན་ན་ཁྱེད། ལོ་ལོ་ཁམས་བཟང་ཁམས་བཟང་ལ་བཀྲ་ཤིས་བདེ་ལེགས། དགའ་གི་ས། ཡ་ད་ཇོ་རྒན་ལགས་ད་ད་གོ་སྐད་བརྗོད་ཀྱི་འདྲ་པོ་ཅིག་ག་རེ་གསུང་གི་ཡོད། དམིགས་བསལ་གྱི་ད་ལྟ་ཇུས་གཞི་ཟེར་མེད་ལ་རྒན། ང་དེར་ད་སྐད་ཆ་བཤད་ཡག་གི་ཤུགས་ཞེ་དྲག་དེ་མི་འདུག་ལ་དཀའ་ལས་ཞེ་པོ་ཁག་གི་འདུག་ལགས་སོ། དེ་རིང་ཁ་སང་རྦད་དེ་ཉིན་གང་འདུག་སེ་རྦད་དེ་དེབ་རྐྱང་རྐྱང་བལྟས་དེ་ནས་མར་བླུགས་བསྡད་རོགས་རྦད་སྟོད་སྐད་དང་ཞེ་རོ་ཅིག་འདུག་ལགས་སོ་ལགས་སོ། ལས་ཚ་ཞིག་ཤུགས་ཞེ་དྲག་དེ་མི་འདུག་ལ། ད་ལས་སང་ཉིན་བྱས་གནངས་ཉིན་ག་ནས་ཨ་ནི་རྦད་དེ་དེ་གས་ཆ་ཚང་བཟོས་ཚར་སོང་ན་ཡང་སྐད་ཆ་བཤད་ཡག་ཤུགས་སླེབས་ཀྱི་རེད་ལ། ཨོ་ཧ་ལགས། ཨོ་དེ་རིང་ཁ་སང་ནང་ལ་འཛུལ་འཛུལ་ཡིན། ལགས་སོ། རྒན་ལགས་དུས་ཚོད་ད་ག་རེ་འདྲ་པོ་ལྟ་གི་ཡོད། ད་ལྟ་དེ་འཕྲུལ་དེབ་དེ་བཟོ་བསྡད་ཡོད་ལ། ཨོ་ལ་ལ་ལ་ཡ་ཡ་ཡ། ཤན་གྱི་བུ་ཆུང་ཀ་ན་དེ་བུ་བྱི་བ་ལ། ལ་ལ་ལ་རེད་དེ། འོ་དེ་འཕྲུལ་དེབ་གསེར་རྟ་སོགས་རྒྱ་པོ་ཞུ་དེ་མེད་གྲྭ་ས་དེ་ཚོ་ལས་ལ། འོ་ལ་ད་འཕྲུལ་དེབ་དེ་ཆབ་ཚ་པོ་འདུག་བ་ལ་འཕྲུལ་དེབ་དེ་བཟོ་བསྡད་ཡོད། བུ་ཆུང་ཀ་ནང་གི་དེ་བུ་དེ་འཕྲུལ་དེབ་བཟོ་བསྡད་ཡོད་ལ། ཨ་ནི་སྐྱག་པ་དང་། ཁུ་ཁྲག་དང་རྣག་དང་དེ་ཚོ་མིའི་ཁའི་ནང་བླུགས་པའི་སྐོར་དེ་གས། ཨོ། དེ་སྐོར་དེ་གས་འཕྲུལ་དེབ་བཟོ་བསྡད་ཡོད་ལ། ལགས་སོ། ད་རྒན་ལགས་ཚོགས་པ་ནང་སྙིང་རྗེ་པོ་འདི་གས་རྒྱག་གི་རེད། རྒྱག་གི་རེད་ལ། འགྲེལ་བཤད་ ཨོ་རྒྱན་བསྟན་འཛིན་བསམ་གྲུབ་ལ་ན་མོ་ཟེར། ཨོ་རྒྱན་བསྟན་འཛིན་གླིང་པ་ལ་ན་མོ་ཟེར་བར་དང་། ཨོ་རྒྱན་བསྟན་འཛིན་གླིང་པ་ལ་ན་མོ། ཨོ་རྒྱན་བསྟན་འཛིན་གླིང་པ་ལ་ན་མོ། དེ་སང་ཆེན་པ་ཨོ་རྒྱན་བསྟན་འཛིན་གླིང་པ། ཨོ། སྤྲུལ་པའི་ཨོ་རྒྱན་བསྟན་འཛིན་གླིང་པ་ད་ལྟ་གཏེར་ག་རེ་བཏོན་ཡོད་རེད་ཟེར་དུས་ཙམ་པ་བུ་ཆུང་དཀར་ནག་གི་རྡེའུ་དེ་གཏེར་བཏོན་བྱས་བྱས་ད་ལྟ་གཏེར་མ་རེད་བ། ད་ཁོ་གཏེར་ལ་སྦས་པ་རེད་བ། སྔོན་མ་གཏེར་ལ་སྦས་ཡོང་དུས་ད་གཏེར་ནས་བཏོན་བྱས་སྤྱི་ཚོགས་སྒང་ལ་བྱུང་དགོས་རེད། ཨོ་རྒྱན་བསྟན་འཛིན་གླིང་པ་གི་དེ་གཏེར་བཏོན་བཞག་འཇོག་དེ་འཕྲུལ་དེབ་ཡོད་ན་ང་ལ་ཅེས་སྐད་འཕྲིན་ནང་ཚེ་སྦྱིན་རོགས་བྱེད་ཡིན་ལགས། སྐད་འཕྲིན་སྡོམ་དགོས་ཀྱི་འདུག་ལ། སྐད་འཕྲིན་སྡོམ་ཡོང་། སྐད་འཕྲིན་གྱི་ནང་ལོགས་ནས་ད་ལྟ་ཁ་སང་ང་ཚོ་གོང་ཚད་ཅིག་བཟོས་པ་རེད་ལ། ཚོགས་པ་གི་ནང་ལོགས་ནས། ཁོང་ཚོ་གིས་ག་རེ་རེད་ཟེར་དུས་150་བྱས་ལབ་རེད། ཡ་ཡ། ཨོ་དེ་རེད། ཨ་ནི་ཁྱེད་རང་ཁ་ཐུག་སྐད་འཕྲིན་སྡོམ་ཕེབས་ཤིག་ད་ད་ལྟ་རང་སྐད་འཕྲིན་སྡོམ་ཡོང་ན། ཁ་གྲངས་དེ་150་ལས་བཙོང་གི་མེད་ལ། ད་ར་དེ་ག་རེ་རེད། དེའུ་ཀ་ན་ཟེར་མཁན་དེ་ག་ཚོད་དགོས་རེད། འོ་དེ་150་རེད་ལ། དེ་150་རེད། འོ་འཕྲུལ་དེབ་ལ། ཨོ་ཨ་ནི་ཚོགས་པའི་ནང་ལ་དངུལ་སྤྲད་ཡོད་མ་རེད་ད་ལ། 150་དེ་སྤྲད་པའི་ཤོག་འཕྲུལ་དེབ་150་དེ་ཚོགས་པའི་ནང་ལོགས་ལ་ཨ་ནི་ངས་དེབ་དེ་ཁྱེད་ཚོ་ལ་བསྐུར་ཚར་བའི་རྗེས་ལ་དེབ་དེ་རེ་རེ་ཅི་ཅ་མཉམ་ཚེ་དོད་པོའི་ངང་ནས་འགྲེལ་བཤད་རྒྱག་གི་རེད། ད་མི་ན་ཅི་སང་ཆེན་པ་རེད་ཤག་ཁོ་ཆེད་སྒྲིག་དགོས་རེད་བ། ཁོ་ལུང་འདྲ་པོ་ཅིག་དགོས་རེད་བ། ཨ་ལས་སྔོན་ལ་ཁྱེད་ཚོས་བལྟས་ན་ཏག་ཏག་བསྡད་ཡོད་མ་རེད། སྔོན་ལ་ངས་ལུང་འདྲ་པོ་ཅིག་གནང་ཨ་ནི་གཞུག་གུ་ཁྱེད་ཚོས་ལྟ་དང་ཨ་ནི་མཉམ་ཆ་དོད་ལ་ལོགས་ཀ་ཆགས་རེད། ཡང་ལྟ་བ་མ་འདྲ་ཡང་གཉིས་སླེབས་ཀྱི་རེད་བ། འོ་རེད། དབང་ལུང་བརྒྱུད་པ་མ་ཆད་པ་དགོས་རེད་བ། ཨོ་རྒྱན་བསྟན་འཛིན་བསམ་གྲུབ་འཁོར་དུ་བཅས་པ་ ཨོ་རྒྱན་བསྟན་འཛིན་གླིང་པ་གི་འཁོར་དང་བཅས་བསྡད་པ་དེ་གས་ཀྱི་དབང་ལུང་གི་མན་ངག་འདུག་ད་ཁོ་དེ་བརྒྱུད་པ་དེ་མ་ཆད་པར་དགོས་རེད་དབང་ལུང་། ཨོ་དེ་རེད་དེ་རེད་དེ་རེད། ད་ངོ་མ་འགྲོ་བ་སེམས་ཅན་དོན་བརྩོན་དུ་ཆེ་འོ་རྒྱུའི་དཀའ་ངལ་མང་པོ་ཆེ་དུས། ཅ་ལག་བཙོང་དགོས་པ་ཟེར་ས། ཅ་ལག་བཙོང་དགོས་ག་རེ་བྱེད་ཀྱིན་པ། བལ་སི་ཡར་སླེབས་བྱས་བྱས་ཅ་ལག་བཙོང་གི་ཡོད། ཅ་ལག་མི་ལ་མ་བཙོང་ན་ཁྱི་ལ་བཙོང་ཡ་མ་རེད། ཉལ་ཏེ་ཁྱི་གཏོང་མ་རེད་བ། མི་ལ་བཙོང་ཡ་རེད་བ། མི་ཡང་རྣ་ཅོག་ཡོད་དེ་ཀྱོ་དེ་ག་ལ་བཙོང་ཡ་རེད། སོ་སོ་གི་མགོ་དང་ལག་ལ་ཡོད་ཀྱོག་དེ་སོ་སོ་གི་དཀྲུག་ཐུབ་མཁན་དེ་ག་ལ་བཙོང་ཡ་རེད། དངོས་གནས་ཡིན་ད། སོ་སོ་གི་ཅིག་ག་དེ་ཚོ་ལྟ་བྱེད་བྱས་ཨ་ནི་སོ་སོ་གི་ལྟ་བ་དང་དེ་ཚོ་མཉམ་པོ་ལ་ཟུང་འབྲེལ་འདྲ་པོ་བྱེད་བྱས་ཨ་ནི་ཅིག་བློ་རྩ་བརྟན་པོ་དེ་ཚོ་ལ། ཨ་ནི་ཅི་བཤད་པ་ད་ག་ལམ་སང་ཤར་རེད་ཟེར་ན་ཤར་ལ་ད་ཟེར་རྒྱུག་ནུབ་རེད་ཟེར་ན་ནུབ་ལ་ད་ཟེར་རྒྱུག་དེ་ཉིན་དེ་ག་ལ་བཙོང་ཡ་མ་ཟེར་ན་ལས་དེ་ག་གི་ཨ་ནི་ཉོ་ཡ་ཉོ་གི་མ་རེད་ལ་བཙོང་ཡ་བཙོང་གི་མེད་ལ། ཁོ་ས་ད་ལྟ་འབྲེལ་བའི་སྤྱི་ཚོགས་རེད། ཁོ་རེད། ཇོ་བོ་རིན་པོ་ག་རེ་བཤད་དེ་གོ། འབྲེལ་བའི་སྤྱི་ཚོགས་སྐབས་ལ་ཉོ་མཁན་དེ་ག་ལྐུགས་པ་རེད་ཟེར་སུ་སྐྱོ་ཅང་འདྲ་བྱས་དཀོན་མཆོག་གསུམ་འབྲེལ་བའི་ནང་ནས་ཅ་ལག་སྐོར་ཉོ་ཤེས་མེད་པ་འདྲ་ད། དེ་ཤ་ཡར་རྒྱུག་མར་རྒྱུག་ང་ཨ་ནི་ཅིག་སྒུག་གི་འདུག་ཁྲེན་ཏུའུ་ལ་ཉོ་ག་འགྲོ་གི་ཡིན་ཟེར་འགྲོ་མཁན་ཡོད་མ་རེད། ད་ཁར་ཐུག་ཝང་ནང་ལོགས་ནས་ཐག་ཐག་ཐག་སེ་ཉོས་བྱས་ན་ཡར་བསྐུར་ཡོང་གི་རེད། ཁར་ཐུག་ཐག་ཐག་ཐག་སེ་ནང་དགོང་དྲག་སྐྱེལ་གི་རེད། སྔོན་མ་གི་ཚོང་འབྲེལ་དེ་འདྲ་མ་རེད་ད། མི་ཡར་ཕྱིན་མར་ཕྱིན་དེ་འདྲ་འགྲོ་གི་མ་རེད་ད། རྒྱུག་གི་མ་རེད་ད། ལྟོ་ཅིག་ད་ཟ་ཁང་ནང་ལོགས་ནས་ཡིན་གཅིག་མིན་གཅིག་འགྲོ་གི་མ་རེད་ད། སོ་སོ་ནང་ལ་དེ་ཁ་པར་དུ་ཚག་ཚག་ཚག་སེ་འགྲོ་བའི་ནང་ལོགས་ནས་ང་ཞིག་ད་ཤག་སེ་ནང་དགོང་དྲག་དེ་སྐྱེལ་ག་ཡོང་གི་རེད། ག་ག་འོང་འདུག་ཆོག་རུང་། འབྲེལ་བའི་སྤྱི་ཚོགས་ཡིན་མིན་ཧ་གོ་གི་ཡོད་ས་མ་རེད་ཁོ། ཚང་མ་ལ་ལྐུགས་པ་རེད། འབྲེལ་བའི་ནང་ནས་ཅ་ལག་ཉོ་དོན་ནས་ཚང་མ་ལྐུགས་པ་རེད། འདི་ཡིན་ད་དུས་ཙམ་པ་ལ་ང་ཚོ་ཅ་ལག་ཉོ་ག་ཡིན་གཅིག་མིན་གཅིག་ཁྲོམ་ལ་ཉི་མའི་དཀྱིལ་ལ་ལྟ་ག་འགྲོ་གི་རེད་ཟེར། འདི་སྐད་གོ་མ་རེད། ཁམས་བཟང་། ཁམས་བཟང་ལ་བཀྲ་ཤིས་བདེ་ལེགས་ལགས་མཁྱེན། ཨོ་བཀྲ་ཤིས་བདེ་ལེགས། ལོ་ལོ། ཨ་ནི་ད་དེ་རིང་གླེང་བརྗོད་གཞི་གང་ཡིན་ན་ལ། བརྗོད་གཞི་ཟེར་དམིགས་བསལ་མེད་ལ། ད་ལྟ་ཐད་གཏོང་ཡས་དོ་དགོང་རྒྱུན་རིང་པོ་ཞེ་དྲག་བྱེད་ཐུབ་ཨ་ཡོང་བསམ་གི། འདི་ག་ཆ་ཚང་ན་གི་ལ། ཨོ་ལགས་སོ་ལགས་སོ། ང་ནི་ཨོ་རེད། ཁོ་ཉེ་ད་རེས་དུ་བ་ལ་འཕྲུལ་དེབ་དེ་བཟོས་བསྡད་ཡོད་པ། ཨ་ལས། འཕྲུལ་དེབ་སྐད་གྲགས་ཆེན་པོ་དེ། ཨོ་སྐད་གྲགས་ཆེན་པོ་དེ་ད་སང་ཉིན་གྱི་གནངས་ཉིན་ཀ་འགྲེམས་སྤེལ་རེད་ལ། ད་150་ལས་བཙོང་ཡ་མེད། ཨོ་རེད། ཨོ་རེད་རེད། ད་འོན་ཏེ་བ་ངས་འདི་ན་འཛུལ་ཐུབ་མ་སོང་། ཁྱེད་རང་དེའི་སྐོར་བཀའ་མོལ་གསུངས་ད། མི་གཡར་ད་ཟེར་ན་ཁྱོད་མ་གཡར་མ་ཡོད། ཁྱེད་རང་དེ་ཨའི་ཞུ་གོ་ཚུར་ཁྱོད་སྤྲད་མ་ད། རྩ་བ་ཉིད་ནས་གཡར་གི་མ་རེད། ངས་རྩ་བ་ སྤྲད་གི་མ་རེད། ཡང་འདི་ཁོ་ཚོ་གི་མེད་པ་བཟོ་ཡ་འཆར་གཞི་རེད་བ། རེད་ཡ། གཡར་ད་ས་ག་བྱེད་ཅིག་ཨ་ནི་ཁོང་ཚོ་གི་མེད་པ་བཟོ་ཡ་ ཁྱོད་སྤྲད་གི་མ་ད། རྩ་བ་ནས་ ཁ་ཤས་ཀྱིས་གཟིགས་འདུག་བ། དེབ་ཁོ་རང་གོང་ཚད་ག་ཚད་བྱས་ནས་ངས་ཉོས་དགོས་ཟེར། ཁ་ཤས་ཀྱིས་ཁ་པར་རྒྱབ། ཨོ་འདི་དེ་ཟེར་དུས་རྩ་བ་ནས་མེད་པ་བཟོ་ཡ་འཆར་གཞི་རེད་ད། རྩ་བ་ནས་ད་ལྟ་རྩ་བ་ནས་མེད་པ་བཟོ་ས་སྐོར་ཡོད་མ་རེད། འཕྲུལ་དེབ་བཟོས་ཚར་བའི་ཞུ་གོ་ཨ་ནི། ཨོ་རེད། དེ་ནི་ཁྱབ་ཆེན་པོ་ཡག་པོ་ཡོད་རེད། ཁོ་ད་ལྟ་འབྲེལ་བའི་སྤྱི་ཚོགས་རེད་བ། ཁྱབ་ཆེན་པོ་ཡག་པོ་ཡོད་རེད། ཨོ་རེད། ཡིན་ནའི་ལས་འཕྲུལ་དེབ་དེ་ད་ལྟ་དེ་གཅིག་ཡོད་ལ། སྒོ་ལྕགས་བརྒྱབ་བཞག་ཡོད། ཨོ་དེ་ཡག་པོ་རེད། སྒོ་ལྕགས་བརྟན་པོ་རྒྱོབ་ཨ། དེ་ཡག་རྐུ་མ་འདི་ཚོ་བཀུག་ད། སྒོ་ལྕགས་བརྒྱབ་བྱས་བྱས་ད་ལྟ་དངུལ་དེ་སྤྲད་སོང་ན་ཨ་ནི་ལྟ་ཡ་ཡོད་པ་བྱས། ཨོ་རེད། སོ་སོ་ཉར་ཚགས་བྱས་ནས་བྱེད་ཡ་ཡོད་པ་བྱས། གཞན་ལ་ཕར་ཚུར་བསྐུར་བྱས་བྱས་དེ་འདྲས་བྱེད་ས་ཡོད་མ་རེད། ཨོ་དེ་ཡག་པོ་འདུག་འཕྲུལ་དེབ་དེ་དེ་ད་མེད་པ་བཟོ་ཐུབ་མ་རེད། རྩ་བ་ཉིད་ནས་ཁོ། སྔོན་མ་རང་དེ་ཤོག་གུ་རང་དེ་ཁོང་ཚོ་ཡར་དུས་མི་འདྲ་ད་མེད་པ་བཟོ་འདྲ་མ་འདྲ་བཟོ་བ་ཅིག་རེད་བ། རེད་རེད། ངས་གར་པག་ཡག་ཏུ་བལྟས་འཕྲུལ་དེབ་བཟོས་ཚར་སོང་ན་ནི། ལུང་ཞིག་གི་བཀའ་མོལ་ག་གསུངས་འདུག་ལྟ་བ་དང་། ད་དུང་ངས་དེ་གསུང་གི་ད། འཕྲུལ་དེབ་གཅིག་པོ་མ་ཡིན་པ་ལ་འདི་ལ་འགྲེལ་བཤད་རྒྱབ་ཅིག་སྒྲ་སྒམ། ཝའོ། ད་དེ་དཔེ་ཡག་པོ་འདུག་ཨ་ནི་ཁ་ཤས་ཡང་ཡི་གེ་འདྲ་པོ་དེ་ཚོ་ཞེ་དྲག་ལྟ་མ་གི་ཀྱང་ད་ཡང་སྒྲ་སྒམ་ཡིན་ནའི་འགྲིག་གི་ཡོད་པ། ཚོགས་པ་བཟོས་བྱས་ཚོགས་པ་གི་ནང་ལོགས་ལ་ཡར་ཞུགས། དེ་གི་ནང་ལོགས་ལ་སྒྲ་སྒམ་བཟོས་ཡར་བཏང་། ཨ་ནི་འཕྲུལ་དེབ་དེ་མི་སྒེར་སོ་སོ་སོ་ལ་བསྐུར། ཨོ་དེ་རེད། ད་ཡག་པོ་འདུག་འདི་ཡག་པོ་འདུག་ཨ་ནི་གང་སོ་ཡོ་ཡོ་ཡོ། བསྟན་འཛིན་བསམ་གྲུབ་བཀའ་དྲིན་ཆེའོ། ཡོ་ཡོ། ཚང་མ་ལ་བཀའ་དྲིན་ཆེ་ད། བཀའ་དྲིན་ཆེ་ཟེར་གི་འདུག་ཨོ་དེ་རེད། བྱས་ཙང་སེམས་ཅན་མོས་པ་སྣ་ཚོགས་པ་སོ་དེ་རེད་ད། མོས་པ་སྣ་ཚོགས་པ་རེད། གོ་ཉན་དེ་ག་ལ་ད་དུང་ཡག་པོ་ཕན་ཐོགས་ཀྱི་ཡོད་ས་རེད། དཀོན་མཆོག་གསུམ། རེད། ཡག་པོ་ཡིན་ད་ཡིན། དུས་རྒྱུན་པའི་གསང་བ་བྱས་ནས་ཉར་ཡོད་སྐད་ཆ་ཚང་མ་མར་ཐོན་ཡོང་དུས་ལྟད་མོ་ཆེན་པོ་ཞེ་པོ་ཡོད་རེད་ད་དེ་ཚོ། ངས་དེབ་ཀློག་དེ་ཟུར་ཙམ་ཅིག་བསྐུར་བཞག་ཡོད། དེབ་དེ་ཤོག་གྲངས་གཅིག་གཉིས་ཅིག་དེའི་ནང་ལོགས་དེ་ལ་བལྟས་པས་ལ། ལྟ་རྒྱུ་མ་བྱུང་། འདི་ལྟ་གི་ཡིན་ད་དངོས་གནས། བཀྲམ་བཞག་ཡོད། དེབ་ཀློག་དེ་ངས་ཤོག་གྲངས་གཅིག་གཉིས་ཅིག་ད་ག་སེ་དེབ་ཀྱི་ཁ་བྱང་དང་དེ་ག་ད་ག་སེ་རོབ་ཙམ་བསྐུར་བཞག་ཡོད། ལས་ཟེར། ཡག་ཡིན་ད། ཤེས་བྱ་གསུམ་ནི་དྲན་དགོས་ཟེར་ཁུངས་སྐྱེལ། དྲན་དགོས་རེད། ཨོ་ད་ཨ་ཅོ་དང་འཛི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 ་ཡ། ད་ཕར་ལ། ཝེ་རྒན་ལགས། ལོ་ལོ་ལ། ལོ། ཨོ་ང་ལ་འཕྲིན་དེ་དེ་འདྲ་ཅེ། ཨོ་ཙུ་རོ་ལ། ལགས་སོ་ལགས་སོ་ལ། ཨ་ཤོང་ཁྱེད་རང་ངའི་སྐད་འཕྲིན་སྡོམ་ཞུ་དང་ལ་དབུས་ཤིང་། ཨོ་ལགས་སེ། ངའི་གཉིས་སྐོང་ལ། ལགས་ལགས། དབུས་ཤིང་འདི་སྡོམ་ཡོང་རོགས་གནང་། དབུས་ཤིང་འདི་ད་ལྟ་བསྡད་ཡོད་རེད་ལ། ངའི་གི་ད་ལྟ་སྐད་འཕྲིན་ཨང་གྲངས་འདི་ད་ལྟ་བརྩམས་བྱ་དང་པོ་འདི་སྒང་ལ་ཡོད་རེད་ལ། ཨོ་ད་ཆག་ཆག་ཞིག་གཙོ་བོ་དང་པོ་འདི་སྒང་ལ་ཡོད་རེད། 13638919763་བྱས་ཀྱོག་ཤོག་རེད་ལ། ལགས་སོ་ལགས་སོ། འདིའི་སྒང་ནས་ཡར་ཞུ་གི་ཡོང་རོགས་གནང་ལ། ལོ་ལོ། ཨ་ནི་ཡང་ཞོགས་ཀས་ཞོགས་ཚོགས་གྲོལ་སོང་ན་ལྟ་ཡ་ཡག་པོ་ཡོད་ལ། ལགས་སེ། སྐད་འཕྲིན་སྡོམ་ཤོག་ཨ་ལ། ཁྱེད་རྣམ་པ་གོ་ཉན་ཡོད་ན། ཨ་ཤོང་དེ་འདྲས་ཀྱི་ཞེ་པོ་ཉོ་བསྡད་ཀྱི་འདུག་ཨོ་བྱས་ཙང་། དེ་ཉོ་ད། ད་དེ་ཡག་པོ་འགྲོ་ས་རེད་ཤག་ཡིན་ཡ་དེ་ད་ཁ་གྲངས་འདི་ད་150་ལས་འགྲོ་གི་མེད་ན། ཨོ་རེད། དེ་ཚད་ག་ཡོད་ན་དེ་ནི་འདི་གི་རིན་ཐང་དེ་ཆད་ཡོད་ད། ད་མདོ་རིན་ཐང་དེ་ཆད་བསྡད་ཀྱི་རེད་བ། ཁོ་ཡང་ད་ག་རེད་རེད། ཨོ་ཆ་པ་ཤུགས་ཆེ་དྲགས་ན་ཡང་རིན་ཐང་དེ་བོར་འགྲོ་གི་རེད། ཨོ་རིན་ཐང་ལྷག་འགྲོ་ད། ཡང་ཐེངས་མ་ཞུགས་པ་དེ་ཏིག་ཙེ་ཡག་རིན་ཐང་ཡག་བསྡད་ཀྱི་རེད། ཁོ་དེབ་དེ་གི་རིན་ཐང་དེ་ཡག་བསྡད་ཀྱི་རེད་བ། ཁོ་གཏེར་མ་རེད་བ། ཁོ་གཏེར་མ་རེད་བ། གཏེར་ལ་སྦས་བཞག་རྒྱུ་སྟོན་རྒྱུ་གཏེར་མ་རེད་ད། དངོས་གནས་གཏེར་ལ་སྦས་པ་རང་རེད་ད། ཇོ་རིན་པོ་རེད་ད། ང་ཚོ་གཏེར་ལ་སྦས་ཟེར་དུས་ཙམ་པ་གཅིག་གི་དུས་ཚོད་ལ་སྦས་གཅིག་གིས་བཏོན་བཀྲམ་རྒྱུ་དེ་མིན་ལ། ཨ་ནི་གཏེར་མ་བཏོན་བྱས་བྱས་ཨ་ནི་བཀྲམ་པ་རེད་བ། ད་ག་རང་རེད། རིག་འཛིན་རྒོད་ཀྱི་བདེ་འགྲོ་ཅན་གྱི་སྟོན་པ་ཡིན་ཟེར་བྱ་བ་དེ་འདྲ་བ་བྱས་ཁྱེད་ལ། ཨོ་རྒྱན་བསྟན་འཛིན་རྒོད་ཀྱི་བདེ་འགྲོ་ཅན་གྱི་སྟོན་པ་ཡིན་ལབ་ན། དུས་རབས་21་པའི་གི་སྤྲུལ་པའི་གི་ཨོ་རྒྱན་བསྟན་འཛིན་གླིང་པ་གིས་གཏེར་ནས་བཏོན་ཀྱོག་རེད། བསྟན་འཛིན་གླིང་པའོ། བསྟན་འཛིན་གླིང་པ། ཨོ་རྒྱན་བསྟན་འཛིན་གླིང་པ། ཨོ་རྒྱན་བསྟན་འཛིན་གླིང་པ་གིས་ཨ་ནི། གཏེར་ནས་འཕྲུལ་དེབ་ཀྱི་ངོ་བོའི་ཐོག་ནས་གཏེར་ལས་བཞེས་ཟེར་ན། གཏེར་ལས་བཞེས་བྱས་བྱས་འཕྲུལ་དེབ་ཀྱི་ངོ་བོའི་ཐོག་ནས་སྤྱི་ཚོགས་ལ་བཀྲམ་པ། རེད། དེའི་གདམས་ངག་དང་འཆད་ཁྲིད་ཆ་ཚང་ལེགས་པར་ཡོད་པ། འདི་ལ་ཡིན་ན་ལས་ཀ་ལུང་དང་ཆ་ཚང་ཡོད་དེ་བ། ད་ལུང་ཁྲིད་ཆ་ཚང་ཡོད་རེད། ད་ལ་བརྙན་དང་པོ་ལ་ང་ཚོ་དེ་བཀྲམ་ཚར་བའི་གི་རྗེས་ལ་བརྙན་དང་པོ་ལ་ལུང་གནང་གི་རེད་དེ། ཨོ་བྱས་ཙང་ད་འདི་དམིགས་བསལ་རེད་ད་གོ་ནས། དངོས་གནས་རེད་ད། ཁོ་འགྲོ་སྟངས་འདུག་སེ་འགྲོ་དགོས་རེད། རེད་རེད་རེད། འདི་གོ་བ་འདི་ཡག་པོ་འདུག་ཡང་ཁྲིད་རྒྱུན་དང་ལུང་རྒྱུན་དུ་ཚོ་མེད་ན་ཏག་ཏག་བསྡད་ཀྱི་མ་རེད། ཨོ་དེ་རེད་ལ། ད་ག་རང་རེད། ཁྲིད་རྒྱུན་དང་ལུང་རྒྱུན་དུ་ཚོ་མ་བརྗེད་པ་བྱས་བྱས་དེ་ནས་མར་བཀྲམ་གི་རེད། དེ་དངོས་གནས་རེད། དེ་གོ་ཏག་ཏག་རེད། ད་ལྟ་ཕྱོགས་ཅིག་དེའི་འགྲེལ་བཤད་ཅིག་རྒྱབ་ཡོང་དུས་དེ་ནི་མི་འདྲ་ཞིག་དངོས་གནས་གོ་ཡ་ཡོད་རེད་ད། གོ་ཡ་ཡོད་རེད་ལ། དཔེར་ཆ་བཞག་ན་ངས་འགྲེལ་བཤད་རྒྱག་སྟངས་དེ་ཅིག་རྒྱབ་ཡོང་དུས་ཡང་ཁྱེད་རང་ཚོས་ཀྱང་ཅིག་གཟིགས་ཡོང་དུས་སོ་སོའི་གི་ལྟ་ཕྱོགས་ནས་ཡང་བསམ་བློ་ཅིག་བཏང་ཡ་ཡོད་རེད་བ། ཨ་ནི་ཁག་གཉིས་ནས་ཡང་བལྟ་ཡོང་དུས་ཙམ་པ་ལ་ཡང་ཅིག་གོ་བ་དེ་ཡང་མི་འདྲ་ཡང་སླེབས་ཡ་ཡོད་རེད་བ། རེད་རེད། དཔེར་ན་གུ་རུ་རིན་པོ་ཆེ་ཕར་ཕེབས་སྐྱེལ་ཞུས་པའི་གི་ལོ་རྒྱུས་ཅིག་བ་དེ་ཡིན་ན་ཁྱེད་རང་གི་དགོངས་པ་བཞེས་ཕྱོགས་ཅིག་གསུངས་དུས་ཙམ་ནས་ཡང་དཔེ་སྐོར་མི་འདྲ་ཞིག་འདུག་བ། ཡོད་རེད་ད་ལ། ཤན་པ་18་དང་ཟེར་ཆོག་རེད་ལ། བོན་གྱི་ཤན་པ་18་ཟེར་གི་རེད་བ། མི་འདྲ་18། ཨོ་བོན་གྱི་ཤན་པ་18་བཏང་ཡ་དང་ཨ་ནི་ཡང་ཕེབས་སྐྱེལ་ང་རང་ཚོ་ག་ལ་བ་རེད། ཁྲི་སྲོང་ལྡེ་བཙན་ངོས་ནས་རང་བཏང་ཡས་དང་ཚོ་དང་ཡང་ཟུར་ནས་བཏང་ཡས་དང་ཚོ་བྱས་ནས་དཔེ་ལྟད་མོ་འདྲ་ཞིག་འདུག་བ། ཡོད་རེད་ལ། དུ་རེ་ཆུང་ངུན་གྱི་ལམ་ཁ་ནས་བཏང་པ་ད་དེ་ཚོ་དངོས་གནས་དྲང་གནས་ལྟད་མོ་འཁྲབ་མཁན་ནི་བ་དེ་འདྲ་དངོས་གནས་དྲང་གནས་ཅིག་འཁྲབ་མཁན་ནི་ཞེ་པོ་ཅིག་ཡོང་ས་རེད་འདུག་བ། དེ་དངོས་གནས་རེད་ད། ད་དེ་ང་རང་ཚོའི་མིའི་ཁོག་པ་ལ་ཤོམ་ཡ་དཀའ་ལས་བྱས་པ་མ་གཏོགས། ཨོ་ཁམས་བཟང་ཁམས་བཟང་ལ་བཀྲ་ཤིས་བདེ་ལེགས། ཁོག་པ་ནང་ལོགས་ལ་ཤོམ་ཡ་དཀའ་ལས་ཁག་པོ་བྱེད་ཀྱི་རེད་མ་ཤེས་ཤེས་འཁྲུག་པོ་ཡོད། རེད། དངོས་གནས་འཁྲུག་པོ་འདུག་བ། ཨོ་འདི་ཚོ་ཡག་པོ་ཡོད་ལ། ད་ད་དུང་བུ་ཆུང་དཀར་ནག་གི་དེ་བོ་དེ་དཔེ་འཁྲུག་པོ་འཁྲུག་གི་ཚད་ཡ་མི་འདུག་ལ། གཏེར་ལས་ཞིང་འགྱུར་བ་ད་དེ། ལྟད་མོ་ཡོད་རེད། འགྲོ་བ་མང་པོ་ལྟད་མོ་ཡོད་ཐག་ཆོད་དོ་དེ་དེ་ལ། ཁ་མི་འདུག་གཏེར་ལ་སྦས་ཡ་ལ་སྦས། ཁོ་དགག་པ་རྒྱབ་པ་ལ་རྒྱབ་ས་ཟིན་མི་འདུག་བ། ཁོ་ཆ་ཚང་ཁོར་དཔང་རྟགས་བཤད་ཡོང་འདུག་བ། འོ་དེ་རེད། ཆ་ཚང་དྲངས་ཡོང་གི་འདུག་རྩོམ་པ་པོ་དེ་ཀརྨ་ག་རེ་ཟ། བཤད་སྒྲུབ་འཕྲིན་ལས། འཕྲིན་ལས་ཟེར། ག་ས། བཤད་སྒྲུབ་ཀརྨ་འཕྲིན་ལས། བཤད་སྒྲུབ་འཕྲིན་ལས། ཨོ་ད། དེ་དེ་རེད། ཁྲ་འགོ་དགོན་པ་གི་མཁན་པོ་རེད། སྐྱེ་མིང་འཛིན་པ། ཨོ་ཡ། སྐྱེ་མིང་འཛིན་པ། ད་དཔེ་དེ་དེབ་དེ། ལྟད་མོ་བྱུང་ད་དེ་ལྟད་མོ་ཡོད་ད། གཏེར་ནས་གཏེར་ལ་མ་སྦས་པ་ལ་དེ་མ་རེད་ཟེར་བཤད་པ་ལ་ཁོས་དཔང་རྟགས་ཆ་ཚང་དྲངས་ཡོང་གི་འདུག་དེ་བས་ཀྱང་ཆོས་ལུགས་ཀྱི་འདི་ནས་མ་ལ་དེང་རབས་ཀྱི་སྤྱི་ཚོགས་ཀྱི་ནང་ལོགས་ལ་ཆོས་ལུགས་འདི་འདྲ་མ་འདྲ་འཁྲབ་བསྡད་མཁན་འདི་ཚོ་ལ་ཨ་ནི་ཁོང་ཚོའི་གི་བྱེད་སྟངས་བྱ་བ་ལས་ཀ་ལེན་སྟངས་འདི་དང་ཨ་ནི་སངས་རྒྱས་ཀྱི་འདུལ་བ་ཨ་ནི་བཀའ་འདི་ཚོའི་གི་ལུང་འདི་ཚོ་ཚང་མ་ལ་དྲངས་མཐུན་གྱི་ཡོད་དམ་མེད། ཝ། ད་ལྟད་མོ་ཆེན་པོ་ཡོད་ད་དངོས་གནས་ཡོད། ད་དེ་ལྟད་མོ་ཡོད་རེད། ང་ནི་ཉི་མ་འདི་ནས་དེབ་བལྟས་པ་ཡིན་ཏེ། ད་དེབ་དེ་དངོས་གནས་དྲང་གནས་མདའ་སྨྱུག་དེབ་ལས་འཁྲུག་ག་ཚ་བ་མདའ་སྨྱུག་ཨ་ལ་པ་ལ་རེད། ཇོ་རིན་པོ་རེད་ས། འཁྲུག་འཁྲུག་བ་དེ་འཁྲུག་ག་ དོན་གཅིག་དེ་མི་གཅིག་གཅིག་ཟེར་གི་འདུག་གཅིག་རེ་གཅིག་བྱས་བྱས་ཤེས་ཟེར། འདི་ལྟར་ཟེར་གི་རེད་ཀྱི། གཅིག་བྱས་ཤང་གི་ཚེ་ཡིག་མ་རེད། ཁ་ཤས་བས་ཏེ་ད་ལྟ་དུ་བ་སླེབས་བསྡད་ཡོད་རེད། ཁ་ཤས་མདང་དགོང་ཁ་སང་དུ་བ་གཉིད་ཁུག་ཡོད་མ་རེད། རེད། དུ་ཡིན་ན་ང་ཁྱོད་ར་བཙལ་ག་ཡོང་གི་ཡིན་ཟེར་ག་ཞིག་རེད་བ། རེད། ད་བཙལ་ས་ཟེར་ཡོད་མ་རེད་ཀྱི། ད་ཚར་རེད། ཇོ་ཐ་ལ་འདྲེས་ཚར་རེད་ཟེར་ས་དེ་འདྲ་བས། ཇོ་ཐ་ལ་འདྲེས་ཚར་རེད། ང་སེ་ནེ་ལེ་གི་སྤྱི་ཚོགས་སྒང་འདི་རྒྱག་གི་རེད། ག་རེ་ཟེར་དུས་ཙམ་པ་ལ་ང་སེ་ནེ་ལེ་ཉ་མི་གཞན་པར་སྤྲད་ཚར་བཀྲམ་ཡ། ཨོ་དེ་རེད། ཚོགས་པ་གི་ནང་ལོགས་ལ་མི་གསུམ་བཟོས་བཞག་ཡོད། ང་ཚོ་འགོ་འགན་འཁྱེར་མཁན། ཨོ་དེ་རེད། ཡག་པོ་ཤོད་བྱུང་ཤག་གཅིག་སེ་ནེ་ལེ་གཅིག་དེ་ཡོད་བ། ཤིག་སེང་གེ་རུ་དེ་འདྲ་ནི་ཟེར་ཐུབ་ཀྱི་མེད་ཁོ་ཆེ། འཆར་གཞི་ཞིག་སླེབས་གི་ད། ང་ལས་ཀ་ག་རེ་བྱས་ན་འཆར་གཞི་ཞིག་ཡོད་ད། བང་སྒྲིག་ཞིག་ཡོད་ད། དེ་ད་གར་ཁྲིམས་ཡག་པོ་དེ་རེད། བསམ་བློ་ལྔ་བརྒྱ་ཕྱི་བལྟས་ཚང་མ་ལ་གཏང་དགོས་ད། རེད་ལ། དེ་རེད། ཡང་འདྲེ་མོ་གི་ཏུ་རྒྱ་ག་ཅེ་ཤ་ཧུ་མར་ད། འདྲེ་མོ། ད་ལུག་རྒྱུད་ནི་དཔེ་ཁྱེད་རང་གི་བཟུང་རྒྱུ་ནི་མ་ད་དཔེ་ལུག་རྒྱུད་ནི་དངོས་གནས་དྲང་གནས་རྩ་ཁྲ་ཁོ་ར་རེད་དེ་ཤ། དེབ་དེ་སྔོན་མ་ནས་སྐད་གྲགས་ཅིག་ཅིག་སྐད་གྲགས་ཅིག་ཡོད་འདུག་དཀོན་མཆོག་གསུམ། ང་ཟུར་ཙམ་ཟུར་ཙམ་པར་རྒྱབ་རྒྱུ་དེ་འདྲ་མཐོང་མྱོང་ཡོད་མ་གཞི། གང་ཚང་ཅིག་དཔེ་མཐོང་མྱོང་། ད་རེས་དཔེ་དེབ་དེ་ལག་པ་རག་ཡོང་དུས་ཨ་མ། དཀོན་མཆོག་ཉ་ཐེངས་མ་ལྔ་ལོ། ཐེངས་མ་དང་པོ་ཀློག་དུས་ནས་མི་འདྲ། གཉིས་པ་གཉིས་པ་ནས་མི་འདྲ། གསུམ་པ་གསུམ་པ་ནས་མི་འདྲ། བཞི་པ་བཞི་པ་ནས་མི་འདྲ། ལྔ་པ་ཀློག་དུས་ད་ལྟ་ཁྱེད་རང་དངོས་གནས་ད་དུང་ཡང་གོ་བ་ཡག་འགྲོ་གི་རེད་བ། འགྲོ་གི་འདུག་ཁོ་ཀློག་ཀློག་ཀློག་བྱས་གོ་བ་ཡག་རུ་ཡག་རུ་ཡག་རུ་འགྲོ་སྟངས་གོ་དེ་འདུག་བ་ལ། འདུག་ང་ཚོ་དེབ་ཅིག་འདུག་དཔེར་ཆ་ལོ་རྒྱུས་ཀྱི་དེབ་འདྲ་པོ་ཡིན་ན་འདྲ་གི། དེབ་ཅིག་ཐེངས་མ་དང་པོ་དེ་འདུག་ལྟ་ཡོང་དུས་ཙམ་པ་དེ་འདྲའི་ཅིག་ལ་ཡོང་གི་མི་འདུག་ཐེངས་མ་ཁོ་རེད་བ་ལ། དེབ་ཅིག་ཐེངས་མ་ཉ་སྡུག་ཤོས་ལས་དེབ་བལྟས་པའི་གཞུག་གུ་དེབ་ཅིག་ཐེངས་མ་ལྔ་ནས་དྲུག་ཁ་ཤས་ཤིག་ད་ཐེངས་མ་10་ཙམ་དེ་འདྲ་བལྟས་ཤག་ཨོ་ད་དེ་རེད་ཕོ་ཁྱོ་ག་ད་ལྟ་ཁྱེད་དགུང་ལོ་ག་ཚོད་ཡིན་པ། ལོ། དགུང་ལོ་ག་ཚོད་ཡིན་པ། ད་ལྟ་30་ཡར་ཟིན་ཚར་ཅིག་རེད་ལ། ལགས་སེ་ལ། འོ་དེ་རེད་བྱོས། ལོ་ཆུང་ཆུང་རེད་ལ། ཨོ་རྒྱན་བསྟན་འཛིན་གླིང་པ་དགུང་ལོ་30་ཡོད་ཙ་ཅིག་རེད་འདུག་ག་ལ། རེད་ལ་ད། བས་རེད། མེད་མེད་རྒྱབ་ཡང་ཆུ་ད་ཚོད་ནོན་ཡོད་ན་གོ་ཚོད་མེད་ཡ་དུས། བུ་རྒྱ་ཡི་བུར། ཆུ་ཆེ་ཡོད་ན། ཨོ་རྒྱན་བསྟན་འཛིན་གླིང་པ་ལོ་ཆུང་ཆུང་རེད་ལ། ཨོ་དེ། ལོ་ལ་དཔག་པའི་ཨོ་ཙི་ཡོད་རེད་ལ། ཨོ་དེར་སོང་དོད་ཐག་ཆོད་དུ་དངོས་གནས་ཁྱེད་རང་། ད་དུང་སློབ་པ་ལང་གནས་བབ་འདྲ་པོ་འབྱོར་བ་ད་ད་ལྟ་སློབ་སྦྱོང་བྱེད་དང་བྱེད་བཞིན་པ་མ་འོངས་པ་ལ་ད་དུང་ཡར་རྒྱས་འགྲོ་ཡག་མང་པོ་ཅིག་བསྡད་བསྡད་པ་དེ་བས་ཀྱང་ངས་ད་ལྟ་སྦྱང་བྱེད་ཀྱི་ཤེས་བྱ་འདི་ལས་རྒྱ་ཆེ་མང་པོ་ཅིག་ལྷག་བསྡད་ཡོད་པ་ངས་དངོས་གནས་ཡིན་ད། ད་ལྟ་ང་ཞེ་པོ་ཅིག་ཤེས་ཀྱི་ཡོད་བསམ་པའི་བསམ་བློ་མེད་ད། ཇོ་རིན་པོ་མེད། རེད་རེད། མུ་མཐུད་དཔེ་ད་ངས་འབད་བརྩོན་འདྲ་པོ་ཅིག་བྱས་བྱས་སློབ་སྦྱོང་ཡག་པོ་བྱས་བསམ་པའི་བསམ་བློ་ཡོད། རེད་རེད། དཀོན་མཆོག་འཇོན་པོ་བྱུང་། ཨོ་ང་ཚོ་ཡང་ང་མིའི་ཁ་ལ་ལྟ་ཡ་དེ་དགའ་པོ་ཞེ་དྲག་མེད། སོ་སོ་རང་གིས་དཔེ་ལྟ་ཤོད་ད་ལྟ་གཞི་ནས་ཧ་གོ་གི་འདུག་ཨ་དེ་རེད། བདེན་པ་རེད། ང་ཚོ་ནམ་རྒྱུན་བཤད་བསྡད་ཡ་བྱོས་པ་དཔེ་དེ་དང་ཉེ་ན་མཁས་པ་དང་ཉེ་ཟེར་ཡ་བྱོས། ངའི་ཉེ་འཁོར་ལ་ཡིན་ནའི་ལས་ཀའི་ཆ་རྐྱེན་འདི་འདྲས་རེད། ཆ་རྐྱེན་གཞན་པའི་ཞེ་དྲག་ཡོད་མ་རེད། ཞེ་པོ་ཅིག་མི་ནང་བཞིན་ཡང་དེབ་དཔེ་གཙང་མ་ཅིག་སྒྲིག་ཞེ་པོ་ཅིག་ཡོད་མ་རེད་ད་ལ། འོ་དེ་རེད། ད་ལྟ་དཀོན་མཆོག་གསུམ་ཧ་དེ་རེད། ག་ས་ག་ལ་གཡས་གཡོན་ཚང་མ་དེབ་རེད། དེ་ནས་མ་བཀྲམ་བཞག་འོ་དེ་རེད། དཀོན་མཆོག་གསུམ་ཧ་དེ་རེད། ཀྱུག་ཀྱུག་ཅིག་བྱུང་ཨ། ད་དུང་ལས་ཀའི་དངོས་གནས་དྲང་གནས་ཅིག་ལོ་མང་པོ་གི་ནང་ལོགས་ལ་དངོས་གནས་དྲང་གནས་ཅིག་སློབ་སྦྱོང་ཡག་པོ་བྱེད་ཡག་གི་བསམ་བློ་ཡོད། ལགས་སོ། མུ་མཐུད་འབད་བརྩོན་འདྲ་པོ་ཅིག་བྱས་བྱས། སྲོག་གི་ཐེམ་པ་དེ་མ་དབུགས་ཀྱི་རྒྱུ་དེ་མ་ཆད་ཀྱི་བར་དུ་བོད་པ་གི་སྤྱི་ཚོགས་སྒང་ལ་གཏམ་བརྗོད་སྤེལ་ཡག་གི་བསམ་བློ་ཡོད་ད། དགྲ་བོ་དེ་མ་བརླག་གི་བར་དུ། ཨོ་དེ་རེད། ང་ཚོ་ད་ནང་ད་འོ་མ། ད་དུང་ད་ལྟ་ཕལ་ཆེར་ད་བན་ཆོན་དེ་གཅིག་རག་ཡ་དེ་དཀའ་ལས་ཁག་པོ་ཞིག་འདུག་མ་གཞི། ད་ལྟ་འདི་གཅིག་ཡོད། དེབ་གཅིག་བཟོས་བཞག་ཡོད་ལ། ད་ལྟ་ཉེ་རབས་ཀྱི་ད་ལྟ་ལོ་རྒྱུས་དུས་གསལ་མེ་ལོང་ཟེར་ཡ་ཞིག་ཧོ་ཧོ། ཝ། ངས་ད་ལྟ་རྒན་གླིང་བུའི་པད་མ་སྐལ་བཟང་གིས་མཛད་པའི་གི་མེས་པོ་གི་དྲང་ཐིག་དང་ད་ལྟ་སྡེ་པ་གཞུང་ལོ་རྒྱུས་ཉིན་བྱེད་སྣང་བ་དང་དེབ་མང་པོ་ཅིག་ལ་ཁུངས་གཏུགས་བྱས་བྱས་ར་བ། དེབ་དེ་གཅིག་གས་མིན་ལོ་ཡང་དུས་ཚོད་ད་དེ་ནས་མ་ལ་ཏུ་ཀུ་ལེ་དགོས་སང་ད་ལྟ་དེ་ནས་མ་མང་པོ་ཅིག་ལ་ཁུངས་འདྲ་པོ་ཅིག་བཅོལ་བྱས་བྱས་ཨ་ནི་ཟིན་བྲིས་བརྒྱབ་བཞག་པ་ཅིག་དེབ་ཅིག་བཟོ་རྩིས་བྱེད་དགོས་བ། ཚང་མ་ལོ་འདི་གའི་འགྲིག་ཡ་དེ་འགྲིག་ཚར་ད། ད་ཡང་བན་ཆོན་འདི་ང་ཚོ་སློབ་གནས་མཐོ་པོ་ཡོད་མ་རེད་བ། ཨ་ཡ་པ་སེ་རེད་འདུག་བ། དེ་ཤག་དཀོན་མཆོག་གསུམ། ཨོ་རེད། དེ་ཤག་པ་སེ་དེ་དཔེ་བྲེལ་བ་ཞུ་འདུག་པ་སེ་དེ་ཁྱེར་ཡ་མེད་ན་སྤྲད་ཁག་པོ་ཞུ་འདུག་མ་འཇོན། ཨོ་དེ་རེད་དེ་རེད། ད་མ་འཇོན། འདི་ནས་མ་རག་སོང་ན་ནི་ལོས་ཡ་རེད། ཡང་དེབ་དེ་གས་ཡང་ད་དུང་ཕྲུ་གུ་གཅིག་བཟོས་པ་ཡོད་ལ། ཨོ་དེ་རེད། ཕྲུ་གུ་འདྲ་བཏང་ཡ་ཡིན་པ། ཕྲུ་གུ་གཅིག་བཏང་རྩིས་ཡོད་ལ། ཨོ་དེ་ཕྲུ་གུ་སྐོར་དང་གཙོ་བོ་དེ། བསྟན་འཛིན་བསམ་གྲུབ་ས། 你是 ག་རེ་ཟ། 骗人吗 ས་ག་རེ་ཟ། 是一个工作狂 ས། རེད་ད་གཅིག་ནི་ངའི་ལས་ཀ་སྐོར་ད་ག་རེ་ཡིན་དངོས་གནས་ཡིན་ད་ང་རའི་དགའ་ཕྱོགས་ལ་བརྟེན་པའི་གི་སོ་སོའི་གི་དངོས་གནས་དྲང་ཁ་གསོ་རྒྱབ་སྤྲོད་པ་དེ་སོ་སོའི་གི་དགའ་ཕྱོགས་ཡོད་པའི་གི་ལས་རིགས་དེ་གི་ལམ་ཁ་ནས་སོ་སོའི་གི་ཁ་གསོ་རྒྱབ་སྤྲོད་ཐུབ་ན་འགྲིག་བསྡད་པ་རེད། རིག་གནས་ཟེར་ཡ་དེ་སློབ་སྦྱོང་བྱེད་བྱེད་དེ་གི་ལམ་ཁ་ནས་སོ་སོའི་གི་རྒྱབ་སྤྲོད་ཁ་གསོ་བྱས་པའི་གི་རྨང་གཞིའི་སྒོ་ལ་སོ་སོ་ལ་ཤེས་བྱ་ཅིག་སྦྱང་ཐུབ་ན་ད་དེ་ལས་ཡག་ག་ཅིག་ཡོད་མ་རེད་པ་ཡ། ཨོ་དེ་རེད་བདེན་པ་རེད། ཚང་མ་ལོག་གི་བྱེད་སྟངས་ད་ག་མ་རེད། ཁ་ས་ཞི་མོ་དཀར་ནག་ལ་ཁྱད་པར་ཡོད་མ་ཙི་ཙི་ཟིན་པ་གཅིག་པ་རེད་ཟེར་བ། ང་ཚོ་གཙོ་བོ་དེ་ག་རེ་རེད་ཟེར་དུས་ང་རང་ཡིན་ན་ང་རང་གཅིག་ཉེ་རབས་ཀྱི་ལོ་རྒྱུས་དང་དེ་ཚོ་ལ་དགའ་པོ་ཡོད་རེད། དེ་ཚོ་ལ་ཨ་ནི་ང་རང་དེ་དགའ་པོ་ཡོད་རེད། དེ་བར་དུ་སློབ་སྦྱོང་འདྲ་པོ་བྱས་ཡོད་རེད། དེ་ལ་དཔག་པའི་ང་རའི་ཁ་ཡང་གསོ་དགོས་རེད། རྒྱབ་ཡང་འགྲོ་དགོས་རེད། སྐྱིད་ཤང་ཆ་དེ་ཡང་རག་དགོས་རེད། རེད་རེད། ད་དཔེ་བརྗོད་པ་རེད། སློབ་སྦྱོང་བྱས་པའི་དཔེ་བརྗོད་པ་རེད། ཨ་ནི་ཆོས་པ་གཅིག་གིས་ཨ་ནི་ཀོ་གཉིས་ཀ་གཅིག་ལ་ཁོ་གཉིས་ལ་སྙིང་རྗེ། ཀོ་གཉིས་བྱས་འཚོ་བ་སྐྱེལ་ཟེར་ལབ་ཟེར། ཨ་ནི་ཀོ་གཉིས་ཀ་དེ་གིས་ཨོ་ཁོ་ཀོ་བརྡུངས་ནས་འཚོ་བ་སྐྱེལ། ང་ཀོ་གཉིས་ནས་འཚོ་བ་སྐྱེལ། མདོར་ན་ཀོ་ལ་བརྟེན་ནས་འཚོ་བ་སྐྱེལ་མཁན་གཅིག་པ་ཡིན་པ། ང་ཚོ་སི་འདིར་ད་པགས་པ་གཉིས་ཀྱི་འཚོ་བ་སྐྱེལ་ཟེར་ས་པགས་ངན་པ་ཟེར་ས་པགས་ངན་པ་ཕར་རྒྱུགས་ཟེར། ད་པགས་ངན་པ་ཟེར་དུས་ཙམ་པ་ལ་དབུས་གཙང་དུ་བ་བྱས་ན་གཅིག་བཙོག་པ་འདྲ་པོ་ཟེར་གི་རེད་བ། ལས་ཙི། ཨ་ནི་གྲྭ་པས་དེ་འདྲ་ལབ་འདུག་བ། ལབ་ཡོང་དུས་ཙམ་པ་ཨ་ནི། ཀོ་བ་ཉན་ཉན་དེ་གས་ག་རེ་ལབ་རེད་ཟེར་དུས་ཙམ་པ་ལ་ངས་པགས་པ་གཉིས་ཀྱི་འཚོ་བ་སྐྱེལ་དགོས་རེད། ཁྱོད་པགས་པ་བརྡུངས་བྱས་འཚོ་བ་སྐྱེལ་དགོས་རེད། མདོར་ན་གཅིག་གིས་གཉིས་ཀྱི་འཚོ་བ་སྐྱེལ་དགོས་རེད། གཅིག་གིས་བརྡུངས་བྱས་འཚོ་བ་སྐྱེལ་དགོས་རེད། དེ་ཡིན་དུས་ང་གཉིས་གཉིས་འཚོ་གནས་ཇི་ལྟར་གཅིག་དགོས་རེད། ཀོ་བ་ལ་བརྟེན་བྱས་འཚོ་གནས་གཅིག་དགོས་རེད། རེད་རེད། ཨོ་དེ་འདྲ་བ་རེད་ད་དངོས་གནས། ཨོ་ཀོ་བ་ལ་བརྟེན་བྱས་འཚོ་བ་སྐྱེལ་ནི་གཅིག་པ་རེད། དེ་རེད། ཁ་ཤས་ཀྱིས་དེ་རེད། ཨོ་མོ་འབོ་ཚང་ཁོ་རང་འབོ་མོ་ཟེར་ན་ཨོ་ཧ་ཅང་ཅང་དེ་གས་འཚོ་བ་སྐྱེལ་དགོས་རེད། རེད། ཡང་ཁ་ཤས་ཀྱིས་བ་ཚང་སྐོར་ཅེས་བདུན་མེད་ཟེར་འཚོ་བ་སྐྱེལ་དགོས་རེད་དུ་ཟེར་རེད། བ་ཚང་སྐོར་རྒྱུན་སྐོར་མེད་ཟེར་ད། དུ་ཟེར་རེད། རྡོག་རྡོག་གུང་ཐང་ལགས་ལ་གུང་ཐང་ལགས་ལ་ཁྱོད་ཤི་ཐེབས་རེད་ཟེར་རེད། ད་ལྟ་དེ་སྒྲ་སྒམ་ཡག་པོ་ཞིག་ཡོད་རེད། ད་ལ་ངས་གུ་རུའི་རྣམ་ཐར་ད་ལྟ་ཐོས་གྲོལ་ཆེན་པོ་དེ་སྒྲ་སྒམ་ཆ་ཚང་ཡོད་རེད། ཨོ་ཙི་དེ་མཇལ་དུ་མ་བྱུང་ད་ཡིན་ན། སྒྲ་སྒམ་ཆ་ཚང་ཡོད་རེད་ལ། སྒྲ་སྒམ་ཆ་ཚང་ཡོད་རེད། འདི་ལས་ལྷག་གི་སྒྲ་སྒམ་ལས་ལྷག་གི་ངས་ད་ལྟ་ཟིན་བྲིས་བརྒྱབ་བཞག་རྒྱུ་ཡོད་རེད་ལ། ཝའོ་འདི་ད་གུ་རུ་རེད། ལྟོས་ཨ་ལ་ངས་ཁྱེད་རྣམ་པར་བསྟན་དགོས། ངས་དེ་དཔེ་དེབ་ཅིག་བཟོས་ན་དེབ་ཆུང་ཆུང་ཅིག་ལོངས་པ་ཡོད་ལ། ཨོ་དེ་རེད་དེ་རེད་གང་ཡིན། ངས་ད་ལྟ་སྦ་བཞེད་དང་པདྨ་བཀའ་ཐང་དང་དེ་ཚོ་ག་ས་ག་ནས་ཡར་ཁུངས་གཏུགས། ཨ་ནི་ད་ལྟ་རྒྱ་གར་གྱི་ད་ལྟ་ཧིན་དུ་གི་ཨ་ནི་ཆོས་དཔོན་ཅིག་བ། ཁོ་ལོ་རྒྱུས་བཤད་མཁན་ཅིག་འོ་ལ། དེའི་གི་ལོ་རྒྱུས་བཤད་སྟངས་དེ་ག་བོད་ཡིག་ལ་མར་ཕབ་འདུག་བ། དེ་གས་ད་ཡར་བལྟས་དེ་གས་ད་ཚང་མ་ལོག་གི་ཡར་མར་འགྲེལ་བྱས་ཨ་ནི་གཅིག་བཟོས་བཞག་ཡོད་ལ། འོ་ཡ་ལྟད་མོ་མི་འདྲ་ཅིག་ཟེར་ཡ་ཡིན། ད་དེ་ད་ལྟ་ཟིན་བྲིས་བརྒྱབ་བཞག་རྒྱུ་རེད་མ་གཞི། སྒྲ་སྒམ་འདྲ་པོ་ད་དེ་ཚོ་བཟོ་རྒྱུ་རེད་ལ། ན་ཟི་ལ། ད་དེ་ངས་ཁྱེད་རྣམ་པར་བསྟན་དགོས་དེ། སློབ་དཔོན་པདྨ་འབྱུང་གནས་ཀྱི་ལོ་རྒྱུས་མདོར་བསྡུས། ཡང་དང་གུ་རུའི་རྣམ་ཐར་ཐོས་གྲོལ་ཆེན་པོ་དཀོན་མཆོག་གསུམ་ཐོས་པ་ཙམ་གྱིས་ངན་སོང་གསུམ་ནས་གྲོལ་འགྲོ་ཡ། ཨོ་དེ་རེད། དེ། ཨོ་དེ་བྱེད་ཀྱི་འདུག་ཏག་ཏག་དེ་ནས་མར་བྲིས་ཡོད་རེད་ལ། དེ་དག་ཡང་འདི་ཞུ་བསྟན་ན་དགའ་གི་རེད་པ་ཐད་དང་། ཨོ་རེད། ཡོད་རེད་ལ། ངས་ཞུ་གྲ་སྒྲིག་ཞུ་ཆ་ཡོད་རེད་ད་ལ། ང་ད་ག་སེ་མེད་རྡེའུ་མེད་པ་མ་ལ་འགྲོ་གི་མེད་ལ། ཨ་ཡ། ཨོ་རེད། མཚོན་ཆ་རང་འགྲིག་གི་ཐད་ལ་རྡེའུ་དེ་ག་ཚང་མ་ལ་གྲ་སྒྲིག་བྱས་ནས་མ་ལ་འགྲོ་གི་ཡོད། ད་ད། ཁ་སང་ཡིན་ནའི་ལ་རྡེའུ་དཀར་ནག་ནོར་བུ་ཆུང་དཀར་ནག་གི་རྡེའུ་དེ་གའི་དེབ་དེ་དཔེ་ང་རས་ཐེངས་མ་ལྔ་ཀློག་དེ་ནས་མ་ལ་ཞིབ་བསྡུར་མང་པོ་བྱས་གཞི་ནས་ཨ་ནི་མ་ལ་བཀྲམ་པ་ཡིན། ཨོ་ཡོངས་ཁྱབ་གསལ་བསྒྲགས་བྱས། ཡོངས་ཁྱབ་ཀྱི་གསལ་བསྒྲགས་བྱས་དུ་ཟེར་ཡང་མ་ཎི་པདྨེ་ཧཱུྃ། ཨོ་མ་ཎི་པདྨེ་ཧཱུྃ་ད་ཏག་ཏག་བྱས་ཤག་ད་ལྟ་ཤེས་བྱའི་བུ་ཆུང་དཀར་ནག་གི་རྡེའུ་དེ་རེད་བ། ཨོ་དེ། འདུས་བྱས་ཀུན་ཉིད་བདེན་རྫུན་ཤན་འབྱེད་བུ་ཆུང་དཀར་ནག་གི་རྡེའུ་ཞེས་བྱ་བ་བཞུགས་སོ། ས་ག་ཅོག་རོ་ད། དེབ་འདི་གི་ཁ་བྱང་སྐོར་དེ་ག་རེད་ལ། རེད་ལ། དེབ་འདི་ཁ་བྱང་བ་འདི་རེད། ཨོ། འདུས་བྱས་ཀུན་ཉིད་བདེན་རྫུན་ཤན་འབྱེད་བུ་ཆུང་དཀར་ནག་གི་རྡེའུ་ཞེས་བྱ་བ་བཞུགས་སོ་ཟེར་རེད། ཨོ་ད་དེ། རྩོམ་པ་པོ་དེ་ཁྲ་འགོ་དགོན་པ་གི་མཁས་མིང་འཛིན་པ་ད་ལྟ་ཀརྨ་བཤད་སྒྲུབ་འཕྲིན་ལས་དེ་རེད། ཀརྨ་བཤད་སྒྲུབ་འཕྲིན་ལས་བྱས། ཨ་ནི་བརྗོད་བྱ་དམིགས་བསལ་འདྲ་བ་དེ་དེ་རེད་རེད་བ། འཇིགས་ཕན། འཇིགས་ཕན་གཅིག་པོ་མ་རེད་ལ། བཀའ་བརྒྱུད་པ་ལ་ཡོད། ཨ་ནི། བཀའ་བརྒྱུད་པ་གི་ཞྭ་དམར་དང་སི་ཏུ་གི་ཞྭ་སྨན་གྱི་རྩོད་གཞི་དེ་ཆ་ཚང་ཡོད་རེད། དགེ་ལུགས་པ་གི་སྲུང་མ་གི་རྩོད་གཞི་ཡོད་རེད་ལ། འོ་འདི་ཡང་ལྟད་མོ་ཆེན་པོ་འདུག་འཁྲབ་སྟོན་མང་པོ་འདུག་འདི་ན། དེ་ནས་མ་ལ་ཨ་ནི་འཇིགས་ཕན་གྱི་དེ་གས་ཡོད་རེད། ཨ་ཇོ་བླ་མ་གི་འདས་ལོག་དེ་ཚོ་ངོས་འཛིན་སྟབས་ཉེ་ག་ཤོར་བ་དེ་འདྲ་གི་སྐོར་མང་པོ་ཡོད་རེད། ག་ས་ག་ལ་ཡོད། ཁོ་རང་བྱས་ན་བཀའ་བརྒྱུད་པ་གི་མཁན་པོ་ཅིག་རེད་འདུག་དེ་ད་ཡིན་ན་ལས་ཀའི་ཕྱོགས་རིས་ཞེ་དྲག་ཡོད་ས་མ་རེད་ལ། བཀའ་བརྒྱུད་པ་གི་ད་ལྟ་དེ་བར་ཅིག་རྩོད་པ་རྒྱག་ཡ་དེ་ཚོ་ལས་ཡང་དེ་ད་ཐོན་གི་ཡོད་མེད་ཀྱི་སྐོར་ནས་ཤོག་གྲངས་དེ་ཡོད་རེད། 390ནང་ལོགས་ལ་ཡོད་རེད། ཨ་བོ་ཝེ་དཀོན་མཆོག་སྐྱོན་ད་དེ་གེགས་རྩེ་འདུག་ད་དངོས་གནས་གློག་བརྙན་བཟོ་ཡ་ཡོད་ཟེར་ད། ད་ལྟ་དེ་ཡོད་རེད། ཚབ་ཚ་པོ་ཚོ་ལ་དེབ་དེ་ཞེ་པོ་ཞིག་རེད། དེབ་དེའི་ནང་ལོགས་ལ་ད་ལྟ་ཞྭ་དམར་དང་སི་ཏུ་གཉིས་ཀྱི་ཞྭ་མོ་བཟོ་ཡ་དེ་ཚོ་བཀའ་བརྒྱུད་པ་གི་ཞྭ་ནག་དེ་ཚོ་དང་པོ་ཐོག་མར་ག་འདྲས་སེ་བྱུང་ཡོད་པ། ཀརྨ་པཀ་ཤི་ལ་གོང་མ་གིས་ག་འདྲས་སེ་སྤྲད་ཡོད་པ་དེ་ཚོ་གི་སྐོར་དེ་ཚོ་ཡོད་རེད། མཐར་ཨ་ནི་ཞྭ་མོ་ནག་པོ་དང་དམར་པོ་གཙོས་པའི་གི་ཨ་ནི་བཀའ་བརྒྱུད་པ་གི་བསྟན་པ་ལ་ཆག་འཇིག་ག་འདྲས་གནོད་ཀྱི་ཡོད་བསྡད་པ། དེ་བས་ཀྱང་སངས་རྒྱས་ཀྱི་འདུལ་བ་དང་དེ་ཚོ་དང་ཨ་ནི་སངས་རྒྱས་ཀྱི་ལུང་དེ་ཚོ་དང་མཐུན་གྱི་ཡོད་མེད་དེ་འདྲས་རྩོད་བསྡད་ན། ཨོ་ཡ། དེ་ཚོ་ཆ་ཚང་འདུལ་བའི་ལུང་དེ་ཚོ་དང་ཨ་ནི་བཀའ་འགྱུར་གྱི་ལུང་དེ་ཚོ་ཆ་ཚང་དྲངས་ཡོང་གི་རེད། ཝ་ཝ་ད་དེ་ཡག་པོ་འདུག་ནས། འདི་ནས་མ་ལ་བྱས་བྱས་བྱས་ཨ་ནི་ང་ཚོ་དགེ་ལུགས་ཀྱི་སྲུང་མ་དེ་ཚོ་གི་སྐོར་དེ་ནས་མ་ལ་ཆ་ཚང་དྲངས་ཡོང་གི་རེད། ཨོ་ཡ་ད་དེ་དངོས་གནས་ཡག་པོ་ཤོད་ཡོད་ཟེར་ཆེ། ཨ་ནི་འཇིགས་ཕན་གྱི་མེ་སྲེག་བརྒྱབ་པ་ད་དེ་ཚོ་ད་དེ་གས་ཡོད་རེད་ཚང་མ། ཨ་དེ་རེད་ག་ཡིན་ས། ཅང་སེ་བཀྲ་བ་ད་དེ་གས་ཡོད་རེད། ཨ་ནི་འཇིགས་ཕན་མེ་མེ་མེ་ག་ནང་ལ་ན་ཅ་ཤི་བ་ད། མོ་མོ་ཟེར་ནི། མོ་མོ་ཟེར་ནི། དེབ་དེ་ཞེ་པོ་བར་ད་ལ། ཨ་ནི་ཁོ་རང་གི་དེའི་གི་རྒྱབ་ལྗོངས་དེ་ཚོ་ཡིན་ན་ལས་དེ་ཚོ་མ་བཤད་ཡོང་དུས་ད་ག་སེ་ཅེས་བཤད་ཡོད་གི་མ་རེད། ག་རེ་རེད་ཟེར་དུས་ཁོ་རང་གི་རྒྱབ་ལོགས་དེ་ལ་ཨ་ནི་ལུང་དེ་ག་ཚང་མ་དྲངས་ཡོང་གི་རེད། ཁོ་རང་གི་མཐོང་རྒྱུ་ཡིན་ན་ཁོ་རང་གི་དངོས་སུ་མཐོང་པ། ཡང་མིན་ན་ཁོང་ཚོ་གི་རྣམ་ཐར་དེ་ནས་མ་ལ་འདུག་སེ་ཆད་ཡོང་པ། དེ་ནས་མ་ལ་ཨ་ནི་ཁོ་རང་མཉམ་པོ་ལ་ཡོད་པའི་གི་མི་སྣ་འདི་ག་འདུག་སེ་འདུག་སེ་བྱས་པ་དེ་ཚོ་ཚང་མ་ལ་དྲངས་ཡོང་གི་རེད། ཨ་དེ་རེད། དེ་ཡིན་དུས་ཙམ་པ་ཨ་ནི་ཁོང་ཚོ་གཏེར་ལ་སྦས་དགོས་ཁེལ་བ་རེད་བ། ཤི་ད་ག་སེ་ཅིག་ལབ་ན་ཁོང་ཚོ་ང་ཚོ་མ་ཉེས་ཁ་ཡོད་བྱེད་རྒྱུ་རེད། དེབ་དེ་རྫུན་མ་རེད་ཟེར་ཅིག་སྤྱི་ཚོགས་སྒང་ལ་འགྲེམས་སྤེལ་བྱེད་ཀྱི་རེད་བ། ཁོང་ཚོ་བརྡ་ཁྱབ་བྱེད་ཡ་སྐད་གྲགས། ཨོ་རེད་དེ་རེད། ཁ་ཐུག་གསར་པའི་རང་བཏང་ན་མ་གཞི་ཁོ་བརླག་མ་གི་ཡ་དེ་འདུག་བ། ཨོ་རྒྱན་བསྟན་འཛིན་གླིང་པས་ད་གཏེར་ལས་གཏོང་དགོས་ད་ར་བ་ཟེར། ཁོང་ཚོ་པས་གསར་པའི་རང་བཏང་ན་མ་གཞི་བརླག་མ་གི་ཡ་ཡིན་དུས་དེ་གསར་པའི་རང་བཏང་གོ་གི་གོ་ར་བ། ཡིན་ན་ཡང་དུས་རབས་21གི་དངོས་གནས་དྲང་གནས་སྤྲུལ་པའི་ཨོ་རྒྱན་བསྟན་འཛིན་གླིང་པ་གིས་ཨ་ནི་གཏེར་ནས་བཏོན་ཡོང་པ་རེད། སྤྲུལ་པའི་སྐུ་བསྟན་འཛིན་གླིང་པ་གིས། དུས་རབས་21པའི་གི་སྤྲུལ་པའི་ཨོ་རྒྱན་བསྟན་འཛིན་གླིང་པ། ཨོ་སྤྲུལ་པའི་ཨོ་རྒྱན། བསྟན་འཛིན་གླིང་པ། བསྟན་འཛིན་གླིང་པ། ཝའོ། མི་འདྲ་ཞིག་རང་རེད་ཤག་མིང་དེ་ཚོ་ཡག་པོ་རེད་ལ། མཚན་དེ་ཚོ་བཟང་པོ་ཞེ་པོ་ཅིག་གནང་འདུག་ག་ལ། མཚན་བཟང་པོ་32དང་དཔེ་བྱད་80ཆ་ཚང་ཚང་བསྡད་ཡོད་རེད་ལ། ལ་དེ། དབུ་ལ་གཙུག་ཏོར་ད་ལྟ་བཟོ་མཁན་ཡིན། ཞབས་ལ་འཁོར་ལོ་ད། དེ་ར་མ་ད་མང་པོ་ཞིག་ཞབས་ལ་འཁོར་ལོ་ག་རེ་ཡིན་ཟ་ཅིག་རེད་བས། ཕི་ཡ་དེ་ལ། ང་ཕིར་གི་མེད་ལ་ཕིར་གི་མེད། དཀོན་མཆོག་ཕིར་གི་མེད། ང་ད་ག་སྐྱིད་པ་ལ། ག་ས་ག་ལ་ཕིར་ཟེར་ཕྱིན་ཆད་ཇོ་བོ་རིན་པོ་སྟོན་ལྷ་རོགས་རེད། ང་ད་ག་རང་ལ་སྐྱིད་པ་ལ། དུས་རབས་21པའི་གི་ཨ་ནེ། གཏེར་སྟོན་སྤྲུལ་པའི་ཨོ་རྒྱན་བསྟན་འཛིན་གླིང་པ་ལ་ན་མོ། རྒྱལ་བའི་བཀའ་འགྱུར་བན་དེའི་ཚོང་རྫས་ཆགས། ཤཱཀྱ་ཐུབ་པ་གི་བཀའ་འགྱུར་དེ་བན་དེ་གི་ཚོང་རྫས་འདྲ་པོ་ཅིག་ཆགས་བསྡད་པའི་གི་དུས་ཚོད། མཁས་པའི་བསྟན་འགྱུར་གྲྭ་ཤག་སྒྲིག་ཆས་ཆགས། མཁས་པ་གི་བསྟན་བཅོས་དེ་ཚོ་ཨ་ནེ་གྲྭ་ཤག་ནང་ལོགས་ལ་སྒྲིག་ཆས་འདྲ་པོ་ཅིག་ཆགས་བསྡད་པ། དབེན་གནས་དགོན་སྡེ་ཆོས་མེད་གཟེར་ཟུག་ཁེངས། དབེན་པ་གི་གནས་དེ་ཚོ་གི་དགོན་སྡེ་དེ་ཚོ་གི་ནང་ལོགས་ལ་ཅིག་འདུལ་ཁྲིམས་འདྲ་པོ་མ་སྲུང་པ་ལ་ཨ་ནེ་ཆོས་མེད་ཀྱི་བན་དེ་འདྲ་པོ་མང་པོ་ཅིག་ཡོད་བསྡད་པ། འདི་འདྲ་པོ་ཅིག་ཨ་ནེ་ཆགས་ཀྱི་ཡོད་རེད། འདི་འདྲས་ཀྱི་ཁེངས་བསྡད་པའི་གི་དུས་བབ་འདྲ་པོ། འདིའི་དུས་ཚོད་དེ་ལ་ཨ་ནེ་ཅིག་ལྷུན་པོ་ཤོད་དུ་སྦས་པའི་གཏེར་ཁ་དེ་ཟེར། ད་ལྷུན་པོ་ཤོད་ཟེར་ན་ངའི་ཕ་ཡུལ་གྱི་མིང་རེད། འདི་ལ་སྦས་པའི་གི་གཏེར་ཁ་དེ་མ་ཤ་འདོན་པའི་རྟགས་དེ་བསྟན་ནས་བྱུང་ཟེར། ད་མ་ཤ་པ་ལ་སྟོན་ཡག་གི་རྟགས་དེ་དེ་ནས་ཀྱི་བྱུང་ཡོང་བསྡད་དུས་ཙམ་པ་ལ། ཨ་ནེ་ཨོ་རྒྱན་བསྟན་འཛིན་གླིང་པ་ཞེས་བྱ་བ་བྱུང་ཟེར། སྟོན་མཁན་དེ། ཨ་ནི་འདི་ལ་ང་ཚོ་ག་རེ་རེད་ཟེར་དུས་ས་མ་ཡ་ཟེར། ར་རྒྱ་ར་རྒྱ་གཏེར་རྒྱ་སྦས་རྒྱ་ཟབ་རྒྱ་ག་ཡ་ད་ཧ་ཐིམ། འདི་འདྲ་པོ་རེད། འདི་ཡང་ག་རེ་ཟེར་ལུང་བསྟན་པ་འདྲ་པོ་ཡིན་ན་ཁ་བྱང་མཛོད་ཀྱི་ལྡེ་མིག་ལས་ཨོ་རྒྱན་བསྟན་འཛིན་གླིང་པ་ལ་ལུང་བསྟན་པའི་གི་ལེའུ་འདི་འདྲ་པོ་ཅིག་ན་ལེའུ་དང་པོའོ། དེ་ཚོ་ཡོད་རེད་ལ། དེ་གཟུངས་སྔགས་ནས་ཆ་ཚང་ཡོད་རེད་ཡོད། བུ་བ་ཐ་མའི་ཧའུ་མ་ནི་གི་མ་ས་གར་ས། བསྟན་འཛིན་སེང་འབྲུག་ཉི་ས་བུ། བུ་བ་བ་ཅན་རེད་མ་ས་ག་རེ་བྱེད་འོ་རེད། ཆོ་མེད་སྐྱོ་རང་ཅོ་རོང་། ད་ཕྲུ་གུ་ལོ་སྟོ་ཕྲུ་གུ་ལོ་ནི་ལོ་ཡེ་ཚ་རོ་ཡོད་ད། སྐྲག་གོ་མེད་ད་ལ། དེ་འདྲ་ངས་སྐད་ཆ་དྲང་པོ་ཡིན་ད། ཅིག་དོན་འགྲུབ་འདྲ་པོ་ད་ལྟ་མིའི་མཚན་ཉིད་འདྲ་པོ་ཨོ་ཙི་ཚང་ཡོད་གི་རེད་ད། བོད་པ་གི་སྤྱི་ཚོགས་ནང་ལོགས་མང་ཆེ་ས་མི་གི་མཚན་ཉིད་འདྲ་པོ་ཚང་བྱས་གཏམ་ལ་གཏམ་ལན་སྤྲད་ཡ་དང་ཚིག་ལ་ཚིག་ལན་སྤྲད་ཡ་གི་གོམས་གཤིས་ཡོད་བསྡད་པ། ཨ་ནི་སྤྱིར་རྒྱལ་ཁབ་ཀྱི་རྩ་ཁྲིམས་དང་བཅའ་ཁྲིམས་དེ་ཚོ་སྲུང་གི་ཡོད་པ། འགྲོ་བ་མི་གི་གཅིག་གི་འགྲོ་སྟངས་ཤེས་མཁན་རྐྱང་རྐྱང་ཡིན་གི་རེད། ད་དྲེད་མོང་འདྲ་པོ་རེ་གཅིག་གཉིས་ཡོད་སྲིད་གི་རེད་བ་ལ། 把情人喜欢后面那个是干什么？ རྒྱབ་ལོགས་ནས་ཞུ། ད་དྲེད་མོང་ཐུག་ན་ཐབས་ཤེས་ཡོད་མ་རེད་ད། མི་དང་དྲེད་མོང་ཐུག་ན་ཇོ་རོང་པོ་དྲེད་མོང་གིས་མི་ཟ་རྐྱང་རེད། མི་གིས་དྲེད་མོང་ག་པར་བརླག་གི་རེད། མི་དང་དྲེད་མོང་འཛིང་། ཁར་ཐུག་བོད་རྒྱུ་རེད། མི་དང་དྲེད་མོང་ཐུག་སོང་། ཨ་ནི་དྲེད་མོང་གིས་མི་ཟས་ན་ཐབས་ཤེས་བཟོ་བ་མ་རེད་ད། ཇོ་རོང་པོ་ཡིན། ཟ་གི་ད་དྲེད་མོང་གིས་མི་རེད་ཚར་ཁོ་ད་རུ་དོན་འགྲུབ་ཁོ་རེ་གི་ལས་ཀ་སྐོར་དེ་རུ། རྒན་ལགས་སྐུ་ཚེ་རིང་། དེང་སང་དྲེད་མགོ་གི་སྔགས་ཀྱི་སྔགས་ནས་ཅིག་ཟེར་རྒྱུ་ཡོད་རེད་ཟེར་གི་འདུག་དེ་བདེན་པ་ཨེ་ཡིན་ན། སྙེ་མ་ཡོད་རེད། དེ་ཚོ་ང་ཚོའི་ཕ་ཡུལ་དུ་བ་ཡིན་ན་སྤྱང་སྲུང་ཟེར་ཡ་ཞོག་རེད། དེ་འདྲའི་འདྲ་པོ་ཞིག་ཡོད་རེད། ད་དེ་སྤྱང་ཀི་དེ་གས་སྲུང་ཐུབ་ཀྱི་མི་འདུག་ལ། ད་ང་རང་གི་དངོས་སུ་མཐོང་རྒྱུ་རེད་ད་ལ། ད་དྲེད་མགོ་ཡིན་ན་ཅི་རེད་ཟེར། ད་ཁ་ཁ་དོད་ཨ་ལས་དྲེད་མགོ་དེ་གས་ཅིག་ཕན་ཐོགས་ཀྱི་ཡོད་དམ་མེད་དེ། བརྙན་དང་པོ་ཁོ་རང་དེ་བྲིས་མཁན་དེ་གས་དྲེད་མོང་ཚང་ནང་ལོགས་ཅིག་འགྲོ་དགོས་རེད། དེ་ཁྱེད་ཅེ། ཨ་ནི་དྲེད་མོང་གིས་ལྕེ་མ་བཟས་པ་ན་དྲེད་མོང་གིས་གནོད་མ་བརྒྱབ་ན་གཞི་ནས་ཕན་གྱི་ཡོད་རེད། ཨ་ནི་བརྟག་དཔྱད་མ་བྱས་ན། ང་ཨ་ཉོ་ག་དེ་མར་རྩེ་འདུག་ཚོ་ནི་ཅིག་ཟོག་འདྲ་དེ་འདྲ་ལ་རི་ལྷག་འགྲོ་དུས་དགུན་ཁ་མར་རྩེ་འདུག་འདུག་དུས་སྤྱང་ཀི་ཟ་འགྲོ་མ་རེད་ཚོ་ནི་ཅིག་མང་པོ་འདུག་འདུག་དུས་ཅིག་ཕན་ཡིན་ཐེབས་བསམ་བསམ་འདྲ་བོ་རེད་ར་ལ། ད་དེ་འདྲ་དེང་སང་དྲེད་མགོ་སྔགས་རྒྱུ་ཡོད་རེད་ཟེར་གི་འདུག་འདི་ཁྱེད་རང་ཚོད་ལྟ་ཞིག་བལྟས་དང་ཧ་གོ་གི་རེད་ལ། དྲེད་མགོ་དེ་སྐེད་པ་ལ་བཏགས་བྱས་དྲེད་མོང་མདུན་ལ་ཅིག་མཆོངས་དང་། ཨ་ནི་དྲེད་མོང་གིས་སོ་མ་བརྒྱབ་པ་བྱས་དྲེད་མོང་གིས་གཡོལ་བྱས་ཡག་པོ་ཞེ་པོ་འདུག་ན་ཨ་ནི་ཕན་གྱི་ཡོད་རེད་ལ། དེ་ཚོད་ལྟ། མ་རེད་ལ། དེ་ཕལ་ཆེར་ཅིག་དྲེད་མགོ་སྔགས་དེ་ལུས་པོ་ལ་བཏགས་ནས་ཡར་འགྲོ་འགྲོ་བྱས་ནས་དྲེད་མོང་གཅིག་བྱས་ན་ཕལ་ཆེར་རུ་འབད་འགྲོ་རྒྱུ་རེད་ལ། འོ་དེ་འགྲོ་གི་ཡོད་ན་ཨ་ནི་ཕན་གྱི་ཡོད་ཀྱི་རེད་ལ། ལགས་སོ་ལགས་སོ། ད་ཚོད་ལྟ་ཅིག་བྱེད་དགོས་འདུག་བ། ད་ང་ཚོད་ལྟ། རྒན་ཁྱེད་རང་ཚོད་ལྟ་ག་འཇུག་མ་འཇུག་མ་བྱེད་མ་བྱེད། དཀོན་མཆོག་གསུམ་སྲོག་སྐྱེལ་ཡོང་། ཇོ་རོང་པོ་ཡིན་ད་ང་ཡ་ཡ་ཡིན། རྒན་ཁྱེད་རང་གིས་ཚོད་ལྟ་མ་བྱེད་ད། ཁོང་ཚོ་དངོས་གནས་དྲང་གནས་ཅིག་ཕན་གྱི་རེད་ཟེར་མཁན་ཁོང་ཚོར་ཚོད་ལྟ་བྱེད་ཟེར་ལབ་དགོས་རེད་ཉན། འདི་ལབ་དགོས་རེད་མ་གཞི་ཕན་གྱི་རེད་ཟེར་མཁན་འདི་ཁྱེད་རང་ག་འཇུག་མ་འཇུག་ཚོད་ལྟ་བྱེད་ག་བྱེད། དྲེད་མོང་གིས་དཀོན་མཆོག་གསུམ་སྔགས་ཅིག་ད་ཀློག་ཤེས་ཀྱི་མ་རེད་ད་ལ། བོད་ཡིག་ཀ་མད་30་ཤེས་ཀྱི་མ་རེད། འདི་ལས་སྔགས་ཀློག་རྒྱུ་ཕར་བཞག་ཅིག་ཀ་མད་30་ངག་སྐྱོར་གཏོང་ཟེར་ནས་དྲེད་མོང་གིས་བཏང་ཤེས་ཀྱི་མ་རེད། ག་རེ་ཡིན་མིན་ཧ་གོ་མ་རེད་དྲེད་མོང་གིས་དེ། ལགས་སོ་ལགས་སོ་ལགས་སོ། ཚོད་ལྟ་དེ་ཨ་ལས་ཁོ་རང་ཚོ་ཕན་གྱི་རེད་ཟེར་མཁན་དེ་ཨ་ལས་དྲེད་མོང་ཚང་ནང་ལོགས་ཅིག་བཏང་དགོས་རེད། དྲེད་མོང་མང་ས་ཞིག་ལ། དེ་ནས་དེང་སང་སྔགས་རྒྱག་ནས་དེ་ནད་མང་པོ་འགྲོ་འདུག་བ་ལ། དེ་ག་རེ་ཡིན་ན། ཧ་གོ་གོ་མ་བྱུང་ལ། ང་ནི་སྔགས་ཡི་ཅི་རྒྱག་མྱོང་མེད་དོ། ལགས་སོ་ལགས་སོ། དམག་འདྲ་དེ་འདྲ་ལ་སྔགས་འདུག་དེ་ཕན་གྱི་འདུག་ཟེར་གི་འདུག་སྔགས་ཀྱིས་ཕན་གྱི་ཡོད་ན་ཨ་ནི་བོད་པ་དེ་བོད་གངས་ཅན་བོད་པ་ཟེར་ཡ་དེ་ཕལ་ཆེར་དཀོན་མཆོག་གསུམ་ཨེ་ཤི་ཡ་གི་ནང་ལོགས་ནས་སྟོབས་ཆེན་གྱི་རྒྱལ་ཁབ་ཞེ་པོ་ཅིག་ཆགས་མེད་འགྲོ་ལ། དབྱིན་ཇི་བཙན་འཛུལ་བྱེད་དུས་ཙམ་པ་ལ་སྔགས་བརྒྱབ་པ་རེད། གཏོར་རྒྱག་བརྒྱབ་པ་རེད། ག་གེ་བྱེད་ཡ་བྱུང་བ་མ་རེད། མེ་སྒྱོགས་གསེར་རི་དེ་ཚོ་སྐྱེལ་བྱས་ལོག་ཡོང་པ་རེད། ཇོ་རོང་པོ་ཡིན་ན་ང་ཚོ་དཔེར་ཆ་བཞག་ན་ང་ཚོ་ལུང་ཐུར་ལ་གེ་གི་དམག་འཁྲུག་གི་ནང་ལོགས་ལ་ཕམ་བྱས་བྱས་བོད་འགྲོ་ག་ཁེལ་བ་རེད། ཨ་ནི་འདི་ནས་མར་ལ་1992་ལོ་ལ་དངོས་སུ་དབྱིན་ཇི་གི་བཙན་འཛུལ་འདྲ་པོ་དེ་ཡར་འཆམ་ཡོང་བྱས་བྱས་རྒྱལ་རྩེ་ཁུལ་གྱི་དམག་འཁྲུག་དང་དེ་ཚོ་བརྒྱབ་བྱས་བོད་ཕམ་བྱས་བྱས་དབྱིན་ཇི་གི་དམག་དེ་ཚོ་ལྷ་ས་ལ་ཡོང་བྱས་བྱས་ཨ་ནི་ཆིངས་ཡིག་བཞག་བྱས་བྱས་ཨ་ནི་ཕར་ལོག་པ་རེད་བ། ལགས་སོ་ལགས་སོ། དངོས་གནས་དམག་གིས་ག་གེ་ཕན་ཡོད་མ་རེད་ལ། ག་གེ་བྱས་ཡོད་མ་རེད་ལ། དངོས་གནས་ཡག་པོ་འདུག་ཡག་པོ་འདུག་འབྲུག་པས་ཉི་མ་དམག་བརྒྱབ་པ་རེད། ཁྱེད་རང་སྐྱག་པ་ཤོར་ཤོར་བཟོས་པ་རེད། དེ་གས་སྔགས་གིས་གས་ཕན་མི་འདུག་ལ། སྔགས་གིས་ཕན་གྱི་ཡོད། ལགས་སོ་ལགས་སོ་ལགས་སོ། ཐུགས་རྗེ་ཆེ། ང་ཚོས་དེ་རྩམ་པ་འཕྲོ་བརླག་བཏང་ཡ་རོགས་རེད། དེ་རྩམ་པ་དེ་པགས་ལོས་ཡིན་ལོས་ཡིན་ལོས་ཡིན་ལགས་ལོས་ཡིན། དེ་ཚོ་སྤྱིར་བཏང་སེམས་ཀྱི་ཐོག་ལ་ཅིག་སོ་སོ་གི་ཆོས་བྱ་རྒྱུ་འདི་ཅིག་གཙོ་བོ་སེམས་ཀྱི་ནང་གི་ག་རེ་རྫོགས། ཆོས་ཟེར་ཡ་དེ་དེ་འདྲ་འདྲ་པོ་ཕྱིན་ན་ཡག་པོ་གདོང་ལེན་ཟེར་མཁན་འདྲ་བོ་ཅིག་མེད་འགྲོ་ལགས། ད་ཆོས་ཟེར་ཡ་དེ་དེ་ཚོ་ཆོས་ཟེར་ཡ་ཡིན་གྱི་མ་རེད་ད་ལ། ཆོས་ཟེར་ཡ་དེ་རང་སེམས་ཀྱི་ཨ་ནི་ཅིག་འདུལ་ཡ་གི་གཉེན་པོ་ལ་འགྲོ་བསྡད་ཡ་དེ་ལ་ཆོས་ཟེར་གྱི་ཡོད་རེད་བ། ཉོན་མོངས་དུག་གསུམ་གྱི་གཉེན་པོ་འདྲ་པོ་ལ་འགྲོ་བསྡད་ཡ་དེ་ཆོས་འདྲ་པོ་ཅིག་ཟེར་གྱི་འདུག་ད་ཟེར་ཡ་ཡིན་ད། ད་ཞེ་པོ་ཅིག་ཧ་གོ་མེད་ད་ལ་ཆོས་ཟེར་ཡ་དེ། ཅིག་རང་སེམས་ཀྱི་ཨ་ནི་ག་རེ་ཉོན་མོངས་དུག་གསུམ་དེ་ཚོ་གི་གཉེན་པོ་ལ་འགྲོ་ཐུབ་ན། ཅིག་ཁོང་ཁྲོ་ཚ་པོ་ཡོད་ན་ཁོང་ཁྲོ་དེ་ཚོ་ཆོས་དེ་བལྟས་བྱས་ཁོང་ཁྲོ་མེད་པ་ཆགས། ཨ་ནི་ཅིག་ནམ་རྒྱུན་སེམས་ཅན་ལ་སྙིང་རྗེ་མེད་པ་དེ་འདྲ་ཡིན་ན་སྙིང་རྗེ་སྐྱེ་ཡ་འདྲ་པོ་ད་དེ་ཚོ་སླེབས་ཡོང་ཡ་རེད་བ། ཨ་ནི་ང་རྒྱལ་དང་ཞེ་སྡང་དང་ཨ་ནི་ཅིག་གཏི་མུག་པ་ཟེར་དུས་ཚང་མ་མ་རིག་པ་དང་མ་ཤེས་པ་དེ་ཚོ་ནས་མར་སྒྲོལ་འགྲོ་ཡ་དེ་འདྲ་ལ་ཅིག་ཆོས་ཡིན་ན་ཅིག་ཟེར་གི་ཡོད་རེད་ཟེར་གི་འདུག་ཆོས་ཟེར་ཡ་དེ་དམག་རྒྱག་དུས་ཙམ་པ་ལ་མེ་སྒྱོགས་བཀག་ཡ་དང་དྲེད་མོང་བཀག་ཡ་དང་ཨ་ནི་དེ་འདྲ་གི་ཡིན་ས་མ་རེད་ལ། ལགས་ལགས་སོ། དེང་སང་གསོལ་འདེབས་འདི་ཕན་ཡོན་ཆེན་པོ་ཞེ་པོ་ཅིག་ཡོད་རེད་ཟེར་གི་འདུག་གསོལ། གསོལ་ཟེར་རྒྱུ་དེ་ཅིག་གཞི་བདག་འདྲ་བོ་དང་བར་དོ་གི་སེམས་ཅན་འདྲ་བོ་དང་དེ་ཚོ་ལ་འཕྲལ་དུ་ གྲི་མ་གཏོགས་ཁོ་གྲི་ཟ་ཟེར་དུས་དེ་ཟ་མ་དངོས་སུ་ཟ་ཐུབ་གི་མེད་དུས་ཙམ་པ་ལ་ནི་སོར་དུ་བསྔོ་ནས་དེ་ཅིག་དེ་འདྲ་ཟེར་དུས་ཙམ་པ་ལ་ཕན་ཡོན་ཆེན་པོ་ཞེ་པོ་ཅིག་ཡོད་རེད་གསུང་གི་འདུག་བ། རྫོང་སར་མཁྱེན་བརྩེ་ལ་སོགས་པ་གི། དེ་ག་རེ་ཡིན་ན་ལ་ཕན་ཐོགས་ཡོད་མ་རེད་ལ། ཁྱེད་ངས་ནོར་ཤག་ལ། 32 རེད། 32། དེ་ཕན་ཐོགས་ཡོད་ན་ལ་སོར་འདི་ཅི་ལྟར་ཕན་ཐོགས་ཡོད་ན། 1900 ཟེར་གི་ཟེར་དུས་ད་དེ་ལོ་ཚིགས་དེ་ཡང་རྦད་དེ་དཀོན་མཆོག་གསུམ་ཉལ་ཕྱི་ཐང་ལོག་ཅིག་བཤད་གི་བསྡད་ཡོད་ས་རེད། དེ་ཕྱི་ཐང་ལོག་ཤིག་དཔེ་ཟེར་ཡག་པོ་ཡོད་མ་རེད། ད་ཁྱེད་རྣམ་པ་དཔེ་དངོས་གནས་དྲན། འདི་རྦད་དེ་ཕྱི་ཐང་ལོག་ཤིག་དཔེ་ཡོང་གི་མེད་ལ། ད་དེ་ངས་དངོས་གནས་དྲན་ནས་རྦད་ནོར་ཤག་ལ། ད་དེ་ལོ་ཚིགས་དེ་ངས་དཀོན་མཆོག་གསུམ་ཧབ་དེ་གང་དཔེ་གང་བྱུང་མ་བྱུང་ལབ་བསྡད་ཤག་ལ། སྲོག་བླུ་གི་རྒན་རང་ག་རེ་ཅིག་ཏུ་ཚོད་ལྟ་ལྟ་རྒྱུ་རེད། ཡང་ད་གའི་1800 རེད་ལ། 888 དང་ཨ་ནི་1932 ལོ་རེད་ལ། 32 དང་31 འདི་གི་མཚམས་ལ་རེད་ལ། 30 ལོ་འདི་གི་མཚམས་དེ་བ་རེད། 1888 ཀྱི་ལོ་ལ་རེད། ཐེངས་མ་དང་པོ་ལུང་རྟོགས་ལགས་ཀྱི་དམག་འཁྲུག་དེ། དེའི་རྗེས་ལ་1900 ཨ་ནི་བཅུ་མེད་གཉིས་རེ་གཅིག་ལ་རེད། དམག་རྒྱག་ཡ་དེ། ཡར་ཚུར་རྒོལ་བྱེད་ཡ་དེ་དེ་རེད། དེ་རེད་ལ། 92 ཅིག་དང་མ་རེད་ལ། མ་རེད་མ་རེད། ཐིང་ཧྲོ་གོ། དེ་ངས་ལས་ཚ་ཞིག་ནོར་ཡོད་ས་རེད། དེ་ངས་ལས་ཚ་ཞིག་ནོར་ཤག་ནོར་ཤག་དགོངས་པ་རྩ་བ་ཉིད་ནས་མ་ཚོམ་རོགས། ཨོ། དེ་ངས་ལས་ཚ་ཞིག་ལོ་ཚིགས་དེ་ལས་ཚ་ནོར་ཤག་ལ། ད་ང་ཚོ་ལོ་རྒྱུས་ས་དེ་བཤད་དུས་ལོ་ཚིགས་དེ་ནོར་ཤག་སྐྱོན་ཞེ་པོ་རེད་ད་ལ། ད་དེ་ཁག་མེད་ལ། དངོས་གནས་དྲང་གནས་ལོ་ཚིགས་དེ་ཚོ་དཔེ་ནོར་བའི་ཞེ་པོ་དེ་ང་ཚོ་དཔེ་ལོ་རྒྱུས་དེ་ལ་ལོ་ཚིགས་ཀྱི་གསལ་ཆ་དེ་དཔེ་གསལ་པོ་ཞེ་པོ་དགོས་ཀྱི་རེད་བ། མིང་བལ་ལ་ས། ལོ་ཚིགས་ཀྱི་གསལ་ཆ་དེ་ཚོ་ཡག་པོ་དགོས་པ་རེད། ད་དེ་ཁག་མེད་ལ། ད་ལྟ་རྒྱལ་རྩེ་གི་དམག་འཁྲུག་དེ་1900 བཅུ་མེད་གཉིས་ནས་ཡར་ཡོང་། 1900 བཅུ་མེད་བཞི་ལོ་ལ་རེད། 1900 བཅུ་མེད་བཞི་དང་1888 རེད། ལུང་རྟོགས་ལགས་ཀྱི་དེ་88 རེད། 1988 དང་ལོ་ལ་རེད། 1988 རེད། ལུང་རྟོགས་ལགས་ཀྱི་དེ། ད་དེ་ཡང་ལོ་ཚིགས་དེ་ཡང་ངས་དེ་འདྲས་སེ་ད་ག་སེ་ཚོད་དཔག་རྒྱབ་བཤད་དེ་ན་ཡང་ཁ་ཤས་ནོར་ཤག་ཡང་དེ་མ་དག་རྒྱུན་འབྱམས་འདྲ་པོ་ཕྱིན་བྱས་ཡང་ཏག་ཏག་དེ་གི་མ་རེད་ལ། ད་དེ་དངོས་གནས་ལོ་རྒྱུས་འཁྱོག་བཤད་ཟེར་ཡ་དེ་ཆགས་ཡོད། འདི་ལམ་སང་ཡང་ཁྱེད་རྣམ་པར་གསལ་སྒྲོན་མ་ཞུ་ན། ཡང་ལོ་རྒྱུས་འཁྱོག་བཤད་ཟེར་ཡ་དེ་ཡང་དེ་འདྲས་ཆགས་ཀྱི་རེད་བ། ལོ་ལོ་ཁམས་བཟང་། གལ་ཡོད་མ་རེད། དེ་འདྲས་ཏིས་ཏིས་ནོར་བ་ཡོང་གི་རེད། མ་རེད་ལ། ཡང་དེ་ནོར་བ་ཧ་གོ་ན་ལམ་སང་ཤེས་ཀྱི་ཤེས་ཀྱི་མ་བྱས་ན་ཡོང་མ་རེད་ད། རེད་རེད་རེད། དེ་ཡང་ང་ཚོ་ཁྱད་མཚར་བྱས་འགྲོ་གི་རེད། ཡང་དེ་ཅིག་ཡང་ལོ་རྒྱུས་འཁྱོག་བཤད་རྒྱབ་པའི་ཁོངས་འགྲོ་གི་རེད་བ། ལོ་རྒྱུས་སྙན་པོ་གསུངས་གནང་གི་ཡག་པོ་འདུག་ཨོ་ལ་འདུག་སེ་རེད། ད་ང་ཚོ་དོ་དགོང་ཆུ་ཚོད་ཞེ་དྲག་བྱེད་ཡ་མེད་ཐད་དོ། དེ་རིང་ཁ་སང་རྦད་དེ་འདི་ཟུག་གི་བསྡད་བྱས། དཀའ་ལས་ཁག་བྱས་ཤི་སོང་། སྟོད་སྐད་དང་ཞུ་ན་གི་ད་ལྟ་དེ་ང་ཚོ་འཕྲུལ་དེབ་འདྲ་པོ་དེ་ཟུག་གི་བསྡད་ཡོད་རེད་བ། གཤིན་རྗེ་བུ་ཆུང་དཀར་ནག་གི་རྡེའུ་དེ། དྲི་བ་ཞིག་ཅིག་བུ་ཆུང་དཀར་ནག་གི་རྡེའུ་དེ། སུ་རེད། གཞས་དེ་མིན་ད་ལ། གཞས་དེ་མིན་ད་ལ། ང་ཚོ་དེ་གཞས་དེ་ང་ཉན་ཡག་དགའ་པོ་ཞེ་དྲག་མེད་ལ། ཨ་ནི་ཁྱེད་རྣམ་པ་ད་དུང་འཕྲུལ་དེབ་དགོས་མཁན་དེ་འདྲ་ཡོད་ན་སྐད་འཕྲིན་གཏོང་ཤོག་ཨ་ལ། དེ་བས་ཀྱང་ང་ཚོ་སྒྲ་སྒམ་དགོས་མཁན་ཡོད་ན་ལས་དབྱིན་འགོག་དམག་འཁྲུག་དང་དེ་ཚོའི་གི་སྐོར་གྱི་ད་ལྟ་སྒྲ་སྒམ་དེ་ཚོ་དགོས་མཁན་ཡོད་ན་ལས་ཀྱི་སྐད་འཕྲིན་གཏོང་ཤོག་ཨ་ལ། དེ་ནས་ང་ཚོ་ལོ་རྒྱུས་རིག་པ་ཟེར་ཡག་གི་སྐད་འཕྲིན་ཚོགས་པ་ཞིག་ཡོད་རེད། དེའི་ནང་ལོགས་ལ་ཡར་ཞུགས་ན་ཡང་ང་ཚོ་གི་དེབ་དེ་ཚོ་རེ་རེ་ཅི་བྱ་བཤད་ཡོང་གི་རེད། དེབ་དེ་ཚོ་པར་རྒྱབ་དང་ཨ་ནི་ས་བཅད་དེ་ཚོ་པར་རྒྱབ་བྱ་དང་ཨ་ནི་ལེའུ་ལེའུ་ཅི་བྱ་བཤད་ཡོང་གི་རེད། སྒྲ་སྒམ་སྒྲ་སྒམ་སྒྲ་སྒམ་བཟོས་བྱས་པའི་སྒྲ་སྒམ་ཉན་ཡག་རྐྱང་རྐྱང་རེད། ནམ་རྒྱུན་སྐད་འཕྲིན་ཉན་པ་ནང་བཞིན་འདུག་སེ་ཉན་དགོས་མ་རེད། ལགས་སོ་ལགས་སོ། སྐད་ནང་དུ་མ་རེད་ལ། སྐད་ནང་ འདུག་སེ་ཉན་དགོས་མ་རེད། ཁར་དུ་སྒྲ་སྒམ་དེ་འདུག་སེ་གློད་བཞག་དང་ཨ་ནི། ཁོ་ལེའུ་གཅིག་གང་ཚང་དེ་ནས་མར་བཤད་ཡོང་གི་རེད། རིམ་པར་བྱས་བྱས། ཡང་ཁ་ཤས་ཕྱག་ལས་འདྲ་པོ་དེ་ཚོ་གནང་ཡོང་དུས་ཡང་ཅིག་དཔེ་ཀློག་གི་དུས་ཚོད་འདྲ་པོ་ཞེ་དྲག་མ་འགོར་བར་ལོ་རྒྱུས་ལ་དགའ་ཞེན་ཡོད་བསྡད་ཀྱོག་དེ་འདྲ་རེད་བ། ད་ཚོ་ལོ་རྒྱུས་ཟེར་ཡ་དེ་དགའ་ཞེན་གྱི་ལམ་ནས་འགྲོ་བསྡད་དུས་ཅིག་དགའ་ཞེན་ཡོད་བསྡད་པ་དེ་འདྲ་ཡིན་ན་ཡང་ཕན་ཐོགས་པ་ཡོད་ལ། མདོ་སི་རེད་ལ། 请问微信和私信是个两码事吗 ཟེར་ག་རེ་ཟེར། སྐད་འཕྲིན་དང་སྒེར་འཕྲིན་ཟེར་གི་རེད་བ། 私信 ཟེར་ཡ་དེ་སྒེར་འཕྲིན་ཟེར་ཡ་འདྲ་པོ་ཞིག་མེད་འགྲོ་ལ། 微信 ལ་ད་ཡོངས་གྲགས་ཀྱི་སྐད་འཕྲིན་རེད་བ་ང་ཚོ། 私信 ཡིན་ན་ཟེར་ཡ་དེ་སྒེར་འཕྲིན་འདྲ་པོ་རེད་བ། ཁོ་སྒེར་འཕྲིན་དང་བཤད་པ་འདྲ་པོ་ཞིག་འདི་འདྲ་ཅིག་ཆགས་ཡོད་ས་རེད། ཨོ་བཀའ་དྲིན་ཆེ། བཀའ་དྲིན་ཆེ་རྒན་ལགས། བཀའ་དྲིན་ཆེ། ད་ག་དུས་ཡིན་ན་ཡ་ལན་གནང་བ་དངོས་གནས་བཀའ་དྲིན་ཆེ་ལགས། ལགས་སོ་ལགས་སོ། 你是时代是吗 ག་རེ་ཟེར། 好好的 དེང་སང་གི་ག་རེ་ཟེར་དགོས་རེད། ང་ཚོའི་དུས་རབས་དང་འཚམ་པ། སྤྱི་ཚོགས་ཀྱི་གནད་དོན་དང་འབྲེལ་བ་ཡོད་པའི་བཀའ་མོལ། དངོས་གནས་དཔེ་ཡག་པོ་ཅིག་གསུང་གི་འདུག་ངས་ནམ་རྒྱུན་ཁྱེད་ལ་ཡི་རང་དང་དེ་རིང་དངོས་གནས་བསྟོད་བསྔགས་འབུལ་གི་ཡོད། རྒན་ལགས་སྐུ་ཚེ་རིང་། ལགས་སོ་ལགས་སོ། མི་ཁ་ཤས་ག་རེ་རེད་ཟེར་ན་དེང་སང་གི་རང་རང་གི་ཁེ་ཕན་དང་ཡང་ན་ཅིག་ག་རེ་ཟེར་གི་རེད་བ། ཅིག་དངོས་གནས་བདེན་དོན་དང་གནས་ལུགས་ལ་ཁ་མ་སོགས་པར་ད་ཅིག་སྤྱི་ཚོགས་ཀྱི་ནང་ནས་ཅིག་རང་རང་གི་གནས་སྐབས་ཀྱི་ཁེ་ཁ་ག་རེ་བྱེད་ཀྱི་འདུག་ད་དེའི་ཐོག་ལ་སྐད་ཆ་མང་པོ་ཅིག་བཤད་བསྡད་ཀྱི་འདུག་བ་ལ། དེ་འདྲ་མ་ཡིན་པ་སྤྱི་ཚོགས་ཀྱི་ཅིག་དངོས་གནས་དྲང་གནས་ཀྱི་གནད་དོན་ཆེ་ས་དེ་ལ་དེ་ནས་སྔོག་འདོན་འདྲ་བོ་ཅིག་བཟོ་ནས་ད་ཁྱེད་ཀྱི་སྐད་ཆ་ཡག་པོ་ཅིག་གསུང་གི་འདུག་ཁྱེད་ལ་གནོན་ཤུགས་མང་པོ་ཅིག་ཡོད་རྒྱུ་རེད་བ། ཡིན་ན་ཡང་ང་ནམ་ཡང་ཁྱེད་ཀྱི་རྒྱབ་ལ་དངོས་གནས་དྲང་གནས་ཡོད་ལ། ཁྱེད་སྐད་ཆ་དེ་ཚོ་ལ་དངོས་གནས་རིན་ཐང་འདུག་བསམ་པ། ང་རང་ལ་དེ་འདྲ་ངེས་ཤེས་ཡག་པོ་ཅིག་རྙེད་སོང་། ལགས་སོ། མངོན་ཤེས་ བཀའ་དྲིན་ཆེ། དངོས་གནས། གནོན་ཤུགས་འདུག་ཟེར་བ་རེད་ལ། ནམ་རྒྱུན་ཕྱི་ལོགས་ལ་འགྲོ་དུས་འདུག་འདུག་ཨ་ལ། ནམ་རྒྱུན་ཕྱི་ལོགས་ལ་འགྲོ་དུས་འདུག་ཟེར་རེད་ལ། ཨོ་ལ་འདུག་སེ་འགྲོ་དགོས་རེད་ལ། ངས་འདྲེ་མོ་དང་གཅིན་གྱི་འདུ་ཤེས་དཔེ་ཟེར་གི་རེད་བ། ང་ལ་དོན་དག་ཡོད་མེད་པ་བྱས། སྤྱན་ཟུང་ཡོད་མེད་པ་བྱས་དཔེ་ཟེར་གི་རེད་ད། དངོས་གནས་ང་རང་ག་རེ་ཡིན་ན་མི་ཡག་པོ་ཅིག་འདུག་བསམ་སོང་། དངོས་གནས་དྲང་གནས། ང་སེམས་ལ་དངོས་གནས་ཧ་ཅང་འཐད་པོ་ཅིག་འདུག་དངོས་གནས། ལགས་སོ་ལགས་སོ། མི་ཁྱོད་ལམ་འགྲོ་ཅིག་རྒྱུག་པར་ཤོག་བསམ་གི་འདུག་སེམས་བསམ་པ་སྟེང་ནས། སྨན་ཆུ་མ། དེ་འདྲེ་མོ་དང་སྤྱང་ཀི་བཀག་ཡག་གི་སྤྱན་ཟུང་དང་འདྲེ་མོ་བཀག་ཡག་འདྲེ་འགག་རེད། མི་འདྲེ་མོ་འདྲ་པོ་དང་སྤྱང་ཀི་འདྲ་པོ་དེ་ཚོ་བཀག་ཡག་ད་ལ་དེ་བཀག་ངས་ཁྱེད་རང་དངོས་གནས་དྲང་གནས་ངས་སྐད་ཆ་ཅིག་བཤད་དགོས་ལ། སྔོན་མ་ད་ན་ནིང་རེད། ན་ནིང་གཞེས་ནིང་ཟེར་ཅིག་ལ་ང་ཚོ་དགོན་པ་ཅིག་ཡོད་རེད། དེ་ནང་ནས་ཅིག་དེ་ག་རེ་ཟེར་གི་འདུག་ཁོ་རང་ཚོ་དགོན་དཔོན་ཟེར་ན་བླ་མ་ཟེར་ན་ད་ཅིག་ཡོད་རེད། དེ་དྲེད་མགོ་མང་པོ་ཅིག་བཀག་གི་འདུག་ཟེར། དྲེད་མགོ་མི་མང་པོ་ཅིག་ལ་གནང་གི་འདུག་ཟེར་ཟེར་གི་འདུག་བ། དངོས་གནས་དྲང་གནས་རྗེས་མ་ག་རེ་རེད། ན་ནིང་དེ་དགོན་པ་དེ་དྲེད་མོང་གིས་ཕུད་ཡག་ཟེར་གི་འདུག་དངོས་གནས་ཁྱད་མཚར་ཅིག་དགོན་པ་གི་དྲེད་མོང་ནང་ཚོགས་དགོན་པ་དྲེད་མོང་གིས་བཅོམ་མེད། ཇོ་བོ་རིན་པོ་ཕུད་ཤག་དེ་དགོན་པ་དེ་དྲེད་མོང་གིས་ཕུད་ཤག་ཟེར། ང་དངོས་གནས་ད་ལྟ་ངས་སྐད་ཆ་དྲང་པོ་བཤད་གི་རེད་བ། སྐད་ཆ་དྲང་པོ་བཤད་དེ་ཡང་དངོས་བྱུང་གི་ལོ་རེད་དེ་བཤད་གི་རེད་བ། ཁ་སང་དུ་མང་ཚོགས་དང་དེར་དྲེད་མགོ་ཞེ་པོ་ཅིག་གནང་གི་འདུག་ཟེར་ལ། དགོན་པ་དེ་དྲེད་མོང་གིས་ཞེ་པོ་ཕུད་ཤག་ཟེར་གི་འདུག་བ། གཞུག་གུ་དྲེད་མོང་གིས་ཁོང་ཚོ་བཅོམ་པ་རེད་བ། དངོས་གནས་ཟེར་གི་འདུག་དེ་དངོས་གནས་ང་རང་ཟེར་གི་འདུག་ཟེར་བ་ཙམ་མ་རེད་ལ། ང་རང་དངོས་གནས་ང་ཕ་ཡུལ་དེ་ནས་རེད་བ། དགོན་པ་དེ་གྲྭ་ཤག་མང་པོ་ཅིག་དྲེད་མོང་གིས་གཏོར་ཤག་ཟེར་གི་འདུག་ད་སྲིད་དོ་མེད་དཀོན་མཆོག་ཁོང་ཚོའི་དྲེད་འགག་དེ་གའི་ཕལ་ཆེར་མེ་ལ་བུད་མེད་འགྲོ། དྲེད་མགོ་དེ་མེད་མཁན་ག་རེ་ཡོད་རེད་ལ། དགོན་པ་དེ་ནང་ནས་ད་དྲེད་མགོ་མེད་ལས་ཕལ་ཆེར་ཡོད་རྒྱུ་མ་རེད་བ། གྲྭ་ཤག་དེ་དགོན་པ་དེ་དྲེད་མོང་གིས་ཉི་མ་ཕུད་སོང་། མ་སྤྲང་སྐོར་བ་ག་ཚད་ཡོད་ཤེས། ཨ་ནི་དྲེད་མགོ་སྐོར་མང་པོ་ཞིག་ཚོས་མང་ཚོགས་གྲས་མང་པོ་ཡོད་རེད་བ། ད་སྔོན་མ་དེ་ག་རེ་ཟེར་གི་ད་དེ་ཏོག་དབྱིབས་ནད་ན་ཚ་དེ་སྐབས་སུ་དེ་ཡང་ཏོག་དབྱིབས་ནད་དུག་ལ་ཕན་གི་རེད་ཟེར་ནས་དེ་ནག་པོ་དགུ་སྦྱོར་གི་བཟོ་འདྲ་བོ་མང་པོ་ཅིག་བཀྲམ་སོང་ལ། ཡང་དགོན་པ་ནང་ནས་ནད་ཡམས་དེ་འགོས་ཁྱབ་ཆེན་པོ་ཅིག་ཡོད་ཕོག་ཡོད་རེད། དེ་གཅིག་པ་གཅིག་རྐྱང་ རེད་ལ། ད་ལྟ་སྤྱན་ཟུང་ཟེར་ཡ་དེ་ང་ཚོའི་ཕ་ཡུལ་ལ་སྔོན་མ་འདི་བ་བཀྲམ་གི་འདུག་འདི་བཀྲམ་ཡོང་དུས་ཙམ་པ་ལ་ང་ལུག་འཚོ་བ་རང་ཞེ་དྲག་སེ་འགྲོ་མྱོང་མེད་ལ། ང་ཚོ་ཡར་འབྲོག་པ་རེད། ད་ས་མ་འབྲོག་འདྲ་པོ་ཅིག་རེད། འདི་ཡིན་བསྡད་དུས་ཙམ་པ་ལ་སྤྱན་ཟུང་ཟེར་ཡ་དེ་དུས་ཚོད་ཅིག་ལ་ཞེ་པོ་བཀྲམ་སོང་ང་ཚོ་ཕ་ཡུལ་དུ་ཨ། འདི་བཀྲམ་བྱས་བྱས་ཨ་ནི་ལྷས་སྒང་ལ་དེ་བཀལ་དགོས་རེད་ལབ་སོང་ཨ། སྒོ་སྒང་ལ། བཀལ་ན་ལྷས་ནང་ལོགས་ལ་སྤྱང་ཀི་འཛུལ་གི་མ་རེད་ལབ་བྱས། ཁོ་ལྷས་སྒང་ལ་བཀལ་ཀྱོག་དེའི་ནང་ལོགས་ལ་འཛུལ། མ་བཀལ་ཀྱོག་དེའི་ནང་སྤྱང་ཀི་འཛུལ་མི་འདུག་དགོང་དག་ཅིག་སྤྱན་ཟུང་བཀལ་ཀྱོག་དེའི་ནང་ལོགས་ལ་ཨ་ནི་སྤྱང་ཀི་འཛུལ་ལུག་བསད། སྤྱན་ཟུང་མ་བཀལ་ཀྱོག་ལྷས་འཇོག་རོགས་དེའི་ནང་བསད་ཡོད་མ་རེད་ལ། ངས་ནི་དེ་ཚོ་ཁོ་མ་ཚང་ནས་འདིར་བ་ལ་ད་དེ་ཚོ་སྤྱན་གསུམ་ཟེར་ཡ་འདྲ་པོ་འདྲེན་ཁོག་ཟེར་ཡ་འདྲ་པོ་ཅིག་སྔགས་འདྲ་པོ་བྲིས་བཞག་རྒྱུ་དེ་ཚོ་ཚང་མ་ལོག་དེ་ག་རེ་ཆགས་ཀྱི་རེད་ཟེར་དུས་ཙམ་པ་ལ། དེ་ཚོ་དེ་བོད་ཡིག་གི་ལམ་ཁ་ནས་བྲིས་བཞག་པ་ཅིག་མི་གོ་བ་ཡོད་བསྡད་པ་དེ་ཚོ་གིས་ཅིག་ཀློག་བསྡད་ཅིག་བྱས་ཡ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད་བ། ད་ཡིན་ན་ཡང་དྲེད་མོང་ལ་སྤྲད་ན་ཨ་ནི་དྲེད་མོང་ལ་འདི་སྤྲད་ན་ཨ་ནི་དཀོན་མཆོག་གསུམ་དྲེད་མོང་གིས་ཀ་མད་30་སྐོར་ཤེས་ཀྱི་མ་རེད། ཨ་ནི་སྔགས་ཞིག་ད་ག་བ་ཀློག་ཤེས་རེད་ཆོག་རེད། ཁ་རྩང་ཚེ་དབང་གི་ལ་དེ་ཁྱུང་ལྗོངས་འཕེན་སོང་གི་ད་ལུས་རྩལ་གི་ད་ཁ་རྩང་རྒྱ་རི་རིག་འདུག་བ་དེ། ཚེ་དབང་དེ་ཁ་རྩང་འགྲན་རྩོད་ཟེར་དུས་ཙམ་རིམ་གྲོ་ཞེ་པོ་ཅིག་ཟེར་བ་རེད། ཨ་སོ་ཁ་བརྒྱབ་པ་རེད་ཟེར་གི་འདུག་ད་ཅིག་གི་ངས་ག་རེ་ཚ་ཅིག་རིམ་གྲོ་བྱེད་ཀྱི་ཡོད་ཟེར་ལབ་བྱས་གྲྭ་པ་དེ་འདྲ་གས་ཞེ་པོ་བཀྲམ་འདུག་བ་དོ་ཡིན་ན་ལོ། ལགས་སོ། ཨ་ནི་དང་པོ་མི་ག་རེ་བྱས་ན་དཀོན་མཆོག་གསུམ་རིམ་གྲོ་དེ་ཨ་ཡོ་དཀོན་མཆོག་གསུམ་ཚེ་དབང་གཡུག་བཞག་ས་རོ། ང་ད་བལྟས་མེད་མིས་ཟེར་གི་འདུག་གཡུག་བཞག་ཟེར་གི་འདུག་ད་ཨ་བོ་རང་གི་མ་འཇོན་ན་རིམ་གྲོ་དེ་ཕར་ཚེ་རིག་ལ། དངོས་གནས་རེད་ད། ངས་ང་ཡང་ནམ་རྒྱུན་དེ་འདྲས་ལྟ་ཡ་དགའ་པོ་ཟེར་མེད། སོ་སོའི་དགའ་ཕྱོགས་རེད་བ། ཅེས་མཐོང་མ་བྱུང་དེ་འདྲས། ངས་དེ་ནང་བྱེ་བྲག་འདོན་ཡས་འདོན་གི་མི་འདུག་དམིགས་བསལ་གྱི་ཁོ་ར་ཚི་ལའུ་བྱས་ན་འདོན་གི་ཡོད་ན་མ་ཤེས་འདོན་གི་མི་འདུག་དོ་ཡིན་ན་ལོ། ངས་དོ་ཡིན་ན་ལོ་མང་ཆེ། དེ་བ་ལ་ཅིག་དེབ་དེ་འདྲས་བཙོང་ཉན་སོང་འདྲས་ད་ཅིག་མང་ཆེ་ས་ཡིན། ནམ་རྒྱུན་དེ་འདྲས་ཀྱང་བལྟས་ན་ཡང་དེ་འདྲས་ཀྱང་འདོན་ཡོང་གི་འདུག་ཁོ་ག་རེ་ཡིན་ནའི་ལ་ཁྱེད་ཚ། སོ་སོ་ག་རེ་མང་བལྟས་ན་ལ་དེ་འདོན་ཡོང་གི་འདུག་ལགས་སོ་སྐུ་ཚེ་རིང་སྐུ་ཚེ་རིང་། ང་ཁྱེད་སུ་དོ་བ་ཚོ། ད་དྲག་གིན་དྲག་པ་ཞིག་འདུག་དེ་གས་ག་རེ་ཟ་ཚེ་དབང་ཡིན་ན་ཅིག་རང་ཤུགས་རྒྱབ་ཤོག་ཨ་ཉས་ག་རེ་ཟ་ཅིག་གི་འདོན་པ་ད་ཅིག་ཞེ་པོ་ཅིག་གྲུབ་ཡོད་ཟེར་གི་འདུག་ཆོག་གི་ཡིན་ན་ཅིག་ཞེ་པོ་ཅིག་གྲུབ་ཡོད་ཟེར་ཅིག་བཤད་གི་འདུག་ཞུ་གོ་དང་པོ་ཨ་ཡོ་ཆོག་གི་དེ་ག་རེ་བྱས་ན་དཀོན་མཆོག་གསུམ། ཏག་ཏག་བསྡད་ཡོད་ས་མ་རེད་ཆོག་དེ་ཅིག་ནོར་བ་ཅིག་བྱས་མེད་འགྲོ་བསམ་འདུག་འདྲེ་ཤ་ལ་ཤ་ལུས་ནོར་ལུས་ཡོད་མེད་འགྲོ་བསམ་འདུག་འདུག་སེ་རེད་ལ་ཚང་མ་ལོ། གདོང་དེ་མི་འདུག་ཤུགས་ཞེ་དྲག་དེ་མི་འདུག་ཨ་ཡོ་ང་དེར་དཀའ་ལས་ཁག་ཆེ་སྟོད་སྐད་ཞུ་ཅི་ན་གི་དཀོན་མཆོག་གསུམ། འཕུར་མཉེད་ཅིག་བཏང་ག་འགྲོ་དགོས་ས་རེད། ཨ་ནི་ཁམས་བཟང་ལ་ཚང་མ་ལོ་ཁམས་བཟང་། ཁམས་བཟང་ཁམས་བཟང་། ཁམས་བཟང་ལ་ཁོས་དང་ཧྲི་ཅན་ལ་ས། དུས་ཚོད་སླེབས་འགྲོ་འདུག་ལ་བཅུ་གི་ཡོད། ག་རེ་རེད། ག་རེ་ཡིན་ན་ཧ་གོ་མ་སོང་། ཁོས་དང་ཧྲི་ཅན་ལ་ཟེར་འདུག་དུས་ཚོད་མགྱོགས་པོ་སླེབས་འགྲོ་འདུག་ཟེར་འདུག་སླེབས་འགྲོ་འདུག་སླེབས་འགྲོ་འདུག་ཟེར་གི་ད་ཆུ་ཚོད་10་པ་ཟིན་ཤག་དེ་སྐོར་11་སླེབས་འགྲོ། ང་ཚོ་ནི་དེ་10་པ་དང་ཕྱེད་ཀ་ནས་གཡུག་བཞག་གིན་ད་དོ་དགོང་ཐད་གཏོང་ང་ངལ་གསོ་རྒྱག་གིན་དངོས་གནས་རྒྱག་གིན་ད་ད་ནི་ང་ངལ་གསོ་རྒྱག་གིན་རེད། ཞུ་བོ་བྱ་དེ་དཀར་པོ་ནང་བཞིན་བྱིང་རུས་ཀུར་ན་ཡ་ཉན་གི་འདུག་ཁ་ཤས་ཀྱིས་ང་གཟུགས་པོ་ཆེ་ཆུང་དང་དེ་ཚོ་ཞེ་པོ་ཅིག་ཚོད་དཔག་འདྲ་བོ་ཞེ་པོ་བརྒྱབ་བསྡད་འདུག་ངའི་གཟུགས་པོ་ཆེ་ཆུང་ཅིག་ལྟ་གས་ལ། བསྟན་ག་ལ། བ་རེད་བ་རེད། ངའི་གཟུགས་བྱད་ཅིག་ལྟ་སྙིང་བྲོ་བའི་བས་ལ་ཡོད་ན་ཨང་ཀི་དྲུག་པ་སྐྱོན་ཞིག་ལྟ་ལ། ཡོད་དོ་ཡོད། གཟུགས་བྱད་ཅིག་ཡོད་ཡོད། ཁ་ཤས་ཀྱིས་ཆེན་པོ་ཡོད་རེད་ཟེར་གི་འདུག་ཁ་ཤས་ཀྱིས་ཁྱོད་ཆུང་ཆུང་ཅིག་ལ་ཡོད་ས་མ་རེད་ཟེར་གི་འདུག་ཁྱེད་རྣམ་པ་སེམས་ཅན་ང་དང་འདྲ་པོ་ར་ཞེ་ཤ་ག་འདའ། ཨང་ཀི་དྲུག་པ་སྐྱོན་ཞིག་ད་ཁྱེད་རྣམ་པ་ངས་བསྟན་དགོས་ལ། གཟུགས་པོ་གང་ཚང་ཞིག་ནམ་རྒྱུན་ཁྱེད་རྣམ་པས་ངའི་སྟོད་འགག་མ་ཞིག་མཐོང་མྱོང་ཡོད་མ་རེད་བ། འདུག་སེ་བྱས་ན་གསལ་པོ་མཐོང་ས་རེད་དོ། ཅིག་མོ་ཧུ་ས་རེད་ཟེར་བ་ཅིག་ཆ། འདི་དེ་རེད་ངས་ཐའོ་ཙི་འདི་གང་དེ་ཅིག་བཤད་དགོས་ཞུ་བ། ཁ་བ། ད་གསལ་ཆེ། གཟུགས་བྱད་འདི་འདྲ་ཆགས་རེད། མཐོང་གི་འདུག་ག་ལ། མཐོང་གི་མཐོང་གི། རྒྱགས་པ་ཡོང་མ་རེད་ང་། གཟུགས་པོ་ཆེན་པོ་འདུག་ག་ཆུང་ཆུང་འདུག་ག་ལ། འཚམ་པོ་ར་ཞིག་འདུག་གས། འཚམ་པོ་ར་ཞིག་ཤག་1米73，1米75། འདྲ་པོ་ཞིག་འདུག་ཁོང་ཚོས་རྡོག་རྡོག་བྱས་ང་1米73ཙམ་ཞོག་རེད་ལ་72ཙམ་ཞོག་རེད། ཡའོ་གཡག་པ་ལིང་མ་ཟེར་ཡོད་མ་རེད། ཡོད་མ་རེད་ལ། ཡིན་མིན་ཕྱི་ཡར་དང་ཕྱི་སེང་མཚམས་དུ་བ་དེ་དེ་ཡོད་རེད་ལ། ཀུང་ཀྲི་གང་དང་སྐར་མ་72དང་73གྱི་བར་རུ་རེད། ཡིན་མིན་ལེའུ་ཟེར་དེ་ཚེག་མ་རེད་ལ། ཡིན་མིན་ལེའུ་གི་ཚེག་ཡོད་མ་རེད། ཀུང་ཀྲི་གང་དང་སྐར་མ་72ནས་73བར་རུ་ཡོད་རེད། ཏག་ཏག་རེད། དེ་འདྲ་ཅིག 身材很好噻། གཟུགས་བྱད་ཡག་པོ་འདུག་ཟེར་གི་འདུག་བ། ག་རེ་身材ཟེར་མོ་身材ཟེར་གི་འདུག་བ། གཅིག་ཟེར་གི་འདུག་བ། ཡ་གཟུགས་པོ་ཆེན་པོ་ཞེ་པོ་ཅིག་བྱས་ཀོམ་པོ་སི་དེ་ཡག་པོ་ཞེ་དྲག་མེད་ཡིན་ན་དུ་བ་ཉེ་པོ་ཞེ་པོ་ཅིག་མཐོང་གི་འདུག་ལ་ཡ། དེ་ག་འདྲ་ཤ་སྐམ་པོ་རེད་བ། ཨ་ནི་ལྕང་སྡོང་ལངས་པའི་སུ་ཤོར་རེད། ཁོང་ཚོ་སུ། 身材不错不错ས། ཡག་པོ་འདུག་ཟེར་གི་འདུག་ང་གཟུགས་པོ་དེ་ཆེ་ཆུང་འཚམ་པོ་རེད་བྱོས། འདིའི་སྒང་ནས་ཁྱད་ཆོས་གཅིག་དུག་ལོག་དང་དེ་ཚོ་གཙང་མ་ཞིག་གོན་དགོས་ཀྱི་ཡོད། གཙང་མ་ཞིག་གཙང་སྦྲ་བྱེད་ཡ་དེ་དགའ་པོ་ཞིག་ཡོད། བ་རེད་བ་རེད། འདི་གཙང་སྦྲ་བྱེད་ཡ་དེ་དགའ་པོ་ཞིག་ཡོད། གདོང་དུ་ང་ཚོ་ཕྲུ་གུ་ཞེ་དྲག་བཟོ་ཐུབ་མི་འདུག་ང་དཀའ་ལས་ལས་སུ་འདུག་བ། དཀའ་ལས་ཁག་ཅིག་ཨ་ནི་ཆེ་ཆེ་ཤུགས་ཞེ་དྲག་ཚུད་མི་འདུག་ཨ་ནི་ང་ཚོ་དོ་དགོང་སང་ཉིན་དགོང་དག་བྱེད་དགོས་རེད། གནངས་ཉིན་དགོང་དག་ནས་ཡང་ཕྲུ་གུ་གཅིག་འགྲོ་གི་རེད། ག་རེ་རེད་ཟེར་དུས་ཙམ་པ་ལ་དེབ་དེ་བཀྲམ་ཚར་བའི་གི་རྗེས་ལ་དེབ་དེ་གི་བརྗོད་བྱ་གི་སྐོར་ནས་ཨ་ནི་བགྲོ་གླེང་ཡོང་གི་རེད་བ་མང་པོ་ཞིག་རེད་རེད། འོང་ལ། གཅིག་ཅན་སང་ཉིན་དགོང་དག་སུ་འདོན་ཐུབ་རེད། མ་འཇུ་ནས་གནངས་ཉིན་ཀ་གར་ཐུབ་རེད། ཡིན་ན་ལ་ཡི་གེ་རེ་རེ་དག་ཅིག་རྒྱབ་ཡིན་དུས་དཔེ་དེ། ཤོག་གྲངས་390ཙམ་འདུག་ག་ཨོ་ཙི་ལས་ཀྱི། པར་རྒྱབ་བྱས་བྱས་ཅིག་བཟོ་ཡ་ཞིག་འདུག་དེ་ད་དེ་བཟོས་ན་ཡིག་ནོར་མང་པོ་ཞེ་པོ་ཅིག་གཏོང་གི་འདུག་ག་རེ་ན་ཁོས་གི། མིང་ཅི། བསྟན་འཛིན་གྱི། ལོ། བུ་ཆུང་དཀར་ནག་ཞིག་དེབ་དེ་རེད་ཡོད་རེད། ཡོད་ལ། ཨ་ནི་ད་དེབ་དེ་གཅིག་བྱེད་ཡ་ཡོད་འགྲོ། གཅིག་བྱེད་ཡ་ཟེར་ན། དབྱེ་ཡ་བཟོ་འདྲ་ཐབས་ཤེས་བཏང་ཡོད་འགྲོ། རྩ་བ་ཉིད་ནས་རྒན་ལགས་དེ་གཏེར་མ་རེད་ལ། གཏེར་མ་བས་ཚར་བ་རེད་སྔོན་མ་ནས། དཀོན་པོ་དཀོན་པོ་རེད་ལ། ད་དེ་འདྲ་ཐབས་ཤེས་བྱེད་ཡ་ཡོད་མ་རེད་པས་ཅེ། ཡོད་མ་རེད་ལ། ད་ལྟ་ངས་འཕྲུལ་དེབ་བཟོ་གི་ཡོད། ཨོ་ད་ལྟ་ཡག་པོ་ཞིག་ཡོང་ཟེར་དེ་ཅིག་ངས་འཕྲུལ་དེབ་ད་ལྟ་དཔེ་ཡི་གེ་རེ་རེ་བྱས་དག་རྩིས་རྒྱབ་བྱས་བཟོ་གི་ཡོད། ངས་ཁོང་ཚོ་ད་ལྟ་མི་དཔེ་དེ་ཁ་སང་ནས་འགོ་བཙུགས་བྱས་ད་དུང་བཟོས་བསྡད་ཡོད་རེད། ཡོ། དེ་འཕྲུལ་དེབ་བཟོས་ཚར་ན་སྐུ་མཁྱེན་ང་ཅིག་ཅིག་དེ་བྱེད་རོགས་གྱིས། དེ་ད་ལྟ་ཚོགས་པ་བཟོས་ཚར་བསྡད་ཡོད་རེད། ཉོ་མཁན་150ལོག་ན་བཙོང་གི་མ་རེད། ཨ་ནི། ཨ་འདི་གཞན་ཉོ་དགོས། ངའི་微信དེ་སྡོམ་བྱེད་རེད། 微信ནང་ལོགས་ནས་ཁ་ཐུག་སྒོར་མོ་150རེད། འདི་ནས་ཚོགས་པའི་ནང་ལོགས་ལ་ཡར་འཛུལ་དགོས་རེད། ཡོ་ཡོ། དེ་རང་གི་微信ཨང་གྲངས་ག་པར་ཡོད། ངའི་作品དང་པོ་དེ་སྒང་ལ་ཡོད་རེད་ལ། ངས་དེ་ནས་སྤོས་ན་སྤོས་དགོས་ལ། ཡོ། དེ་བཅར་ན་དག་རེད་པ། རེད་རེད་རེད། ཡ་ཡ་ཆོ། འདིའི་སྒང་ཁ་ཐུག་སྡོམ་དངུལ་དེ་བསྐུར་ཤིག་ད་གནང་ད་ཡོད་མ་རེད། སང་ཉིན་ཅིག་གནངས་ཉིན་ཀ་ཏང་ཟེར་ཚོགས་པ་ནང་ལོགས་ནས་བཟོས་ཚར་སོང་ཟེར་དྲིལ་བསྒྲགས་བྱེད་དགོས་རེད། ཨ་ནི་དེ་ནས་མར་བཏང་དགོས་རེད། ཡོ་ཆོ་ཡོ་ཆོ་ཡོ་ཆོ། ཁ་སང་འཕྲུལ་དེབ་བཟོ་ཡ་དེ་ཁོང་ཚོ་མི་མང་པོ་གཅིག་གིས་རེ་བ་ཞུ་སྟོན་གི་འདུག་བ། ཨོ་ཡག་པོ་ཞེ་དྲག་ཡོད་རེད། ཐུགས་རྗེ་ཆེ། ཁ་ཤས་ཀྱིས་དེབ་དགོས་ཡོད་ཟེར། ཅིག་ག་རེ་ཟེར་དེབ་དེ་དགོས་ཡོད་ཟེར། ད་དེབ་མེད་པ་བཟོ་རྩིས་བྱེད་ཡག་བསམ་བཏང་གི་ཡོད་ས་རེད་བསམ་བྱུང་། ཨ་ནི་ཡ་ཆད་མེད། ལམ་སང་མེད་པ་བཟོ་གི་རེད་ད་དེབ་དེ། ཨ་ནི་ཡོ། ཡོ། བྱས་ཙང་འཕྲུལ་དེབ་ཅིག་འཕྲུལ་དེབ་དེ་བཟོས་ན་རྒྱ་ཁྱབ་རང་བཞིན་ཡག་གི་འདུག་ཨོ་ཏག་ཏག་རེད། ཤི་དེབ་རང་དཀའ་ལས་ཁག་པོ་རེད་བ། དེབ་དེ་ད་དཀོན་པོ་ཞིག་རེད་བ། རེད། སོ་སོ་གི་སྔོན་མ་2000ལོའི་དུས་བར་ཉར་ཚགས་བྱས་ཀྱོག་དེབ་རེད་ཙམ་རེད་ཙམ་མ་ཞིག་ཡོད་མ་རེད། ཨོ་སོ་གཞུག་གུ་དེ་མཐོང་ཡ་ཡོད་མ་རེད་ཟེར། གཞུག་གུ་མེད། ཁོང་ཚོ་ཨོ་མ་མ་ཟེར་གོ་ལ་རེད། ཁོ་རང་ཚོ་ཁ་ཤས་ཀྱིས་ཨ་ནི་ཡ་དེ་ཆ་ཡར་ཡར་ད་རྒྱབ་རེད་བ། ཨོ་སོ་ཡོ་ཡོ། ཡོ་ཨོ་ད་ནི། བརྙན་དང་པོ་ལ་ཨ་ནི་བུ་ཆུང་དཀར་ནག་གི་དེའུ་སྐོར་ལྟ་མྱོང་ཡོད་པས། དེ་སྡུག་པོ་ཡིན་པ་དང་ཡག་པོ་ཡིན་པ་བཤད་བཤད་ཉན་ལ་ཇོ་རོང་ཁ་ཤས་ཀྱིས་སྐད་ཆ་མཐོང་མྱོང་མེད་པ་ལ་སྡུག་ཕྲུག་རྒྱབ་ཡིན་ན་དེ་ཡག་པོ་དང་སྡུག་པོ་ཡིན་པ་ག་འདྲས་ཧ་གོ་བྱུང་། ལྟ་མྱོང་ཡོད་པས། ཡག་ཤོས་དང་ཀ་མད་36་འགྲོ་གི་ཡོད་པས། ཨ་ལས་དེབ་དེ་ལྟ་དུས་ཕར་བཞག་བྱས། ཇོ་རོང་པ་ཁ་ཤས་ཁྱད་མཚར་ཞིག་འདྲ་འདུག་དཀོན་མཆོག་གསུམ། ལགས་སོ་ལགས་སོ་ལགས། ཨ་ནི་གོང་ཚད་དེ་150་རེད་ཤག་གོང་ཚད་དེ་150་སྐུ་ཕེབས་ཞུ་ད་ངས་དེ་ནས་22་ཨང་རྟགས་ཤིག་བསྐུར་གི་རེད། ཨ་ནི་ཁྱེད་རང་ཚོགས་པ་དེ་གི་ནང་ལོགས་ལ་ཞུགས་བྱས། ཨ་ནི་ཚོགས་པ་དེ་གི་ནང་ལོགས་ལ་ཨ་ནི་གཅིག་གྱུར་གྱི་དེ་ནས་མར་བཀྲམ་ཡོང་གི་རེད་ལགས། བློ་ཐ་ཤི་རེ་མི་ཡས་སུ་བློ་ཐ་ཤི་གི་ནག་མོ། ད་ཨ་ཡེ་མ་ར་ཧོ། ཨ་ཡེ་ད་ག་ད་མ། ཡང་མིན་ན་གཅིག་སྡུག་ཕྲུག་ཡིན་ན་སྐྱབས་ཤ་འདི་སྡུག་པོ་དང་ཡག་པོ་ཅིག་དང་ཨ་ལས་ཕར་བཞག་ཅིག་ཇོ་རོང་པ་ཡག་སྡུག་སྐོར་མཐོང་མྱོང་ཡོད་པས་མིག་གིས། དེ་སྐོར་མིག་གིས་མཐོང་མྱོང་ཡོད་པས་ཨ་ལས། ཇོ་རོང་པ་ཁ་ཤས་དཔེ་དེ་དཀོན་མཆོག་གསུམ་ག་སྐད་ཆ་མང་པོ་དེ་སྐོར་ཨ་ལས་ཡག་སྡུག་ཡིན་མིན་ཕར་བཞག་ཅིག་ཨ་ནི་ཁྱོད་ཀྱིས་ཡག་ཕྲུག་རྒྱབ་སྐྱོར་དེ་ཅིག་བཤད་ག་ཤོད་ད་ཡ། ཇོ་རོང་པོ་ཡིན་ད། ཁྱེད་རའི་འཚོ་བ་མ་སྐྱིད་པ་བྱས་སོང་། འཚོ་བ་ག་རེ་མ་སྐྱིད་པ། ཁ་ནས་གསུང་གི་འདུག་ཆོས་གོས་དེ་ཚོ་བཏུང་བསྡད། མི་དེ་ཚོ་དངོས་གནས་འབོ་ཆར་སྐྱིད་པོ་བྱས་བསྡད་འདུག་བ། ལྷོད་ལྷོད་བྱས་བསྡད། ཆོས་གོས་དེ་ཚོ་བཏུང་བྱས་འདུག་བསྡད་འདུག་བ། ད་འདོར་རེ་ན་འབར་རེ་ན་ཅིག་སྐད་བཏབ་བྱས། འཚོ་བ་ཁྱོད་ཀྱིས་ད་བར་དུ་སྐྱེལ་ཡོང་གིན་ད་ཕོ་ལོ་30་ལྷག་ཙམ་སླེབས་སོང་། འཚོ་བ་བསྐྱལ་བྱས་ཁ་ཐུག་ཁ་ཐུག་ཡོང་བསྡད་པ་ཡིན། ག་འདྲས་ཅིག་ལ་འཚོ་བ་མ་སྐྱོ་བ་ཟེར་གྱི་ཡོད་ན་ད་དེ་ཉམས་མེད་ཤིན་ད། ཨ་ནི་འཚོ་བ་འཁྱོལ་བྱས་བསྡད།